བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་རིང་གི་ངའི་ཁ་ལོ་རེད། ད་ལའིབ་མ་ཕྱིན་ཨོ་ཙི་རྒྱུན་རིང་པོ་ཕྱིན་སོང་ཨ། ཁྱེད་རང་རྣམ་པ་ཚོ་མིས་བྱེད་ཡོད་ཀྱི་རེད་ལབ་བྱ། ཨ་ནི་དེ་དང་མཉམ་དུ་ངས་ག་རེ་ལབ་སྙིང་བྲོ་ལབ་པ་ཡིན་ན། ད་རིང་ལའིབ་འདི་ནང་ལོགས་ལ་ང་ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལ། Of course ནམ་ཞག་རྒྱུན་དུ་ནི་ངས་བཤད་དེ་འདི་ད་ག་རང་རེད། ང་རང་ཚོ་སྤྱི་ཚོགས་ནང་གི་གནས་སྟངས་ཅིག་རེད། ཡིན་ན་ཡང་དེ་མ་ཟད་པ་ད་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་འོས་བསྡུ་གི་སྒང་ལ་སྐད་ཆ་འདྲ་བོ་ཅིག་བཤད་ཡོང་གི་འདུག་ཨ། ཨ་ནི་འོས་བསྡུ་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ཨ་ནི་ད་ལྟ་རང་ང་ལ་དེ་གཅིག་འབྱོར་སོང་། འདི་ནང་ལོགས་ངས་གཅིག་ཀློག་ཆོག་བྱས། དེ་ཤི་པ་ར་ལ་ཁྱེད་རང་ཚོ་ཁྱེད་རྣམ་པ་གིས་ཤེར་གནང་གི་གནང་གི་གནང་ང་། ཨ་ནི་འདི་དེ་ད་ལྟ་རང་དེ་གཅིག་གི་པོ་སི་གནང་ཤག་གྲོས་ཚོགས་ནང་འཐུས་མི་ཡོང་མཁན་ཚོ་འཛིན་སྐྱོང་ལ་སྐྱོན་འདོན་བྱེད་སྐབས་བཙན་བྱོལ་གཞུང་གི་རྩ་བའི་སྒྲིག་འཛུགས་ཤིག་ཡོད་པ་དེ་ཉམས་གཅོག་པ་དང་། དམའ་འབེབས་བྱེད་པ་ལྟ་བུའི་བྱེད་སྟངས་ཐོག་ཕྱིན་པ་ཡིན་ན་ཡག་པོ་མེད་ལ། ཕན་ཐོགས་ཀྱང་མེད། ང་ཚོ་བཙན་བྱོལ་གཞུང་འདི་མེད་པ་ལས་ཡོད་ན་ཕན་ཐོགས་ཆེ་བ་ཡོད། རྒྱ་ནག་གཞུང་ནས་ཀྱང་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཆགས་ཡོད། དེར་བརྟེན་སྤྱི་འཐུས་ཀྱི་མི་དེ་ཚོ་རྩ་བའི་བཙན་བྱོལ་གཞུང་གི་སྒྲིག་འཛུགས་ལ་ལྷག་བསམ་རྩེ་གཅིག་ཏུ་ཡོད་པ་ཞིག་དང་། སྐྱོན་འདོན་བྱེད་པ་དེ་ཡང་ལས་ཀ་ཚགས་ཚུད་ཡོང་ཐབས་སུ་བྱེད་མཁན་ཞིག་དང་། མདོར་ན། སྤྱི་ཚོགས་ནང་གི་མི་ལྷག་བསམ་ཅན། བསམ་བློ་གཏོང་ཐུབ་མཁན་དེ་རིགས་སྤྱི་འཐུས་ནང་སླེབས་ཐུབ་པ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་ཕྱི་ལོ་1999ལོ་ཡི་ཟླ་བའི་10པ་ཚེས་7ཉིན་གཞིས་སྒར་ལས་བསྡོམས་ཚོགས་ཆེན་ཐོག་རྩ་བའི་བཀའ་སློབ་ལས་བཏུས། ད་འདི་དེ་ཕྱི་ལོ་1999ལ་སྔོན་མ་ནས་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་ལ་འདུག་གསུངས་གནང་འདུག་ཨ། ཨ་ནི་ད་འདི་གི་རྟགས་ག་རེ་སྟོན་གྱི་ཡོད་ལབ་ན། ད་ཕྱི་ལོ་1999གི་ལོ་ནས་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཡག་པོ་ཅིག་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོང་ཐུབ་ཡག་དང་ང་རང་ཚོ་གི་འོས་འཕེན་ཐུབ་ཡག་གི་བསམ་ཚུལ་དེ་སྔོན་མ་ཕྱི་ལོ་1999དེ་དུས་ནས་བྱས་ནས་སླེབས་ཚར་འདུག་ཨ། དེ་གི་རྣམ་དཔྱོད་ཅིག་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རེས་དང་པོ་ད་རིང་བྱུང་བསྡད་ཀྱི་གནས་སྟངས་འདྲ་བོ་དེ་དུས་དུས་ནས་བྱུང་གི་ཡོད། ད་དཔེར་ན་ཆ་བཞག་ན། ཁ་སང་སྔོན་མ་ཁ་སང་ཉེ་ཆར་དེ་བསོད་ནམས་རྡོ་རྗེ་ཧོ་ཕུ་ལོར་དང་བུ་ཆུང་ཁ་བཏགས་གཉིས་ཀྱི་ཨ་ནི་ཌི་བེཊ་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་བུ་ཆུང་ཁ་བཏགས་ཀྱིས་བཤད་ཡ་ནི་མང་པོ་ཅིག་བཤད་མ་སོང་། དེ་ཡིན་ནའི་ཁོ་རང་གི་ཁ་ནང་ནས་བཤད་རྒྱུ་དེ་ནང་ལོགས་ལ་མང་ཆེ་ཅིག་ཨ་ནི་འགན་འཁྱེར་གྱི་མེད་པའི་གི་རྣམ་པ་ཅིག་སྟོན་པ་རེད། འདི་འགན་འཁྱེར་གྱི་མེད་པའི་གི་རྣམ་པ་དེ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བར་ཆད་ཆེ་ཤོས་ཅིག་འོ་དེ་བྱེད་ཀྱི་ཡོད་རེད་ད། ང་རང་ཚོ་བོད་མི་རིགས་དེ་སྤ་ར་སྒང་གི་མི་རེད་རོ། དེ་ཡིན་དུས་སྒང་ལ་ང་རང་ཚོ་ད་རིང་སྐྱེས་པའི་སྤུ་གུ་ཅིག་ལ་ང་རང་ཚོ་འགན་ཡོད་རེད་ལབ་དུས་སྒང་ལ་ད་བུ་ཆུང་ཁ་བཏགས་འདྲ་བོ་ཅིག་དངོས་གནས་ཅེ་ནལ་མིང་རྫིག་པོ་ཅིག་འཁྱེར་བྱས་ཨ་ནི་སབ་སི་ཀ་རའི་བར་དང་ཨ་ནི་བིའུ་སི་མང་པོ་ཅིག་འཁྱེར་བྱས་འགན་ཅིག་མ་འཁྱེར་བའི་གི་རྣམ་པ་ཅིག་ཁོ་རང་རང་གི་ཁ་ནས་བཤད་བཞག་རྒྱུ་ཅིག་ཧོ་ཕུ་ལོར་བསོད་ནམས་དང་མཉམ་དུ་ཁོ་རང་ཚོ་གི་ད་ལའིབ་ནང་ལོགས་ལ་འགྲོ་བསྡད་རྒྱུ་དེ་ང་རང་ཚོ་ཚང་མས་མཐོང་ར་བ། ད་ག་རང་ངས་ལབ་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་བྱང་ཆུབ་མཁན་དེ་ཚོ་གིས་འགན་མ་འཁྱེར་བ་བྱས་སྤྱི་ཚོགས་ནང་ལ་མང་པོ་ཅིག་བཤད་བཞག་དུས་སྒང་ལ་ཕན་ཐོགས་ཀྱི་མི་འདུག་ད་གལ་སྲིད་དང་པོ་ད་རིང་ང་ཞེ་དྲག་ལའིབ་འགྲོ་གི་མེད། མི་མང་གིས་གལ་སྲིད་དོ་སྣང་ཡོད་པ་ཡིན་ན། འདི་ག་རེ་རེད་ལབ་དུས་སྒང་ལ། ངས་བཤད་མ་ཤེས་པ་ཅི་ཡང་མེད། ངས་ལག་པ་ཐོ་མ་བཏང་བ་ཅི་ཡང་མེད། ངས་ཆ་ཚང་ཐོ་བཏང་ཚར་ཡིན། ཆ་ཚང་ངས་བཤད་དགོས་ཡ་བར་དུ་ངས་བཤད་ཚར་ཡིན། རོ། ད་དང་པོ་ད་རིང་ང་རང་ཚོ་གི་ཁ་ཡོད་ལག་ཡོད་ཀྱི་མིག་གིས་མཐོང་བསྡད་ཡ་དང་ཨ་མཆོག་གིས་གོ་བསྡད་ཡ་ཅིག་འདུག་ལབ་པ་ཡིན་ན། ད་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ནས་སྐད་ཆ་ཅིག་གོ་བསྡད་ཀྱི་འདུག་ལབ་པ་ཡིན་ན། དེ་ཚོ་གང་ག་ངས་ཀྱི་སྔོན་མ་ནས་འགྲེལ་བཤད་བརྒྱབ་ཚར་བ་རེད། དམིགས་བསལ་གྱི་སོ་སོ་གི་སྣ་སྒང་ལ་མཛུབ་གུ་དེ་འདུག་མ་སླེབས་བར་དུ་དེ་ཨ་མཆོག་ནང་ལ་གོ་ངེས་ཅིག་ཡིན་པ་ཡིན་ན་གོ་བ་བླུགས་ཚར་བ་རེད། ད་བུ་ཆུང་ཁ་བཏགས། ཨ་ནི་བུ་ཆུང་ཁ་བཏགས་དང་མཉམ་དུ་ཡུ་ཊུབ་པར་བྱང་ཆུབ་མཁན་འདྲ་བོ་ཁྱེད་རང་ཚོ་ཚང་མ་ནི་ཁྱེད་རང་ཚོས་སྤྱི་ཚོགས་ནང་ལོགས་ལ་འགན་ཅི་ཡང་མ་འཁྱེར་བ་བྱས་གང་བྱུང་མང་བྱུང་བཤད་ནས་ཨ་ནི་ལའིཀ་བིའུ་སབ་སི་ཀ་རའིབ་རྐྱང་རྐྱང་ཡར་འགྲོ་འགྲོ་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ལ་ཕན་པ་ལས་གནོད་པ་བྱེད་ཀྱི་འདུག་ང་ཚོ་དེ་ཤེས་བསྡད་ཡོད་རེད། ཤེས་ཀྱི་ཤེས་ཀྱི་ལ། ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་བྱས། ཨ་ནི་ང་ཚོ་གི་ཤེས་རྒྱུ་དེ་ངས་ཤེས་ངན་ལས་སྨྱོན་པ་ལས་ལ་སོགས་པ། ཨ་ནི་མིང་ག་འཇུ་མ་འཇུ་སྤྲད་ལ་སོགས་པ། ཨ་ནི་དེ་ནས་ང་ཚོ་གི་སྐད་ཆ་ལ་ཆ་བཞག་གི་མེད་པའི་སྐད་ཆ་ཡིན་པ་སྐད་ཆ་རེད། ད་འགྲིག་གོ། ང་ཚོ་སྐད་ཆ་ལ་ཆ་མ་བཞག་ནས་སོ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 ་སྦྱོང་བརྡར་ཅིག་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་བཀྲམ་པ་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ་སོ་སོ་ངོ་ཚ་པོ་ཆགས་ཀྱི་མ་རེད། རྐང་བཙུགས་ནས་ཁྱོད་རང་གི་སྣ་སྒང་ལ་མཛུ་གུ་དེ་འདུག་སེ་སླེབས་ཀྱི་རེད་ད། ཁྱེད་རང་དཔྲལ་ཀོ་སྒང་ལ་མཛུ་གུ་དེ་འདུག་སེ་སླེབས་ཀྱི་རེད་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་གི་ཉན་གྱི་ཡོད་མ་རེད། མ་ཉན་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་འདུག་སེ་སླེབས་ཡོང་དུས་སྒང་ལ། ངོ་ཚ་ལེ་འདུག་བས་ལས་བྱོས། ཨ་ནི་དེ་འདྲའི་བྱས་ནས། རེ་རེ་གཉིས་གཉིས་ཀྱི་དཔྲལ་ཀོ་སྒང་ལ་མ་སླེབས་པ་མ་རེད་ད། ད་དང་པོ། ཁ་སང་འདི་གའི་སྐད་ཆ་འདི་བྱུང་བ་རེད། ཨ་ནི་ད་ཤིང་འདི་ག་རེ་ཟ། Tibet Star ད་ག་རེ་མི་ལ་རང་བཙན་ཁོ་རང་གིས་ཅིག་བཤད་བསྡད་ཀྱི་འདུག་ཨ། ཁོ་རང་གིས་བཤད་རྒྱུ་འདི་ནང་ལོགས་ལ་འདྲ་པོ་འདྲ་པོ་ཅིག་ཡོད་རེད། ཁོ་རང་ལབ་ཀྱི་དེ་འདྲ་པོ་འདྲ་པོ་ཅིག་ཡོད་རེད། ག་རེ་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་འདྲ་པོ་སྐད་ཆ་ལ་བཀར་གྱི་མེད་ཡིན་ཙང་། དེ་འདྲའི་འདྲ་པོ་དེ་ཚོ་ཨ་ནི། སྤྱི་ཚོགས་ལ་བཤད་མཁན་ནི་རག་གི་མི་འདུག་ལབ་མཁན་ནི་འབྱོར་གི་མི་འདུག་བཀར་མཁན་ནི་འབྱོར་གི་མི་འདུག་བསམ་ནས་ཨ་ནི་མང་ཙམ་མང་ཙམ་མང་ཙམ་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་སྦེག་ཏོ་ཆགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་སྦེག་ཏོ་ཆགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་ཁ་ཤས་གཅིག་གིས་ཨ་ནི། Testing the water ནང་བཞིན་བྱས་ནས་ཨ་ནི་ཚོད་ལྟ་འདྲ་པོ་ཅིག་བྱས་ནས་ཨ་ནི་དེ་འདྲ་བྱས་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་ཨ་ནི་འགྲིག་གི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་བཤད་མཁན་ནི་མང་ཐག་ཆོད་ཅིག་ཡོད་རེད། ཡིན་ནའི་བཤད་དགོས་ཡག་ཅིག་བཤད་ཀྱི་འདུག་བས་ལབ་ན་བཤད་དགོས་ཡག་དེ་བཤད་ཀྱི་ཡོད་མ་རེད། ད་ཁ་སང་ཁ་ཉིན་དེ་བ་ལ་བལ་ཡུལ་ནང་ལོགས་ལ་ཟླ་བ་གཅིག་གི་སྔོན་ནས་བྱས་ནས་དེ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ང་རང་ཚོ་བོད་པའི་གི་མིང་བཏོན་ཡོང་གི་རེད། ཁམས་པ་ལ་ནི་མིང་ཅིག་བཏོན་ཡོང་གི་ཡོད་རེད། ཆུ་བཞི་སྒང་དྲུག་ལབ་ཀྱི་ཡོད་རེད། ད་དེ་བཤད་ས་ལ་བཤད་ཀྱི་ཡོད་མ་རེད། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་གི་སྐོར་ལ་མིང་དང་སྦྲགས་བྱས་བོས་ཡོང་གི་འདུག་དེ་ཡིན་ནའི་དེའི་སྒང་ལ་བཤད་མཁན་ན་ཅིག་ཡོད་མ་རེད། ཧ་ལས་པའི་གི་ཚབས་ཆེན་པོ་རེད་བ། རེད་བ། དེ་འདྲའི་ཚང་མ་ཡིན་དུས་སྒང་ལ་ང་རང་ད་ལྟ་དེ་ཇེན་ཛི་གི་རྙོག་དྲ་དེ་ནང་ལོགས་ལ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་ཡང་བྲིས་ཡོང་གི་ཡོད་རེད། དེ་འདྲའི་གི་ཧམ་པ་ཅིག་ད་སྤྱི་ཚོགས་ནང་ལ་དཀྲོག་གཏམ་ཅིག་བྱས་ཡོང་དུས་སྒང་ལ་དེ་ལ་གཙང་བཤེར་བཏང་མཁན་ཅིག་རག་གི་ཡོད་མ་རེད། ད་ལབ་ཡག་ལ་ཞབས་བཀྱག་སྒང་ལ་བསྡད་མཁན་མང་པོ་ཅིག་ཡོད་རེད། ཞབས་བཀྱག་ནང་ལ་མ་བསྡད་མཁན་མང་པོ་ཅིག་ཡོད་རེད། རང་བཙན་ཁ་ལ་འཁྱེར་འགྲོ་མཁན་གྱི་ཚོགས་པ་ཚོགས་གཙོ་མང་པོ་ཅིག་ཡོད་རེད། སུ་གང་ཅིག་གི་ཁ་ནས་འདི་ཚོ་འདོན་ཕོད་ཀྱི་ཡོད་མ་རེད། ཧ་ལས་པ་ཐབས་སྐྱོ་པོ་རེད་བ། ད་འོས་བསྡུ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་ང་རང་ཚོ་གི་རེད་བ། ད་འོས་བསྡུ་ཆེན་པོ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་དང་བོད་རྒྱལ་དར་དང་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་ལབ་ཀྱི་འདུག་ད་ཡིན་པ་ཆ་ཁ་ཤས་ཀྱིས་ད་འདི་སྒང་ནས་མི་མང་ལ་མགོ་སྐོར་གཡོག་ནས་དེ་འདྲས་ཅིག་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ཨ་ནི་འདི་སྡུག་པོ་རེད་རེད་བ། དེ་མ་ཟད་པ་ད་ལྟ་གནས་སྟངས་འགྲོ་དང་འགྲོ་བཞིན་པའི་སྐབས་ལ། ནེ་པཱལ་ནང་ལོགས་ཀྱི་རྙོག་གླེང་འདི་ནང་ལོགས་ལ་ང་རང་ཚོ་ཡོད་ན་མེད་ན་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གི་མཚན་འདི་འདུག་སེ་བྲིས་ཡོང་དུས་སྒང་ལ། ཁྱེད་རང་ཚོ་འགའ་ཤས་ཅིག་གིས་ཨ་མཆོག་ཉན་ཐུབ་ནས་ལན་རྒྱག་མ་ཐུབ་ནས། ཉན་མ་ཐུབ་ནས་ལན་རྒྱག་མ་ཐུབ་ནས་བསྡད་བསྡད་མཁན་ཅིག་ཡོད་བ། ང་ཨེ་འདྲས་བསྡད་ཐུབ་ཀྱི་མི་འདུག་ང་ལན་རྒྱག་དགོས་ཀྱི་འདུག་ཡིན་པ་དེ་ཡིན་པ་ཅིག་ང་བཟོ་དགོས་ཀྱི་འདུག་དེ་འདྲས་ཡིན་དུས་སྒང་ལ་ང་ལྟ་ཐུབ་ཀྱི་མི་འདུག་རེད་བ། དངོས་གནས་ཁ་ཟེར་ན་ཁ་དེ་འདྲས་མང་པོ་ཡོད་རེད་བ། ཁ་དམག་རྒྱག་དགོས་ན་ཨང་ཀི་དང་པོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་དགོས་ན་ཨང་ཀི་དང་པོ། གོ་བ་ལོག་པ་ཅིག་གོ་དགོས་ཀྱི་འདུག་ན་ཨང་ཀི་དང་པོ། ང་རང་ཚོ་སྤྱི་ཚོགས་ནང་ལ་འགའ་ཤས་ཅིག་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གང་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལངས་ཕྱོགས་ག་འདྲས་ཡིན་པ་དེ་སྤྱི་ཚོགས་ལ་འགྲེལ་བཤད་རྒྱག་མཁན་ཅིག་མེད་དུས་སྒང་ལ་ང་འདི་སྒང་ལ་མ་བཤད་རང་བཤད་ཅིག་འཁེལ་གྱི་འདུག་དེ་འདྲས་ཡིན་དུས་སྒང་ལ་འདི་དང་མཉམ་དུ་འགའ་ཤས་ཅིག་གིས་ཡང་། ང་རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་གི་ཡོད་རེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ག་རེ་བྱས་ནས་ལབ་པ་ཡིན་ན། འོས་ཆེན་པོ་འདི་སླེབས་ཀྱི་འདུག་ལབ་ནས་ང་འདི་སྒང་ག་ལ་མིག་བཙུམ་ནས་ང་བསྡད་ཐུབ་ཀྱི་མེད། ག་ལབ་ན་ངའི་དོན་དག་ལ་ང་རང་ཚོ་གི་འཐབ་རྩོད་དང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་གལ་ཆེན་པོ་ཡིན་མ་གཏོགས། དེ་འོས་ཟེར་མཁན་དེ་འོས་འོས་རེད། ཞྭ་དང་ཞོར་ལ་ཡོང་པ་རེད་མ་གཏོགས། ངས་རྒྱལ་བ་རིན་པོ་ཆེ་གི་མཚན་ལ་སྲུང་སྐྱོབ་བྱེད་ཐུབ་ཡག་གི་ང་རང་གི་དཔའ་ཚོད་དང་གདེང་ཚོད་ཅིག་ང་རང་གི་ག་ཐུབ་ཐུབ་ཅིག་ངས་བྱེད་ཀྱི་ཡོད། དེ་ངས་ད་ལྟ་དང་པོ་ད་རིང་གི་སྐད་ཆ་མ་རེད། ངས་2022ལ་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་ཅིག་བཤད་ནས་གསུངས་པ། དེ་ནས་བྱས་ནས་2023གྱི་སྒང་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་ནས་གསུངས་པ། ང་ལ་ཁྱི་དང་མ་ཁྱི་བྱས་ནས་དེ་ནས་བྱས་ནས་ངས་ཀྱི་འདུག་བཤད་པ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ད་ག་རང་ལའིབ་ནང་ལོགས་ལ་ངས་ཀྱི་མི་མང་ལ་དེ་ལབ་པ་ཡིན། དངོས་གནས་ལབ་ཡོད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཚོ་གང་ག་གཅིག་གིས་གཅིག་ལ་མཐུན་བསྡད་ཡོད་རེད། ང་འདྲ་བོ་བྱས་ན་མི་གཅིག་རེད། ང་ལ་ཁྱད་པར་གང་དགོས་ཅིག་བཟོ་གི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་གིས་གཅིག་བྱེད་མ་ཐུབ་ན་ཧ་ལས་པ་ཐབས་སྐྱོ་བོ་རེད་བ་ཨ་བསམ་ནས་ང་གཅིག་བྱེད་ག་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡོད་ཡོད་ཙང་ཨ་ཙི་ལབ་ནས་བསམ་གྱི་འདུག་མ་གཏོགས། དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པ་ཁ་ཤས་ཅིག་གི་སྤྱོད་པ་སྤྱོད་ལམ་འདི་ཚོ་ལ་བལྟས་པ་ཡིན་ན་ཡག་པོ་བྱེད་སྙིང་མ་བྲོ་ཡག་གི་བཟོ་སྟངས་ཅིག་འདུག་ལབ་ནས་ངས་ལབ་ཡིན་པ། འོ་དེ་ཡིན་དུས་སྒང་ལ། འདི་མཁྱེན་དགོས་ཀྱི་རེད་ད་ཁ་ཤས་ཀྱིས། དེ་བྱས་ནས་ངས་མདང་དགོང་ངས་ད་ག་རེ་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་ནང་ཁོག་ནང་ཁོག་ལ་གོ་བརྡ་མ་འཕྲོད་མཁན་ཅིག་ཡིན་པ་ཡིན་ན་རེད། སུ་དང་སུ་ལ་ངས་ཀྱིས་ལན་བརྒྱབ་ནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན། ཁ་གཏད་རང་མིན་པ་བྱས་ཚིག་ལ་ཚིག་ལན་དང་ལན་གཏམ་ལ་གཏམ་ལན་བྱས་ནས་ལན་བརྒྱབ་པ་ཡིན་ན་རེད། ངས་ཕྱི་མི་ལ་ལན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་པ་ཡིན་ན་རེད། ག་རེ་དང་ག་རེ་བྱས་པ་ཡིན་ན་རེད། ངས་ཀྱིས་ང་རང་ཚོ་ངོ་བོ་དང་ང་རང་ཚོ་གི་ད་ལྟ་བོད་པ་ཟེར་མཁན་དེ་གི་ཐ་སྙད་ཀྱི་འོག་ལ་ང་རང་ཚོ་ཚང་མ་འདུས་བསྡད་ཡོད་དུས་སྒང་ལ་དེ་དེ་གལ་ཆེ་གི་རེད་ད། ང་ཚོ་མི་གཅིག་དང་གཉིས་ཀྱི་སྙིང་གི་ན་ཚ་དང་ཨ་ནི་སོ་སོ་ག་ལབ་དགོས་རེད། སྟབས་མ་མཐུན་པ་དང་ཨ་ནི་ལྟ་བ་མ་མཐུན་པའི་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་མི་རབས་དང་མི་རབས་ཀྱི་ཆེད་དུ་རེད། ངས་བོད་མི་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་ང་གི་མི་རབས་དང་མི་རབས་སྐད་ཆ་བཤད་པ་ཡིན། ད་ལྟ་ཡིན་ན་ཡང་ང་རང་ཚོ་གི་ངོ་བོ་སྒང་ལ་ཐུག་ཡོད་དུས་སྒང་ལ་རེད། ངོ་བོ་ལབ་དུས་སྒང་ལ་ད། སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ངོ་བོ་ལབ་ན་རེད། ཨ་ནི་ང་རང་ཚོ་གི་བོད་མི་མང་གི་མིང་ལེན་ས་དེ་ལབ་ན་རེད། ཁམས་པ་ལབ་ན་རེད། ཆུ་བཞི་སྒང་དྲུག་ལབ་ན་རེད། སུ་དང་སུ་ལབ་པ་ཡིན་ན་ཁྱོད་རང་ཚོ་ཚང་མ་བོད་པ་གི་མིང་ཅིག་འཁྱེར་ནས་ད་Free Tibet Movement ལབ་ནས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་རེད། དེ་བོད་དང་མཉམ་དུ་སྦྱར་ནས་བསྡད་ཡོད་དུས་སྒང་ལ་དེ་ལ་ང་ཡིན་པ་དེ་ཡིན་པ་ལབ་ནས་ངས་ལན་འདེབས་མ་རྒྱག་རང་རྒྱག་ཀ་མེད་འཁེལ་གྱི་འདུག་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ། ཁྱེད་རང་ཚོ་ཚང་མས་ཀྱི་འདི་སྒང་ལ་བསམ་བློ་ཅིག་བཏང་དགོས་ཀྱི་རེད། ཡང་མེད་ན་སོ་སོ་བྱེད་དགོས་ཀྱི་རེད། སོ་སོ་ཡང་བྱེད་ཐུབ་ཀྱི་མེད། གཞན་པ་ཅིག་གིས་བྱེད་ཀྱི་འདུག་ལབ་ན་ཁྱོད་བྱེད་མཁན་བྱས་སོང་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་འགའ་ཤས་ཅིག་གིས་ཨ་ནི་ད་ལྟ་འདི་ག་རེ་ཟ་ནེ་པཱལ་ནང་ལོགས་ལ་བྱུང་བསྡད་རྒྱུ་གི་སྐད་ཆ་སྒང་ལ་ང་ལ་མ་བཤད་ཁ་ཁ་འདོད་ལབ་མཁན་འདྲ་བོ་དེ་འདྲ་འདུག་ཨ་ནི་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ཁྱེད་རང་ཚོ་བསམ་བློ་བཏང་སྟངས་འདི་འདྲའི་འདྲ་བོ་ཅིག་ག་རེ་ལབ་ན་ཁྱེད་རང་བཤད་ཕོད་ཀྱི་མེད་ལབ་ན་ང་ཚོ་ལ་ཁ་བཀག་ཡ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ང་ཚོ་བཤད་དགོས་ས་ལ་བཤད་དགོས་ཀྱི་ཡོད་རེད། འདི་འདྲའི་མ་བཤད་ཡིན་ཙང་ང་ཚོ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། སྔོན་མ་སྔོན་མ་ང་རང་ཚོ་ཕ་མ་རྒན་པ་དེ་ཚོ་གི་སྐབས་དེ་བ་ལ་ཁོ་རང་ཚོ་ལ་དེང་དུས་ཀྱི་ནང་བཞིན་གྱི་འཕྲུལ་ཆས་དེ་འདྲ་ཡོད་མ་རེད། དེ་ཡིན་ཙང་ཁོ་རང་ཚོ་ལའིབ་འགྲོ་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཨ་ནི་བཤད་ས་དང་སྡིངས་ཆ་དང་ཨ་འདྲ་ཡོད་མ་རེད། དེ་རིང་གི་ཉིན་མོ་ལ་ང་རང་ཚོ་གི་སྡིངས་ཆ་དེ་ང་རང་ཚོ་གི་སྟོན་ཐུབ་འདུག་ལའིབ་འགྲོ་ནས་བཟོ་ཐུབ་དུས་སྒང་ལ་ང་རང་ཚོ་གི་ད་དུང་ཡིན་ནའི་སོ་སོ་གི་འགན་དེ་མ་ཤེས་པ་བྱས་དེ་ཨམ་ཅོག་དེ་སྟབས་ཚིག་རྒྱབ་བྱས་ནས་ཨ་ནི་ཁུ་སིམ་སིམ་བསྡད་བསྡད་པ་ཡིན་ན་ཕ་ཡུལ་ནང་ལོགས་ལ་ད་བྱུང་བཞག་རྒྱུ་གི་གནས་སྟངས་ཚབས་ཆེན་པོ་དེ་ནང་ལོགས་ལ་བོད་པའི་གི་ལག་པ་ཡོད་རེད་ལབ་དེ་ཁྱོད་རང་ཚོ་མགོ་སྒང་ལ་གོན་ཡ་ཡིན་པས། དེ་ང་ཚོ་མེད་ན་མེད་ལབ་ལབ་རྒྱུ་རེད་མ་གཏོགས་དེ། ཁོང་ཚོ་གིས་ང་ཚོ་ལ་དེ་ག་ལབ་དགོས་རེད། ད་ཨིན་ཇི་སྐད་ལ་མ་སོང་ན་བྷི་ལེམ་བྱེད་ཀྱི་ཡོད་རེད་བ། ང་ཚོ་ལ་སྐྱོན་འཛུགས་བྱེད་ཀྱི་ཡོད་རེད་བ། དེ་སྐྱོན་འཛུགས་དེ་ཨ་ནི་ཁྱོད་རང་ཚོ་འཁྱེར་འགྲོ་ཡ་ཡིན་པས། དྲི་བ་ད་ག་རང་རེད་བ། ཁྱོད་ཚོ་འགྲོ་ཡ་མེད་པ་ཡིན་ན་ལན་རྒྱབ། ཁྱོད་རང་ཚོ་ལན་རྒྱག་ཐུབ་ཀྱི་མི་འདུག་ན་ངས་ལན་རྒྱག་གི་རྒྱག་ས་དེ་ལ་ཁྱོད་རང་ཚོ་བཀག་སྡོམ་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ནས་དྲི་བ་ད་ག་རང་ཡིན། དེ་དང་མཉམ་དུ། ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་མི་ཁ་ཤས་ཅིག་གིས་ཨ་ནི་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མང་པོ་ཅིག་བརྒྱབ་ཡོད་རེད། ད་ང་ཁྱོད་རང་ཚོ་གི་དཀྲུག་ཤིང་དེ་ཚོ་ལ་ངས་ལན་འདེབས་རེ་རེ་གཉིས་གཉིས་བརྒྱབ་ནས་ཁྱོད་རང་ཚོ་ནད་མ་འཁྱོལ་ནས་ཨ་ནི་ངས་གི་ག་ལབ་དགོས་རེད། བཙན་བྱོལ་བོད་སྒྲ་ལབ་ཡ་གི་སྡིངས་ཆ་དེ་ཁྱོད་རང་ཚོ་གི་མེད་པ་བཟོས་པ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། འོ་དེ་འདྲས་བྱས་ཚར་དུས་སྒང་ལ་དེ་གི་རྣམ་དཔྱོད་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ངས་ད་ལྟ་བར་དུ་བཤད་བཞག་རྒྱུ་གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་བྱེད་རྒྱུ་དེ་ཚོ་ལ་ཁྱོད་རང་ཚོ་གི་ནད་ཁོ་རང་འཁྱོལ་ཡོད་མ་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ཁྱོད་རང་ཚོ་གི་ངའི་སྡིངས་ཆ་དེ་བསུབ་བཞག་དུས་སྒང་ལ་དེ་ལ་དགའ་མོས་བྱེད་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་གནོང་ཡོད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་འགའ་ཤས་ཅིག་རྟགས་དེ་སྟོན་གྱི་ཡོད་རེད། སྟོན་ཚར་བའི་རྗེས་ལ་ད་འདི་དང་འདི་ནང་བཞིན་ཅིག་གི་སྒང་ལ་ད་ལྟ་བར་དུ་ངས་མ་བཤད་པ་མེད། བཤད་ཚར་བ་ཡིན། ད་དུང་ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་ནས་གོ་མ་སོང་འདྲ་བོ་བྱེད་མཁན་ཁ་ཤས་ཅིག་འདུག་ཨ། དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལུག་རྫི་བ་ཞེད་སྣང་ཚ་པོ་དེ་འདྲ་འདུག་ཨ། ཨ་ནི་ག་ལབ་དགོས་རེད། དངོས་གནས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་སྐད་རྒྱབ་བོད་ཡིག་སྦྱང་ལབ་ཡ་དེ། དེ་བོད་སྐད་དང་བོད་ཡིག་ཚིག་དག་པོ་དང་ཨ་ནི་དག་ཆ་ཡག་པོ་དང་གཏོང་ཡིག་ཡག་པོ་གཏོང་ཡིག་བཏང་ཡ་ལ་ཕན་ཐོགས་ཡ་དང་དག་ཆ་ཡག་པོ་དང་དེ་གི་གཅིག་པོ་ཕན་ཐོགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ལ་གོ་བ་ཡང་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཡག་པོ་བོད་སྐད་རྒྱབ་ལབ་མཁན་དེ་ཚོ་ག་ཚོད་ཀྱི་ཨ་ནི་གོ་བ་ཡང་གོ་རྟོགས་འཕེལ་གྱི་འདུག་བས་ལབ་ཡ་ཅིག་ཨ། ད་བོད་ཡིག་ཡག་པོ་སྦྱོང་དགོས་རེད། བོད་སྐད་ཡག་པོ་ཤེས་དགོས་རེད་ལབ་ནས་དཔེ་སྤོབས་པ་བྱས་ནས་ཨ་ནི་སྤོབས་པ་རྐྱང་རྐྱང་བྱས་ནས་ག་རེ་ཕན་ཐོགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། སྐབས་གཅིག་ལ་ད་ག་རེ་ཟ་ས་སྐྱ་གི་ཨ་ནི་ཚོགས་ཆེན་ཅིག་ལ་ཨ་ནི་ག་རེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་རེད་ས། ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུ་དུས་སྒང་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་གསུང་བཤད་ཅིག་ག་རེ་གནང་བའི་གོ་གི་འདུག་ལབ་པ་ཡིན་ན། ད་ས་སྐྱ་ནང་ལོགས་ལ་ས་སྐྱ་པཎྜི་ཏ་གཅིག་གཅིག་གཅིག་བྱུང་བ་རེད། ས་སྐྱ་པཎྜི་ཏ་གཉིས་གཉིས་གཉིས་བྱུང་བ་རེད་ལབ་ནས་ཨ་ནི་པོ་ཏི་དེ་ཚོ་བཏོན་བྱས་ནས་ཨ་ནི་དེ་འདྲས་རྐྱང་རྐྱང་བཤད་པ་ལས་ད་སོ་སོ་པཎྜི་ཏ་ཆགས་ཐུབ་ཡ་དང་སོ་སོ་ནང་ལོགས་ལ་ད་ལྟ་གི་དེ་རིང་གི་དུས་ཚོད་ལ་སོ་སོ་གི་ནང་ལོགས་ལ་པཎྜི་ཏ་དེ་འདྲ་སྟོན་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད་མ་གཏོགས་སྔོན་མ་སྔོན་མ་དེ་འདྲས་ཡོད་རེད། ས་སྐྱ་པཎྜི་ཏ་དེ་འདྲས་ཡོད་རེད་ལབ་ནས་སྒྲུང་རྐྱང་རྐྱང་བཤད་ནས་བཞག་མ་བཞག་པ་བྱས་དངོས་ཡོད་ཀྱི་ཨ་ནི་ཁ་ཡོད་ལག་ཡོད་ཀྱི་མིག་གི་མདུན་ལ་མཐོང་ཡ་ཡོད་པ་ཅིག་བཟོ་ཐུབ་པ་དགོས་ཀྱི་ཡོད་རེད་ལབ་ནས་དེ་འདྲས་བྱས་ནས་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འདུག་བཀའ་སློབ་ཅིག་གནང་ཤག་རོ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་ག་ལབ་དགོས་རེད། ལོ་གཅིག་གི་སྔོན་དེ་བ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ག་རེ་ཟེར། ཟམ་གདོང་རིན་པོ་ཆེ་གིས་ཨ་ནི་ང་ག་ལབ་དགོས་རེད། ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་སྤྱི་ཚོགས་ལས་ལྷག་ག་ད་ང་རང་གི་བླ་མ་གི་བཀའ་གསུང་གཞིར་བཟུང་སྒྲུབ་ཀྱི་ཡིན་ལབ་ཡ་དེ་སྒང་ལ་ཨ་ནི་འགའ་ཤས་ཀྱིས་ཨ་ནི་གོ་བ་སོ་སོ་ལོག་པ་གོ་བ་ཡིན་ན་རེད། རྐང་བཙུགས་ནས་སྐུ་ཀུམ་རེད་ནས་ཨ་ནི་བད་ཁོ་རང་སྤྱི་ཚོགས་ནང་ལ་གོ་བ་ལོག་པ་སྤེལ་གྱི་ཡོད་པ་ཡིན་ན་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་ག་རང་རྐྱེན་གྱིས་ཨ་ནི་མི་འགའ་ཤས། མི་དང་མི། མི་གཉིས་ཁ་གཅིག་སྣ་གཅིག་ཨམ་ཅོག་གཉིས་ཡོད་ཀྱི་ཡོད་ཀྱི་ལ་མི་དང་མི་འདྲ་བོ་འདྲ་བོ་ལས་མ་འདྲ་བ་ཡོང་དགོས་ཀྱི་རྒྱུ་མཚན་དེ་ག་བ་ཆགས་ཀྱི་ཡོད་ལབ་དུས་སྒང་ལ་སོ་སོ་གི་ལྟ་གྲུབ་དང་སོ་སོ་གི་གོ་བ་ལེན་ཐུབ་ཡ་དང་ད་ག་ནང་བཞིན་གོ་བ་སྤེལ་ཐུབ་ཡ་དང་ད་ག་ནང་བཞིན་གྱི་སོ་སོ་གི་ཨ་ནི་སྦྱང་བརྡར་བྱེད་ཐུབ་ཡ་དང་སོ་སོ་ལ་ཨ་ནི་ག་ལབ་དགོས་རེད། ནུས་པ་ཅིག་དགོས་ཀྱི་ཡོད་རེད་བ། མ་གཏོགས་མི་དང་མི་གཅིག་པ་གཅིག་རྐྱང་རེད། རོ། ཡིན་གྱི་ཡིན་གྱི་ལ་ཁ་ཁ་ག་འདྲས་ཆགས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་གིས་གོ་བསྡད་དེ་ངས་གོ་གི་ཡོད་རེད། ངས་གོ་བསྡད་དེ་ཁྱོད་རང་གོ་གི་ཡོད་རེད། ངས་ཀྱིས་གཞན་པ་ཞིག་གོ་གི་འདུག་ཁྱོད་རང་གིས་ལོག་པ་ཞིག་གོ་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་ཆགས་ཀྱི་འདུག་ལབ་ཡ་དེ་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་དེ་འགའ་ཤས་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་གི་དགའ་མོས་མ་བྱེད་ན་རེད། མི་གི་ནང་ལོགས་ལ་མ་མཐུན་ན་ཡ་རེད། མ་མཐུན་ན་ཡ་རེད། ད་མ་འགྲིག་པ་ཡིན་པ་ཡིན་ན་དེ་མ་འགྲིག་པ་དེ་སོ་སོ་ལ་བལྟ་ནས་བརྟག་དཔྱད་བྱས་ནས་ང་ག་བ་ལ་ནོར་འདུག་བལྟ་ནས་ཨ་ནི་མར་ཐོན་པ་ཡིན་ན་ཡག་པོ་ཡོད་རེད་བ། ད་དུང་ཡིན་ནའི་ལྐུགས་པའི་ཨུ་ཚུགས་བརྒྱབ་ནས་ཨ་ནི་མི་མང་གིས་ང་ལ་ད་དྲང་པོ་བཤད་ཀྱི་རེད་བསམ་ནས་ལབ་ནས་ཨ་ནི་གཅིག་ལྡོག་ཕྱོགས་ཅིག་ཡིན་མདོག་མདོག་ལོག་ཕྱོགས་ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་མི་མང་གིས་ད་རྒྱུན་རིང་པོ་ཕྱིན་སོང་། ང་ད་ལྟ་བར་དུ་ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་དྲང་པོ་བཤད་ཀྱི་རེད་བསམ་ནས་མི་མང་སྒུག་བསྡད་ཡོད་ས་རེད་འདྲ་བོ་བཤད་པ་ཡིན་ན་ཨ་ནི་བྱབ་སྐད་ལབ་ན་འོ་དེ་རེད། ཟབ་ཆེན་ལབ་ཀྱི་འདུག་འོ་དེ་རེད། མ་གཏོགས་གཞན་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ངས་བླ་མ་གི་བཀའ་གསུང་ཞལ་གསུང་སྒྲུབ་ཀྱི་ཡོད་ལབ་ནས། ད་ང་རང་ཚོ་གི་གོ་ཡ་ལ་ཟམ་གདོང་རིན་པོ་ཆེ་གི་བླ་མ་རྒྱལ་བ་རིན་པོ་ཆེ་རེད། ད་ཁྱེད་རང་གི་ལབ་ཡ་དེ་ལ་རྒྱལ་བ་རིན་པོ་ཆེ་མ་རེད། ག་ས་ཁྲི་བྱང་རིན་པོ་ཆེ་རེད་ལབ་པ་ཡིན་ནའི་རེད། རོ། རེད། ང་ཚོ་ངོས་ལེན་རྒྱུ་རེད་མ་གཏོགས་ང་ཚོ་དེ་ཨེ་མ་རེད་དེ་ཨེ་མ་རེད་ལབ་ནས་འགྲོ་ན་འགྲིག་གི་ཡོད་མ་རེད། རེད། ཡིན་པ་འདི་ལ་ག་བ་ནོར་དོ། ད་ག་ནང་བཞིན་ཁྲི་བྱང་རིན་པོ་ཆེ་ཡིན་པ་ཡིན་ནའི་བོད་པ་ཅིག་རེད། ཁྲི་བྱང་རིན་པོ་ཆེ་གིས་ང་རང་ཚོ་བོད་མི་རིགས་དང་མ་འོངས་པའི་གི་མི་རབས་དང་མི་རབས་ལ་ཕན་ཐོགས་ཡ་ཅིག་བཤད་ཡོད་ཀྱི་རེད་མ་གཏོགས་སྡུག་ག་ཅིག་བཤད་ཡོད་ཀྱི་མ་རེད་བ། ཁྲི་བྱང་རིན་པོ་ཆེ་སྐུ་ཐོག་གོང་མ་ལབ་ཡོད་ད། དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་ཟམ་གདོང་རིན་པོ་ཆེ་གི་བཤད་ས་དེ་ཁྲི་བྱང་རིན་པོ་ཆེ་རེད་ལབ་ཡ་འདྲ་བོ། ཨ་ནི་བླ་མ་ལ་གཅིག་པོ་བཀའ་གསུང་ཞལ་གསུང་སྒྲུབ་ཀྱི་འདུག་ང་ཚོ་བོད་མི་མང་ལ་བསམ་བློ་བཏང་མི་འདུག་ལབ་ཡ་འདྲ་བོ། དེ་འདྲའི་གི་སྐད་ཆ་དེ་འདྲ་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་ང་ཚོ་མི་དང་བླ་མ་ལ་བླ་མ་ལབ་ན་རེད། ང་རང་ཚོ་གི་ད་སྤྱི་ཚོགས་ནང་ལ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་ན་རེད། བླ་མ་ལབ་ན་རེད། ཁོ་རང་ཚོ་དང་ང་ཚོ་མི་སྐྱོ་མ་དེ་ཚོ་ཁ་ཁ་ག་བ་ལ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་མི་སྐྱོ་མ་དེ་ཚོ་ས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 ོ་གྲོད་ཁོག་བཙོང་ནས་སོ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 ་གྲོད་ཁོག་ལྟོ་གོས་གསོ་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་ལབ་ན་རེད། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་ན་རེད། ད་སྤྱི་ཚོགས་ནང་ལོགས་ལ་བསམ་ཤེས་དང་མ་འོངས་པ་གི་མི་མང་ལ་བསམ་བློ་བཏང་ཡག་དང་ཕུགས་རྒྱང་རིང་པོ་དང་རྒྱ་ཆེན་པོ་བསམ་བློ་བཏང་མཁན་རྐྱང་རྐྱང་ཡིན་དུས་སྒང་ལ་དེ་བྱས་ནས་ང་ཚོ་ལབ་དགོས་རེད། ང་རང་ཚོ་མི་རབས་རྙིང་པ་དེ་ཚོ་ནང་ལོགས་ལ། མི་རྒན་པ་དེ་ཚོ་ཡིན་ན་རེད། བླ་མ་ཡིན་ན་རེད། ཧ་ལས་པའི་གི་བླ་མ་གྲ་སྒྲིག་དྲག་ཚད། ཨ་ནི་དེ་ག་ནང་བཞིན་མི་རབས་རྒན་པ་དེ་ཚོ་ཡང་དངོས་གནས་ལྷག་བསམ་རྣམ་དག་དེ་འདྲས་ཡོད་རེད། དེ་རིང་ཁ་སང་གི་སྤུ་གུ་དེ་ཚོ་གང་ག་རྐྱང་རྐྱང་རེད་འགྲོ་ཤག་གང་ག་རྐྱང་རྐྱང་ཆགས་ཚར་ཤག་ག་རེ་ཆགས་པ་རེད་ལབ་དེ་ལབ་དགོས་ཀྱི་རྒྱུ་མཚན་དེ་འོ་དེ་ཐུག་གི་ཡོད་རེད་བ། ག་ལབ་ན་དེ་རིང་ཁ་སང་གི་སྤུ་གུ་དེ་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་བ་ག་ས་ལ་འདྲེས་འགྲོ་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་མི་འབོར་གྱི་ཨང་གྲངས་ལས་མི་གཞན་པའི་གི་མི་འབོར་གྱི་ཨང་གྲངས་དེ་མང་ང་ཡོད་དུས་སྒང་ལ་མི་གཞན་པའི་གི་མང་ང་མི་གཞན་པའི་གི་ག་རེ་གི་བྱས་པ་ཡིན་ན་ད་དེ་དེ་ཡག་རྟགས་ཡིན་ས་རེད་བསམ་ནས། དངོས་གནས་བྱས་ན་ང་རང་ཚོ་ལ་ནང་ཆོས་ལབ་ན་རེད། བཟང་སྤྱོད་ལབ་ན་རེད། ཚང་མ་ང་རང་ཚོ་གི་བོད་མི་རིགས་ལ་ཡོད་པའི་སྐད་ཆ་རེད་བ། ཡོད་ཀྱི་ཡོད་ཀྱི་ལ་ང་རང་ཚོ་གི་མི་འབོར་གྱི་ཨང་གྲངས་དེ་ཉུང་དྲགས་ནས་ཨ་ནི་མི་ཕྱི་ལོགས་མི་གི་བྱེད་ཀྱི་འདུག་ལབ་དུས་སྒང་ལ་དེ་ལྟ་མཁན་མང་པོ་འདུག་ཨ་ནི་དེ་ལ་དགའ་རྟགས་བྱེད་མཁན་མང་པོ་འདུག་ལབ་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་དལ་པོ་དལ་པོ་རྒྱུགས་ནས་ཨ་ནི་ཁ་ཡ་མིག་ཡ་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་བློ་འཚབ་སྐྱེ་དགོས་ཡ་རེད། བསམ་བློ་བཏང་ནས་ང་ཚོ་འདི་ཚོ་ལ་བཀུག་ཐུབ་ཡ་གི་ཚབ་ལ་ང་རང་ཚོ་ཡ་འདི་དང་མཉམ་དུ་ཨ་ནི་མི་རྒན་འདི་ཚོ་ཡ་ལོ་40་དང་50་ཟིན་མཁན་འདི་ཚོ་ཡ་སྤུ་གུ་ལོ་ཆུང་ཆུང་ཡིན་མདོག་མདོག་བྱས་འགྲོ་བ་ཡིན་ན། ལོ་15 16 17 18 19 20་བར་དུ་དེ་ཨ་ཙི་ཁོ་རང་ཚོ་པྲེག་ཊིས་བྱེད་ཀྱི་འདུག་ཅིག་ད་ལའིཕ་གསར་པ་རེད། ལའིཕ་ཟེར་མཁན་དེ་གསར་པ་རེད། ད་སྤུ་གུ་ཡིན་དུས་སྒང་ལ་ཕ་མ་ལ་རེ་དགོས་ཀྱི་ཡོད་རེད། ད་17 18 16 17 18 19 20་ཟིན་དུས་སྒང་ལ་སོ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 ་ཡིན་ཨ་ནི་ག་ཅན་ཅིག་ད་ཕོ་གསར་མ་དང་མོ་གསར་མ་ཡིན་ལབ་མཁན་རྐྱང་རྐྱང་རེད་བ། འཛམ་བུ་གླིང་ང་རང་གི་ཐག་གཅོད་ང་རང་བྱེད་ཀྱི་ཡིན་ལབ་ཡ་གི་དཔག་ཚོད་སླེབས་ཡོང་དུས་སྒང་ལ་དེ་ཚོ་གི་ནོར་ན་ནོར་རིན་ཆོག་པ་རེད། ཧ་གོ་སོང་ཨ། དེ་ཚོ་གི་ནོར་ན་ནོར་རིན་ཆོག་པ་རེད། ད་ག་ནང་བཞིན་གྱི་དེ་ལས་ཡག་ཙམ་སླེབས་ཚར་ནས་ལོ་25་དང་26་སླེབས་ཚར་ནས་ཨ་ནི་འགན་ཅི་ཡང་མ་འཁྱེར་བ་བྱས་ད་འདོད་ཡིན་ནས་ང་testing the water བྱེད་ཀྱི་ཡོད། ང་ད་ག་ཙམ་ཉམས་ལེན་བྱེད་ཀྱི་ཡོད། ང་ཧ་གོ་གི་མེད་ལབ་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་ག་ནང་བཞིན་གྱི་ལོ་40་དང་50 60་ཟིན་མཁན་གང་ག་ཨ་ནི་སྤྱི་ཚོགས་ནང་ལོགས་ལ། ཆུང་བ་དེ་ཚོ་ལ་ལམ་སྟོན་བྱེད་ཡ་བཞག་ཨ་ནི་སོ་སོས་འདི་མཉམ་དུ་འགྲེལ་ལོག་བརྒྱབ་ནས་གཅིག་པ་གཅིག་རྐྱང་མཉམ་དུ་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་སོ་སོར་བསམ་བློ་བཏང་དང་། ཞེ་དྲག་མ་རེད། སྤྱི་ཚོགས་ནང་བྱེད་རྒྱུ་ཕར་བཞག་དང་སོ་སོ་ནང་ཁྱིམ་ཚང་གཅིག་ཟིན་པ་ཡིན་ནའི་ཁྱིམ་ཚང་ནང་ལོགས་ལ་སོ་སོ་སྤུ་གུ་ལ་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་སྤུ་གུ་མཉམ་དུ་པ་ཕ་ཨ་མ་མཉམ་དུ་ཀམ་པི་ཊི་ཤན་བྱེད་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བསམ་བློ་བཏང་ཡ་གི་དུས་སླེབས་ཀྱི་ཡོད་རེད། སོ་སོ་ཧ་མ་གོ་ནས་གཡས་གཡོན་ལ་སྐད་ཆ་དྲིས། གཡས་གཡོན་ལ་རྩད་གཅོད་བཏང་། ཉམས་ཞིབ་བྱས། དཔྱད་ཞིབ་བྱས་བྱས་ནས་ཨ་ནི་སྤུ་གུ་བསླབ་ཡ་རེད་མ་གཏོགས། སྐྱོར་ཡ་རེད་མ་གཏོགས། སོ་སོས་མཉམ་དུ་འགྲེལ་ལོག་རྒྱག་ནས་འདི་ནང་ལ་འགྲོ་ནས་ད་ལྟའི་ཞེ་པོ་ཅིག་སྤྱི་ཚོགས་ནང་ལ་ཕན་ཐོགས་པའི་སྐད་ཆ་བཤད་པ་ཡིན། སྤྱི་ཚོགས་ནང་གོ་བ་བླུགས་པ་ཡིན་ལབ་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ལ་ལྟ་མཁན་རག་གི་འདུག་ལབ་ནས་དེ་འདྲའི་ལྟ་མཁན་ཡོད་པ་ཡིན་ན་ཁ་སང་ནེ་པཱལ་གྱི་ཧར་ཀ་སམ་པང་ལབ་མཁན་མི་དེ་གིས་ལབ་ཀྱི་འདུག་ཨ། ཁོ་རང་ད་རན་གྱི་མེ་ཡར་ཡིན་ལབ་ཀྱི་འདུག་ཨ། ཁོ་རང་གིས་ལབ་ཀྱི་འདུག་ཨ། ཕེ་མས་ཆགས་ཀྱི་ཡིན་ན་ཁྱེད་རང་འཇོ་སྐོར་བྱེད་དགོས་རེད། ཀོ་མེ་ཌི་ཡན་བྱེད་དགོས་རེད། ཡང་མིན་ན་པིག་ཅར་འཁྲབ་དགོས་རེད། ཡང་མིན་ན་གཞས་འཁྲབ་དགོས་རེད། ཡང་མིན་ན་པིའུ་འཁྲབ་དགོས་རེད། ཨ་ནི་ཁྱོད་རང་ཕེ་མས་ཆགས་ཀྱི་རེད། པོ་ལི་ཊི་ཤན་ཆགས་ཚར་བའི་རྗེས་ལ་ཁྱེད་རང་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཕེ་མས་ཆགས་ཡ་ལ་འགྲོ་བསྡད་པ་ཡིན་ན་ཨ་ནི་ཚར་ཚར་བ་རེད། ག་ཅི་ལབ་ན་ང་རང་ཚོ་ཆབ་སྲིད་པ་ཅིག་ཆགས་ཚར་བའི་རྗེས་ལ་མི་ལྟ་མཁན་ལ་ང་ཚོ་མགོ་སྒུར་རྒྱུ་ཡོད་མ་རེད། ག་ལབ་ན་ཁྱེད་རང་ཆབ་སྲིད་ནང་ལོགས་ལ་ཕར་འགོ་ཁྲིད་མཁན་ཡིན་ལབ་དགོས་རེད་བ། དེ་ཡིན་དུས་སྒང་ལ་སོ་སོ་གི་ཕར་འགོ་ཁྲིད་དགོས་དུས་སྒང་ལ་སོ་སོ་དེ་དྲང་པོ་བསྡད་ནས་མི་ལ་ཚུར་བཀུག་དགོས་ཀྱི་ཡོད་རེད། མི་གིས་ག་རེ་ལྟ་ན་དགའ་ས་རེད། མི་གིས་ག་རེ་ལབ་ན་དགའ་ས་རེད་ལབ་ནས་ད་ག་ད་ག་བཤད་འགྲོ་གི་ཡོད་ཡིན་ཙང་ཨ་ནི་ཁྱེད་རང་ལ་likes, shares, views མང་པོ་རག་གི་རེད། དེ་ཡིན་ན་ཡང་ང་ཚོ་ཁྱོད་རང་གི་སྤྱི་ཚོགས་དེ་གོ་བ་ལོག་པ་སྤེལ་བ་མ་ཟད་ང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་གཅིག་དེ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་རང་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཅི་སྡེ་བ་ལ་ཨ་ནི་ཁ་སང་ཁ་ཉིན་སྡེ་བ་ཡིན་ས། དེ་རིང་ཁ་སང་ངས་དེ་སྤྱི་ཚོགས་དྲ་རྒྱ་སྒང་ལ་ད་དེ་ག་ལབ་དགོས་རེད། ངན་པ་ལ་སོགས་དང་ཨ་ནི་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དང་ཨ་ནི་དེ་གཏོར་མ་གཏམ་ཚུལ་ལུང་རྟོགས་ལབ་ཡ་འདྲ་བོ་དང་དེ་གི་གེང་འདྲ་བོ་དང་དེ་ཚོ་ཡོད་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཨོ་སི་ཀྲི་ཡ་ནས་ད་བོང་གུ་སྐད་འདྲ་བོ་བརྒྱབ་ནས་ཨ་ནི་ཁོ་ངུ་བསྡད་མཁན་ཅིག་ཡོད་ཨ། ཁོ་ལབ་ཡ་དེ་ལ་མིང་ཁོ་ཡི་མིང་ག་ཡིན་ན་ཅིག་བློ་བཟང་རོ་ཅག་ཡིན་ན་ཅིག་ས། ཁོས་གི་བཤད་བསྡད་ཡ་དེ་འདི་དང་འདི་འདྲ་བོ་ཅིག་སྐར་མ་གཅིག་གོ། སྐར་མ་གཅིག་གོ། ངས་ཁོ་ལ་ལན་འདེབས་ཅིག་རྒྱག་འོ་བསམ། འདི་མ་རྒྱབ་རང་རྒྱབ་ཀ་མེད་ཅིག་ཐུག་གི་འདུག་ག་རེ་བྱས་པ་ཡིན་ལབ་ཡིན་ན། མི་ཁ་ཤས་རོ་ཨ་ལོ་50 60་ཟིན་ཚར་ཀྱོག་གི་མི། བོད་ཡིག་བྲིས་བོད་སྐད་རྒྱབ་ལབ་ནས་བོད་པ་ལ་ཞེ་པོ་ཅིག་ཤ་ཞེན་ཡོད་པའི་གི་རྣམ་པ་ཅིག་སྟོན་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མང་པོ་ཅིག་རྒྱག་ཡོང་དུས་སྒང་ལ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། འགའ་ཤས་ཀྱིས་ག་ལབ་དགོས་རེད། དཔུང་སྒྲིག་པའི་གི་སྐད་ཆ་སྒང་ནས་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་མ་བྱེད་ཨ། ཁྱོད་རང་ཚོ་གི་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནུབ་ངན་ནང་ལོགས་ལ་ཁྱེད་རང་ཚོ་མཉམ་དུ་འགྲོ་གི་ཡོད་རེད་ད། ད་ག་ནང་བཞིན་ང་རང་ཚོ་བོད་རྩ་དོན་གྱི་སྒང་ལ་འཐབ་རྩོད་བྱས་ནས་ད་ལྟ་བར་དུ་བསྡད་བཞག་མཁན་ཅིག་སྒང་ལ། དེ་ལ་ཁ་གཏད་བཅག་མཁན་དེ་ལ་ཁྱོད་རང་ཚོ་གི་དཔུང་སྒྲིག་ནས་འགྲོ་གི་ཡོད་རེད་ད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ད་ཁོའི་སྐད་ཆ་དེ་ང་ཚོ་གཅིག་ཉན་དགོས་རེད་ཨ་མི་མང་། གནས་ཆུང་གི་རྟེན་ཡིན་དུས་རེད། གནས་ཆུང་གི་རྟེན་དགོས་ན་ངོ་མ་རང་བཙན་མ་ཤོར་གོང་ནས་བརྟེན་དགོས་རེད་བ། དེ་ཁོ་ཚོ་ལྷ་བླ་མ་སྲུང་མ་དེ་ཚོ་གཉིད་ཁུག་དེར་ག་ཆད། ང་ཚོ་གི་ཅི་ལྷ་བླ་མ་ལ་ཡིན་ཅི་སྲུང་མ་ལ་དེ་ཅི་ཡོད་གཉིས་ལ། སྲུང་མ་དེ་ཚོ་ཡིན་ན་ཉེ་རིང་ཆགས་སྡང་བྱེད་ཆོག་རེད། མི་དཀྱུས་མ་དེ་ཚོ་ཡིན་ནི་ཡ་བཞག་ལྷ་ཡིན་པ་དེ་འདྲེ་ཡིན་ན་ཧ་གོ་མ་ར་ལྷ། མི་དེ་གིས། མི་འདི་གི་ཨ་ད་སྐད་ཆ་བཤད་སྟངས་ཤིག་འདུག་ཨ། ཧ་ལས་པའི་གི་ཚབས་ཆེན་པོ་རེད་རོ། ངས་གི་བཤད་དགོས་མ་རེད། དེ་ཁྱོད་རང་ཚོ་གི་ཧ་གོ་གི་རེད། ག་རེ་ལབ་ན། ང་རང་ཚོ་འདྲ་བོ་ཡིན་པ་ཡིན་ན། ང་ཚོ་བཤད་ཡ་དེ་ལ་ད་ང་ཚོ་ཆབ་སྲིད་ཀྱི་རྣམ་པ་ནས་རང་བལྟས་པ་ཡིན་ནའི། ད་བོད་ས་དེ་རྒྱ་མི་ལ་ཤོར་ཡོད་དུས་ག་ལ་ད་བོད་ནས་མར་59ལ་མར་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ད་མི་འགའ་ཤས་ཅིག་འདུག་ཕེབས་བྱུང་བ་རེད་བ། དེ་དུས་གང་ལ་གནས་ཆུང་ཆོས་སྐྱོང་སྲུང་མ་གིས་ང་ཚོ་ལ་སྐྱོར་ནས་ང་ཚོ་འདུག་སླེབས་ཐུབ་པ་རེད་བ། རྒྱ་གར་ནང་ལ་ད་ང་ཚོ་ལ་འདི་གང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་པ་རེད་བ། རྒྱ་གར་ནང་ལོགས་ལ་ད་དེ་གནས་ཆུང་ཆོས་སྐྱོང་སྲུང་མ་གིས་ཨ་ནི་རོགས་པ་གནང་ཡིན་ཙང་། ད་འགྲོ་དགོས་ས་རེད་ལབ་ནས་གསུངས་ཡིན་ཙང་། ཨ་ནི་ང་ཚོ་འདུག་སླེབས་པ་རེད་བ། ད་ཆབ་སྲིད་ཀྱི་ངང་ནས་བལྟས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་དུང་ཡིན་ནའི་རྒྱ་མི་གི་ལག་པ་ལ་ཡོད་མ་རེད་ད། ཧ་གོ་ཡ། དེའི་ལབ་དུས་གང་ལ་ང་ཚོ་ད་དུང་ཡིན་ནའི་ཡང་ག་ལབ་དགོས་རེད། བོད་ས་འདི་ཁོ་རང་ཚོ་གི་ཧམ་པ་བཤད་ནས་འཕྲོག་སྐྱོག་རེད། དེ་ཡིན་ནའི་ཡང་ང་ཚོ་ག་ལབ་དགོས་རེད། རྒྱ་མི་གི་འོག་ལ་སྡོད་ཐུབ་ཡོད་མ་རེད་ད་ལབ་ཡ་དེ་ང་ཚོ་གི་སྤོབས་པ་བྱེད་དགོས་ཡ་ཅིག་འདི་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱོད་ཀྱི་ལབ་ཡ་དེ་སྔོན་མ་རྒྱལ་རབས་ག་ས་འདི་འདྲས་ཡིན་པ་ཡིན་ན་སྔོན་མ་བོད་ནང་ལོགས་ལ་ཨ་ནི་གནས་ཆུང་ཆོས་སྐྱོང་སྲུང་མ་དེ་ཚོ་ཨ་ནི་སྲུང་མ་ཡིན་པ་ཡིན་ན་ཉེ་རིང་ཆགས་སྡང་ཡོད་རྒྱུ་རྐྱང་རྐྱང་རེད། རེད། ཉེ་རིང་ཆགས་སྡང་ཡོད་རྒྱུ་རྐྱང་རྐྱང་རེད། དེ་ཡིན་ནའི་དེ་ཉེ་རིང་ཆགས་སྡང་ཡིན་པའི་སྒང་ལ་ད་དུང་ཡིན་ནའི་གུ་རུ་རིན་པོ་ཆེ་གི་རྐང་བཙུགས་ནས་ག་ལབ་དགོས་རེད། དམ་ལ་བཏགས་ནས་ཁྱེད་རང་འདི་བྱས་ཤོག་དང་འདི་བྱས་ཤོག་ལབ་ནས་གསུངས་བཞག་ཡོད་རེད། དེ་འདྲའི་གི་ཨ་ནི་ས་ཐོབ་རྒྱུ་རེད་ལབ་ནས་གསུང་གི་གསུང་གི་ལ་ཨ་ནི་མི་འདི་དང་འདི་འདྲ་བོ་དེ་ཚོ་གི་བོད་སྐད་ཡག་པོ་བཤད། བོད་སྐད་ཡག་པོ་རྒྱོབ། ཨ་ནི་བོད་ཡིག་ཡག་པོ་སྦྱོང་ལབ་ནས་འགྲོ་བསྡད་མཁན་དེ་ཚོ་གི་དེ་ཚོ་སྐད་ཆ་དེ་ཚོ་གོ་གི་ཡོད་མ་རེད་པས། རྐང་བཙུགས་ནས་གོ་གི་མེད་པའི་འདྲ་བོ་བྱེད་ཀྱི་ཡོད་རེད་ལབ་ནས་ང་ཚོ་དྲི་བ་རྟག་པར་བསྐུར་བསྡད་དེ་ད་ག་རང་རེད། དེ་ཡིན་དུས་གང་ལ་ཨ་ནི་དེ་ཚོ་གི་དེ་ཚོ་དྲན་དེ་ཡང་སེ་ཡང་སེ་སྤྱི་ཚོགས་ནང་ལོགས་ལ་ཡོང་ནས་ཁ་དམག་མང་པོ་ཅིག་རྒྱག་བཞག་དུས་གང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ད་ལྟ་དམིགས་བསལ་གྱི་ཁོ་རང་གི་བཤད་བཞག་ཡ་དེ་ཁྱེད་རང་ཚོ་གི་གསན་ཨ། ཉེ་རིང་ཆགས་སྡང་བྱེད་ཆོག་རེད། མི་དཀྱུས་མ་ཚོ་ཚོ་ཡིན་ནི་ཡ་བཞག་ལྷ་ཡིན་པ་ཚོ་འདྲེ་ཡིན་ན་ཧ་གོ་མ་རེད། ལྷ་འདྲེ་ག་རེ་ཧ་གོ་མ་རེད། ད་ཇོ་རིན་པ་ཧ་གོ་མ་རེད། ལྷ་ཡི་གི་གཟུགས་སུ་ཡོང་མ་གཏོགས་ཁོ་རང་འདྲེ་ཡིན་ཤག་ཆོག་རེད། འདྲེ་ཡིན་ཐག་ཆོད་རེད། ད་ཇོ་རིན་པ་འདྲེ་རེད། མི་ངན་དེ་འདྲ་ཅན་ལ་དཔེར་ན་ཚིག་ཁོག་སྤྲད་ནས་ད་ཁོ་ཞུ་བའི་ཅན་ད་ཁྱོད་བསྟན་པ་བཤིག་ཆོག་ཟེར་བ། ངས་ཁྱོད་ལ་བསྟན་པ་བཤིག་ཡ་གི་ད་འདི་ཡིན་ད། ཁྱོད་ལ་བྱ་དགའ་ཡིན་ད། རེད་བ། ཆོལ་ཁ་གསུམ་ཆ་གི་དངོས་གནས་ཁོ་ལ་གཅིག་སྒྲིལ་དེ་རྩ་མེད་བཏང་ཤོག་བོད་དེ་ད་ག་ལེ་ག་ལེ་རྒྱ་ལ་ཕར་རྩིས་སྤྲད་ཤོག་དེ་བྱས་ཙང་ང་ཁྱོད་རང་རྒྱབ་ཡོད། ངས་ཁྱོད་རང་རྒྱབ་སྐྱོར་བྱེད་དགོས། ངས་བསྟན་དགོས། ཡང་བསྐྱར་ལུང་བསྟན་བྱེད་དགོས། རྫུན་མ་རྫུན་རྐྱང་ད་ཆོག་ཇོ། ཁོས་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཁོ་གནས་ཆུང་གི་ཁོག་པ་ནང་ཐར་གྱི་ཡོད་འདྲ་བོ་བྱེད་ཀྱི་འདུག་ད་ལྟ་ཁོ་རང་གི་ཁ་ནས་བཤད་བསྡད་ཀྱི་ཡོད། དེ་འདྲེ་པགས་དཀར་རེད། དེ་འདྲེ་རང་རེད། ད་ལྟ་ཁོ་རང་གི་ཁ་ནས་བཤད་བསྡད་ཀྱི་འདུག་བསྟན་པ་བསྣུབས་ཨ། ཆོལ་ཁ་གསུམ་དེ་དཀྲུག་ཡག་བྱས་ཨ་ལབ་དེ་དེ་འདྲེ་དེ་ཁོ་རེད། ཁོ་འདྲ་བོ་ཅིག་ཡིན་དུས་གང་ལ་ཁོས་ཀྱི་ད་དུང་སྲུང་མ་གི་ཁོག་པ་ནང་ལ་ཕར་ཐར་གྱི་ཡོད་མདོག་མདོག་གནས་ཆུང་ཆོས་སྐྱོང་ནང་ལ་ཐར་གྱི་ཡོད་མདོག་མདོག་གི་སྐད་ཆ་ཅིག་བཤད་ཡོང་དུས་གང་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རང་རེད། གང་ག་གི་སོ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 ་གི་བསམ་བློ་ཅིག་བཤད་དགོས། བསམ་བློ་དང་ཚོར་བ་སྤུངས་དགོས་ས་དེ་ལ་དེ་ཚོར་བ་དེ་སྤུངས་ཆོག་གི་མེད། བཤད་ཆོག་གི་མེད། ཁ་སང་བུ་ཆུང་ཁ་བཏགས་ཀྱིས་ལབ་ཀྱི་འདུག་ཨ། ཁྱེད་རང་གི་ཚོར་བ་དེ་ང་ལ་བཤད་མ་ཡོང་ལབ་ཀྱི་འདུག་ཨ། དེ་འདྲའི་བྱས་ཡིན་ཙང་གོ་གོ་གི་ཡོད་མ་རེད། ཚོར་བ་སྤུངས་དགོས་ས་ལ་ཚོར་བ་དེ་སྤུངས་ཆོག་གི་མེད། ད་དངོས་ཡོད་གནས་ཚུལ་སྒང་ལ་གཞན་གྱི་ཁོག་པ་ནང་ལོགས་ལ་ཡང་ཞེ་པོ་ཅིག་ཐར་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་སྒྲུང་འདྲ་བོ་ཅིག་དེ་དྲང་གི་དེ་ཚོ་གི་སྤྱི་ཚོགས་ནང་ལ་མང་པོ་ཅིག་བཀྲམ་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་འདུག་སྤེལ་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་ག་ལབ་རེད། བོད་མི་སྒྲིག་འཛུགས་ལ་ལབ་ན་རེད། བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་གནས་ཆུང་ཆོས་སྐྱོང་ལ་ཨ་ནི་མཚན་སྨད་ཞུ་ཡ་དང་བར་ཆད་བྱེད་ཡ་དང་དེ་ཚོ་གང་ག་འདི་དང་འདི་འདྲ་བོ་དེ་ཚོ་གི་བྱས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཚང་མ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་རེད། ཁ་སང་རྡ་རམ་ས་ལ་ལ་བསོད་ནམས་ཨ་ནུ་ཐང་ཡོང་དུས་སྒང་ལ་ཨ་ནི་ཁོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་མི་འདུག་མ་འོངས་པ་ལ་འདི་དང་འདི་གི་རིགས་དེ་ཧ་ཡང་དེབ་སྐྱོར་དང་དེ་ཚོ་གང་ག་བྱས་པ་དེ་ཚོ་གང་ག་བཀག་དགོས་ཀྱི་འདུག་ང་ཚོ་དངོས་གནས་ཁ་སང་རྡ་རམ་ས་ལ་ལ་བསོད་ནམས་ཨ་ནུ་ཐང་བཀག་མཁན་དེ་སུ་དང་སུ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཡོད་ལ་ངས་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་ཡོད། དེ་འདྲས་རང་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལ་གོ་བ་ཅིག་སྤེལ་ན་མ་གཏོགས་ད་ང་ཚོ་གི་བཤད་ཐུབ་ཐུབ་བར་དུ་ང་ཚོ་གི་བཤད་པ་རེད། སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ཐུབ་ཐུབ་སྤེལ་བ་རེད། ད་ལྟ་ཁོ་རང་གི་བཤད་བསྡད་ཡ་གི་སྐད་ཆ་ཅིག་ད་ལྟ་ལྷག་རོགས་བརྗོད་དེའི་སྒང་ལ་ཡིན་ན་རེད། ད་ཅི་ལུག་རྫི་གི་སྐད་ཆ་འདྲ་བོ་ཅིག་ན་དེ་གང་ག་ལ་ངས་སྔོན་མ་ནས་གཙང་བཤེར་བཏང་ཚར་བ་ཡིན། ཨ་ནི་སྤྱི་ཚོགས་ནང་ལོགས་ལ་གཙང་བཤེར་བཏང་གི་བཏང་གི་ལ་ཡང་མེད་ན། བཤད་ཀྱི་ཡིན་བསམ་ན་མི་གང་ག་ལ་ཉན་ནས་ཞིབ་འཇུག་བྱས་ནས་ཨ་ནི་མ་བཤད་དགོས་རེད། ཡང་མིན་ན་ཕྱེད་ཀ་ཉན་ཕྱེད་ཀ་མ་ཉན་ཨ་ནི་ང་མ་གཏོགས་མེད་ལབ་ནས་ཨ་ནི་སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་ཨ་ནི་ཡང་མིན་ན་ཧ་གོ་གི་མེད་པའི་གི་རྣམ་པ་ཞིག་སྟོན་ཡོང་དུས་སྒང་ལ་སོ་སོ་ལྐུགས་པ་ཆགས་ཡོད་རེད། ཡང་མིན་ན་ཧ་གོ་བཞིན་དུ་རྐང་བཙུགས་ནས་འདི་འདྲ་བཤད་ཀྱི་ཡོད། ཨ་ནི་སྤྱི་ཚོགས་ནང་ལ་གཞན་པ་གང་ག་ག་ལབ་དགོས་རེད། སུ་ག་གེ་ཅིག་མ་རེད། ང་མ་གཏོགས་ང་རང་ག་ཆེན་ཅིག་ཡིན། གཞན་པ་གང་ག་གེ་ཅིག་མ་རེད་ལབ་ནས་ཅིག་མང་པོ་ཅིག་བཤད་བཞག་དུས་གང་ལ་སྤྱི་ཚོགས་ནང་གོ་བ་ལོག་པ་འདུག་སྤེལ་ནས་དཀྲུག་ཤིང་ཟེར་མཁན་དེ་འདུག་ཆགས་ཡོང་གི་འདུག་ལབ་དགོས་ཀྱི་བརྗོད་པ་རྒྱུ་མཚན་འོ་དེ། དེ་ཡིན་དུས་གང་ལ། དེ་ཚོ་ཚང་མ་གི་དངོས་གནས་མགོ་ཚུགས་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་གི་པའི་སྲུང་མ་ལ་མཐུ་དང་ནུས་པ་དེ་འདྲ་ཡོད་སོང་ན། རང་བཙན་མ་ཤོར་མ་དེ་དེ་ནི་ད་སྲུང་མ་གི་མཐུ་དང་ནུས་པ་བསྟན་དགོས་རོགས། སྲུང་མ་ཚང་མ་གཉིད་ཁུག་རེད། བོད་པའི་ནང་པ་སངས་རྒྱས། སྲུང་མ་ཚང་མ་གཉིད་ཁུག་ཡོད་མ་རེད། དེ་དུས་སྐབས་ལ་ང་རང་ཚོ་བོད་ནང་ལོགས་ལ་ད་ཁྱེད་རང་ཚོ་གི་བོད་ཀྱི་རྒྱལ་རབས་རང་ཧ་གོ་གི་ཡོད་པ་ཡིན་ན། བོད་ཀྱི་རྒྱལ་རབས་ནང་ལོགས་ལ་ཆོས་བརྒྱུད་ནང་ལོགས་ལ་དང་པོ་རྙིང་མ། ས་སྐྱ། བཀའ་བརྒྱུད། ཨ་ནི་དེ་ནས་མ་རེད། རྙིང་མ། ཨ་ནི་བཀའ་བརྒྱུད། ས་སྐྱ། ཨ་ནི་དེ་ནས་དགེ་ལུགས་འདུག་སླེབས་པ་རེད་བ། ད་འདི་སླེབས་ཡོང་དུས་སྒང་ལ། ད་ང་རང་ཚོ་རྒྱབ་བཤིག་རྒྱག་ནས་རྒྱལ་རབས་ནང་ལོགས་ལ་འཛུལ་ད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་འདུག་ཚོད་དཔག་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡང་རེད་བ། ཚོད་དཔག་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡང་ག་ལབ་དགོས་རེད། བོད་ནང་ལོགས་ལ་ཆོས་བརྒྱུད་ཀྱི་བརྒྱུད་ནས་ད་ག་ས་དེ་ག་ལབ་དགོས་རེད། ང་རང་ཚོ་གི་ཆབ་སྲིད་ཀྱི་སྒང་ལ་ཆོས་བརྒྱུད་ཀྱི་ནང་ལོགས་ནས་ཨ་ནི་མང་པོ་ཅིག་དེ་གནོན་ཤུགས་ཅིག་སླེབས་ཡོད་དུས་སྒང་ལ། ཕལ་ཆེར་འདི་གི་རྗེས་ནས་ཡང་ཡིན་ལ་མེད་ལ་ཡིན་ན་མེད་ལ་ཨེ་འདྲ་འདྲ་བོ་ཆགས་ཡོད་དུས་སྒང་ལ། ཨ་ནི་ཅིག་ད་རིང་གི་ཉིན་མོ་ནང་བཞིན་ངེད་ཀྱིས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་པ་ནང་བཞིན་བཤད་མི་དགོས་ན་བསམ་ནས། ཨ་ནི་ག་ལབ་དགོས་རེད། ང་རང་ཚོ་གང་ག་ཆོས་པ་ཡིན་དུས། ང་རང་ཚོ་གི་བོད་མི་རིགས་འདི་ཚོ་གང་ག་ཆོས་པ། དེ་ནང་ལ་དགོན་པ་བླ་མ་གྲྭ་པ་འདི་ཚོ་གང་ག་ཆོས་པ་ཡིན་དུས་སྒང་ལ། ཨ་ནི་ཁ་གི་སྡུག་ཅག་ཅིག་ལབ་པ་ཡིན་ན་ཁ་དམག་ནང་ལ་འགྲོ་གི་རེད། སྡིག་པ་བསགས་གི་རེད་བསམ་ནས་དེ་ཚོ་གང་ག་བཤད་མི་དགོས་ན་བསམ་ནས་སྙོམས་ནས། ཨ་ནི་པད་ཁོ་རང་གཅིག་པད་ཀྱི་འདུ་ཤེས་ལ་འདྲེ་བཞག་པའི་གི་སྐད་ཆ་ཅིག་རེད། ད་དེ་ལ་ལན་མ་བརྒྱབ་པའི་རྐྱེན་གྱིས། ཨ་ནི་དེ་ལ་མ་དགའ་བའི་རྐྱེན་གྱིས། ད་ད་རིང་གི་ཉིན་མོ་ལ་ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་དེ་ཚོ་གི་མང་པོ་ཅིག་གིས་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ངས་བསམ་གྱི་འདུག་ཁ་ཤས་ཀྱིས་གལ་སྲིད་ལན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ནས། ཨ་ནི་ལན་དེ་སྤྲད་ཡོད་པ་ཡིན་ན་ཡང་། རྐང་བཙུགས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་གོ་ཡ་མེད་པ་བཟོས་བཞག་འདུག་བ། ད་ད་རིང་འདས་པའི་ལོ་བཞི་དེ་ནང་ལོགས་ལ་རྩད་གཅོད་བཏང་རྩད་གཅོད་བཏང་རྩད་གཅོད་བཏང་བྱས་ཡོང་དུས་སྒང་ལ། ད་ང་ཚོ་གོ་ཡ་འདུག་བ། སྔོན་མ་བོད་ནང་ལོགས་ལ་རྒྱལ་ཁབ་ཤོར་ཡས་ཀྱི་སྔས་ནང་སྔས་ལ་ཡིན་ན་རེད། རྒྱལ་བ་སྐུ་ཕྲེང་13གྱི་སྐབས་ལ་ཡིན་ན་རེད། དེའི་སྐབས་ལ་ཨ་ནི་ག་རེ་ལབ་དགོས་རེད། སྟག་ར་དང་ཨ་ནི་གནས་ཆུང་དང་དེ་ཚོ་གི་སྒང་ལ་ཨ་ནི་ག་རེ་ལབ་དགོས་རེད། ད་རྒྱལ་པོ་རལ་གྲི་དང་གང་ག་རྩེད་ཤོར་རྒྱུ་དང་དགོན་པ་ནང་ལོགས་ལ་རྩེད་ཤོར་རྒྱུ་གི་སྐད་ཆ་འདྲ་མང་པོ་འདུག་བ། དེ་གང་ག་གི་རྣམ་ཅོག་གར་སྟོན་གོ་ལ་དེ་གང་ལ། Somehow somewhere མི་འདས་གནས་ཆུང་ཆེན་པོ་ལ་བཀག་ཡོད་པའི་གི་སྐད་ཆ་ཅིག་འདུག་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་ཁོ་རང་རང་གི་ཞལ་ཚ་པོ་ནས་མ་གསུངས་སོ། ད་དེ་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་ཕེབས་ཚར་ནས་ཨ་ནི་ཕྱིས་སུ་ག་ལབ་དགོས་རེད། གནས་ཆུང་གིས་གཅིག་གསུངས་བསྡད་ཀྱི་འདུག་དེ་ཨ་ནི་གནས་ཆུང་ལ་ཁ་བཀག་པ་ཡིན། ཨ་ནི་ཕྱིས་སུ་ཨ་ནི་དཔལ་ལྡན་ལྷ་མོ་གིས་ཨ་ནི་དེ་འདྲས་གསུངས་ཡོང་དུས་སྒང་ལ། ཨ་ནི་གནས་ཆུང་ཆོས་སྐྱོང་ལ་ཡང་ཡར་བཅར་ནས། ཨ་ནི་སྔོན་མ་ཁྱེད་རང་ཅིག་ལབ་ཀྱི་འདུག་བ། དེ་ག་རེ་རེད་ལབ་ནས་ཡང་བསྐྱར་ཅིག་དེ་བྱས་པ་ཡིན་ལབ་ནས་གསུང་གི་འདུག་བ། དེ་འདྲས་ཚང་མ་ཡིན་གྱི་ཡིན་གྱི་ལ། ད་དུང་ཡིན་ནའི་ཡང་ཁྱེད་རང་ཚོ་གིས་ཨ་ནི་གནས་ཆུང་ཆོས་སྐྱོང་ལ་ཁ་གཏད་བཅག་གནས་ཆུང་ཆོས་སྐྱོང་ལ་ཨ་ནི་མཛུབ་གུ་བཙུགས་བྱས་པ་ཡིན་ན། དེ་གང་ག་གི་རྣམ་དཔྱོད་ཅིག་གར་སྟོན་གོ་ལ། དེ་གང་ལ་ཁྱེད་རང་ཚོ་ཕ་གི་ལ་འགྲེལ་བཤད་རྒྱག་དགོས་བ་ལ་ཁྱེད་རང་ཚོ་ལ་ཡོན་ཏན་ཡོད་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཡིན་རྒྱུ་དེ་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་ཡས་སྐད་ཆ་རེད་དེ། ད་རྒྱལ་བ་རིན་པོ་ཆེ་ལགས་ལ་ཟུར་ཟ་བྱས་ནས་མཚན་སྨད་ཞུ་ག་བྱེད་ཀྱི་ཡོད་རེད་བ། ད་མ་ཐུབ་ནས་བསྡད་ཀྱི་ཡོད་རེད་བ། ཞེ་དྲག་ཕར་བཞག་དེ་རེད་བ། རྒྱལ་བ་རིན་པོ་ཆེ་ལགས་ལ་ཁྱེད་རང་ཚོ་གིས་མཚན་སྨད་ཞུ་ཡས་ཐུབ་ཀྱི་མ་རེད་ལ། ཁྱེད་རང་ཚོ་གིས་བསྙབ་ཀྱི་མ་རེད་ཨ། ཁྱེད་རང་ཚོ་མོ་གོ་འཛམ་བུ་གླིང་ནང་ལོགས་ལ་སུ་གིས་འདྲ་བྱེད་ཕོད་ཀྱི་མ་རེད། ཁོ་རེ་སྤྱན་རས་གཟིགས་སྐུ་ཤ་ལེན་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སངས་རྒྱས་སངས་རྒྱས་ཧའུ་སོ་སངས་རྒྱས། དེ་ཡིན་དུས་སྒང་ལ་ཁོ་རེ་ལ་དགྲ་ཡ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་། ཁྱོད་རང་ཚོ་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། དེ་ཐབས་ཤེས་དེ་བྱེད་དང་མ་བྱེད་བར་ལ་ཁྱོད་རང་ཚོ་ཐང་ཆད་རོགས་ད་རེད་དེ། ཁྱོད་རང་ཚོ་ཐང་ཆད་པ་ལ་ང་ཚོ་ཧང་སང་གི་མ་རེད་ད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདས་པའི་གི་ལོ་ཆུང་བ་འགའ་ཤས་ཅིག་ཨ་ནི། ག་ལབ་དགོས་རེད། ཁ་གཡང་མིག་གཡང་ཤོར་གི་འདུག་བ། དེ་ལ་ང་ཚོ་བློ་འཚབ་སྐྱེ་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་སྦ་ར་སྒང་གི་མི་ལ་རྟག་པར་རེ་ཞིག་ལབ་བསྡད་ས་དེ། ང་ཚོ་སྦ་ར་སྒང་གི་མི་དེ་དངོས་གནས་བྱས་ན་ཚགས་ཚུད་པོ་བཟོ་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད། ང་རང་ཚོ་རྒྱལ་ཁབ་གཞན་པ་ནང་བཞིན་ཨ་ནི་པད་ཁོ་རང་ག་ལབ་དགོས་རེད། རྒྱལ་ཁབ་གཞན་པ་གི་སྲིད་བྱས་པ་ནང་བཞིན་ང་ཚོ་དེ་བྱེད་དགོས་ཀྱི་ཡོད་མ་རེད། རྐང་བཙུགས་ནས་ང་རང་ཚོ་གི་ནང་ཆོས་ཀྱི་བརྒྱུད་ནས་ཨ་ནི་ཆོས་དང་སྲིད་གཉིས་དེ་ཨ་ནི་ཆབ་སྲིད་ཀྱི་བསྟན་པ། ཆོས་དང་སྲིད་དེ་ཨ་ནི་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ཡིན་ལབ་ཚར་བའི་རྗེས་ལ། གཞན་པ་གི་འདྲ་ཡ་བྱེད་ཕོད་ཀྱི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་དེ་ཚོ་གིས་ཨ་ནི་བད་ཁོ་རང་བོད་སྐད་རྒྱབ་ནས་འགྲིག་གི་འདུག་བས། བོད་ཡིག་བྲིས་ནས་འགྲིག་གི་འདུག་བས། མདོ་རེ་ངན་ཚད་ཅིག་བཤད་བཞག་དུས་སྒང་ལ་ང་ཚོ་དཀའ་ངལ་དེ་ལ་འཕྲད་ཀྱི་ཡོད་རེད་ད་སྤྱི་ཚོགས་ནང་ལ། དེ་ཡིན་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་དེ་ནང་ལ་གྲངས་ཀྱི་སྐོར་ནས་མང་པོ་ཞུ་རྒྱུ་རེད། གཅིག་གཅིག་གཉིས་གསུམ་གསུམ་གསུམ་བཞི་བཞི་བཞི་ལྔ་ལྔ་ལྔ་དྲུག་དྲུག་དྲུག་བདུན་བདུན་བདུན་བརྒྱད་བརྒྱད་བརྒྱད་བདུན་བདུན། ཡན་ལག་གཅིག་ཡོད་རྒྱུ་གཉིས་ཡོད་རྒྱུ་གསུམ་ཡོད་རྒྱུ་བཞི་ཡོད་རྒྱུ་ལྔ་ཡོད་རྒྱུ། ནུས་པ་བསྟན་ས་སླེབས་པའི་སྐབས་སུ་ཚང་མ་གཉིད་ཁུག་སྡོད་དེ་ནི། ད་ག་རང་ནུས་པ་བསྟན་ས་སླེབས་དུས་ཁྱོད་རང་ཚོ་གཉིད་ཁུག་སྡོད་རེད། ད་ད་རིང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ། བྷོ་ཊི་ཨ་རུ་ལབ་ན་ལབ། ཁམས་པ་ལབ་ན་ལབ། བོད་པ་ལབ་ན་ལབ། ཊི་བེ་ཊན་སི་ལབ་ན་ལབ་རོ། སུ་དང་སུ་ལབ་ན་རོ། ཁ་རྐྱང་ངེ་གཅིག་འདུག་ཨེ། ད་ལྟ་འདས་པའི་རིང་ལ་སྤྱི་འཐུས་45གི་45ཡོད་རེད། དེ་ནང་ལོགས་ནས་གཅིག་གི་ཁ་སངས་ཡོང་གི་འདུག་ཨེ། དངོས་གནས་ལབ་དུས་སྒང་ལ་གཉིད་ཁུག་བསྡད་ཀྱི་འདུག་ཨ། ང་ཚོ་བོད་རྩ་དོན་སྒང་ལ་སླེབས་ཡོང་དུས་སྒང་ལ། ང་རང་ཚོ་གི་ངོ་བོ་སྒང་ལ་སླེབས་ཡོང་དུས་སྒང་ལ། གང་ག་ལོ་ཁ་ལ་གོ་མཚོན་བརྒྱབ་ནས་བསྡད་འདུག་ཨ། ད་ག་གཅིག་པུ་ཚད་ཀྱི་མ་རེད། SFT དང་གཞོན་ནུ་ཚོགས་པ་ལབ་ནས་ཁོ་རང་ཚོ་གི་དར་ལྕོག་འཁྱེར་ནས་འགྲོ་བསྡད་ཀྱི་ཡོད་དང་། SFT དང་མིང་ག་བ་ག་ས་ནས་བྲིས་ཡོང་གི་འདུག་ཕན་ཌིང་དང་ཕན་ཌིང་ལབ་ནས། ཁོ་རང་ཚོ་གི་ཚོགས་པ་གི་སྒང་ལ་ཚོགས་གཙོ་དང་ཚོགས་གཞོན་ལངས་བསྡད་མཁན་དེ་ཚོ་ཡིན་ན་རེད། ཚོགས་མི་དེ་ཚོ་ཡིན་པ་ཡིན་ན་རེད། ཚོགས་མི་གིས་ཚོགས་གཙོ་དང་ཚོགས་གཞོན་ལ་དྲི་བ་བསྐུར་གི་ཡོད་མ་རེད། ཚོགས་གཙོ་གིས་ཡིན་ནའི་ཡར་ལངས་ནས་འགན་ཁྱོན་ནས་སྤྱི་ཚོགས་ནང་ལོགས་ལ་བཤད་ཕོད་ཀྱི་ཡོད་མ་རེད། དེ་འདྲའི་ཕྱིར་གཉིད་ཁུག་བསྡད་ཀྱི་ཡོད་ཡིན་ཙང་། ག་བ་ནས་ནས་འགྲིག་གི་འདུག་འགྲིག་གི་འདུག་གནས་སྐབས་རིང་ང་འགྲིག་གི་འདུག་གནས་སྐབས་རིང་ང་འགྲིག་གནས་སྐབས་རིང་ང་འགྲིག་ཐག་ཆོད་འགྲིག་གི་རེད། དེ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཡོད་རེད། རང་བཙན་ལབ་ཡ་དེ་གནས་སྐབས་གནས་སྐབས་ལ་རེད་མ་གཏོགས་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཀྱི་མི་འདུག་ད། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་སྒང་ནས་འགྲོ་བ་ཡིན་ན། ཕུགས་རྒྱང་རིང་པོ་དང་ཚགས་ཚུད་པོ་གང་ག་ལ་གཉིས་ཕན། གཉིས་ཕན་ཡོང་གི་རེད་ད། ང་ཚོ་འདི་ཕན་ཐོགས་ཆེ་ཡ་ཡོད་རེད་ད་ལབ་ནས་འདི་ག་གསུང་གི་གསུང་གི་ལ་འདི་གོ་གི་ཡོད་མ་རེད། དེ་འདྲས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་ནང་བཞིན་ཅིག་འཕྲད་ཀྱི་ཡོད་རེད། ཡིན་ནའི་ག་རེ་ཡོད་ད་དེ་ཚོ། དེ་སོང་ཙང་གང་ཡོད་མ་རེད་ད། ཇོ་རེད་མ་རེད། སོ་སོ་གི་ལས་རེད་ད། ད་ག་རང་རེད། ལས་རེད། ད་ད་ཅི་ཁྱོད་རང་གི་མི་དེ་རོ་ཆ་ལབ་མཁན་དེ་ཁྱོད་རང་གི་ལབ་པ་ནང་བཞིན་བལྟ་བ་ཡིན་ན། ཨ་ནི་གནས་ཆུང་ཆོས་སྒྲོན་གྱིས་ཨ་ནི་སྔོན་མ་ནས་བོད་ནང་ལོགས་ལ་ག་བ་གཉིད་ཁུག་བསྡད་པ་རེད། ཨ་ནི་ག་རེ་བྱས་ནས་འདི་གང་ག་བྱས་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་བོད་ནང་ལོགས་ལ་མི་དེ་འདྲས་མང་པོ་ཤི་གི་མ་རེད་བ་ས། འདི་གང་ག་ལས་རེད། ད་ག་རང་ཁྱོད་རང་མགོ་ཚོས་ཀྱི་མི་འདུག་ད་ལྟ་ཁྱོད་རང་ལབ་ཀྱི་འདུག་ཨ། སྐད་ཆ་ཕྱེད་ཀ་ཁྱོད་རང་གིས་ལས་ལབ་ཀྱི་འདུག་ལས་ལ་ཡིད་ཆེས་ཡོད་པའི་སྐད་ཆ་ཅིག་བཤད་ཀྱི་འདུག་ལས་དེ་ཁྱེད་ངོས་ལེན་གྱི་ཡོད་པའི་སྐད་ཆ་ཅིག་བཤད་ཀྱི་འདུག་སྐད་ཆ་ཕྱེད་ཀ་དེ་ཁྱོད་རང་གང་ག་མི་ལ་ཨ་ནི་ལག་པ་གཡོག་ཡ་དང་ལག་པ་ཕྱིས་ས། ངས་ཉི་མ་དང་པོ་ནས་ངས་ལབ་པ་ཡིན། མི་མང་ཁ་ཤས་མི་མང་ལ་ངས་ལའིབ་སི་ཊི་རིམ་ཐེངས་མང་པོ་ལབ་ཚར་བ་ཡིན། རྒྱལ་བ་རིན་པོ་ཆེ་གིས་སུ་ལ་མཉེས་པོ་གནང་གི་འདུག་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་སུ་སུ་འདུག་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་སུ་སུ་འདུག་དེ་ཚོ་ལ་དགྲ་བྱེད་རྐྱང་རེད། དེ་ཚོ་གི། དེ་ཚོ་གང་ག་ལ་དགྲ་བྱེད་རྐྱང་རེད། རྒྱལ་བ་རིན་པོ་ཆེ་དཔེ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་ཡ་ཅིག་རྒྱལ་བ་རིན་པོ་ཆེ་ཡག་པོ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་འདི་ལ་ནི་ཁ་ཤས་ཀྱི་སྤྱི་ཚོགས་ནང་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་གང་ག་ག་རེ་ལབ་པ་ཡིན་ན། དམག་རྒྱག་ས་དེ། कहीं पे निशाना कहीं पे तीर ལབ་ཀྱི་འདུག་བ། ཨོ་འདི་རེད། ཕ་གིར་ལྟ་ཡིན་མདོག་མདོག་བྱས་ནས་འདི་མདའ་རྒྱག་གི་ཡོད་རེད་ད་ཁོང་ཚོ་གིས། དེ་བྱས་ནས་ཁོ་རང་ཚོ་གི་བྱེད་སྟངས་དེ་གང་ག་དེ་འདྲ་རྐྱང་རྐྱང་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འོ་དེ་ཅིག་ལབ་ངེས་འགྲོ། སོ་སོ་ལས་རེད། ལས་ཀྱི་བཀའ་དྲིན་འདི་འདྲ་རེད་མ་གཏོགས་ཁྱོད་ཚོ་སྲུང་མ་གི་གཅིག་གཅིག་རེད། གཉིས་གཅིག་རེད། གནས་ཆུང་གཅིག་རེད། གནས་ཆུང་གཉིས་རེད། སྐྱག་པ་སྐམ་པོ་ནས་ཞོག་རུང་པ་ལ་སོགས། ཨ་ནི་མི་དེ་གི་འདི་འདྲའི་ཙ་བཤད་ཚར་བའི་རྗེས་ལ་ངས་ག་རེ་ལབ་ངེས་འགྲོ་ལབ་པ་ཡིན་ན། རེད། ང་རང་ཚོ་གི་ལས་རེད། དེ་གུ་རུ་རིན་པོ་ཆེ་གིས་གསུངས་བཞག་ཡོད་རེད། ད་གནས་ཆུང་ཆོས་སྐྱོང་དམ་ལ་བཏགས་ནས་ས་ཐོབ་སྐྱོ་དེ་གང་ག་གུ་རུ་རིན་པོ་ཆེ་གི་རྒྱུན་ཆགས་ཡོད་དུས་ག་ལ་གུ་རུ་རིན་པོ་ཆེ་གིས་དུས་དུས་ནས་གསུངས་ཚར་བ་རེད། མཐའ་མ་བོད་དེ་རྒྱ་ཡི་འོག་ལ་ཤོར་ལབ་ནས་རྡོ་ལ་བརྐོས་ཡི་རི་མོ་རེད་རོ། ད་དེ་ལ་བཟོ་ཐབས་ཅིག་འདུག་ཐབས་ཤེས་ཅིག་འདུག་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ཨ་ནི་གཉིས་ཕན་དང་ཕུགས་རྒྱང་རིང་པོ་ལ་ནི་བསམ་བློ་གཏོང་ཡ་དེ་ང་རང་ཚོ་བོད་རིགས་དང་ཨ་ནི་རྒྱ་རིགས་ང་ཚོ་གཉིས་ཀ་ལ་གཉིས་ཕན་ལ་ནི་འདུག་བསམ་བློ་བཏང་བའི་གི་སྐད་ཆ་ཅིག་རེད་རོ། དེ་ཁྱེད་རང་ཚོ་ང་ཚོ་གི་གོ་གི་མི་འདུག་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཅིག་གི་གོ་གི་མི་འདུག་ལབ་པ་ཡིན་ན། དེ་སོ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 ་གི་ལས་དེ་སོ་སོ་སོ་གི་བསགས་འགྲོ་གི་རེད། ད་རིང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཁྱོད་རང་གི་ཁ་ནང་ལོགས་ནས་ཨ་ནི་གནས་ཆུང་ཆོས་སྐྱོང་སྲུང་མ་ལ་དེ་འདྲས་ཀྱི་ཁ་འདུ་རེ་ངན་ཚིག་ཅིག་མང་པོ་ཅིག་བཤད་ཡོང་དུས་སྒང་ལ་ཁྱེད་རང་ལ་རྣམ་སྨིན་མགྱོགས་པོ་ཅིག་འཁེལ་ཡ་གི་ད་ང་ཚོ་མཐོང་གི་འདུག་དྲང་པོ་བཤད། ངས་སྨོན་ལམ་དམོད་མོ་རྒྱག་གི་མེད། ངས་ཁྱོད་རང་ལ་དམོད་མོ་རྒྱག་གི་མེད། ངས་ང་རང་ག་རེ་ལབ་དགོས་རེད། སྡིག་པ་བསགས་རོགས་རེད། ཁ་སྡིག་བསགས་རོགས་རེད། ཡིན་ན་ཡང་ཁྱོད་རང་གི་བཤད་བསྡད་ཡ་དེ་ཁྱོད་རང་རང་ལ་རྣམ་སྨིན་མགྱོགས་པོ་འཁེལ་ས་རེད། ད་ག་ནང་བཞིན་ཁ་སང་སྤྱི་ཚོགས་ནང་ལོགས་ལ་ད་ལྟ་དེ་ཉན་པ་ལགས་སོགས་ཀྱི་སྐྱེ་དམན་ག་རེ་ལབ་དགོས་རེད། ཚེ་རིང་ལྷ་མོ་ལབ་མཁན་དེ་ཨོ་སི་ཀྲི་ལི་ཡ་ནས་ཐོན་ཡོང་ནས་ཨ་ནི་ཅི་ཅི་མང་པོ་བཤད་ཀྱི་འདུག་ཨ། མོས་ཀྱི་གདོང་པ་གི་བཟོ་ལྟ་ཞིག་མཐོང་སོང་། མོ་གི་དེ་གཡས་གཡོན་དེ་བ་ལ་མི་འཇིགས་ཀུ་ལི་འདྲ་བོ་ཐོན་བྱས་འདུག་ཨ། དེ་ཚོ་གང་ག་ད་རྣམ་སྨིན་འཁེལ་གྱི་ཡོད་རེད་བ། སྐབས་གཅིག་ལ་རྣམ་པ་རྫིག་མོ་ཞིག་ཐོན་ཡོང་གི་ཡོད་རེད་བ། ད་རྣམ་པ་ཚོ་ཐོན་ཡོང་གི་འདུག་ད་མི་མང་པོ་ལྟ་གི་འདུག་ལབ་དུས་སྒང་ལ་ཨ་ནི་འདུག་ཁ་ནས་གང་བྱུང་མང་བྱུང་ཅིག་ཁ་ལ་ཚོད་ཁ་ལ་ག་ལ་བདག་པོ་ཅི་ཡང་མེད་རྒྱུ་ནང་བཞིན་གང་བྱུང་མང་བྱུང་ཅིག་བཤད་བཞག་སྤྱི་ཚོགས་ནང་བརྡབ་གསིག་ཡང་ད་ཅིག་དཀྲུག་ཧ། ཨ་ནི་ས་ཡིན་ནི་ཡ་བླ་མ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་གང་ག་ལ་ཨ་ནི་ཐོག་བཏང་བཏང་ས་བྱས་ནས་ཨ་ནི་དཀྲུག་ཤིང་རྐྱང་རྐྱང་རྒྱག་ཡོང་དུས་སྒང་ལ་ད་དེ་གི་མནར་མེད་དེ་གང་ག་མོ་རང་གདོང་པ་ལ་མཐོང་ཡོང་གི་འདུག་ཨ། ཁྱེད་རང་ཡང་མགྱོགས་པོ་མཐོང་གི་རེད་ལབ་ནས། ཁྱེད་རང་དང་ཧ་ཡང་རྡིབ་སྐྱོ་དང་བསྡད་ས་གཅིག་པ་ཡིན་པ། ག་རེ་ཟ་དེ་ཨོ་སི་ཀྲི་ཡ་ལ་ཡིན་པ། ཨོ་སི་ཀྲི་ཡ་ཡིན་ཚར་དུས་སྒང་ལ་ཁྱེད་རང་ཚོ་དེ་ག་དུས་ཡིན་ནའི་ཕར་ཐུག་ཐུག་ཚུར་ཐུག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 ་བོ་བོ་འདྲ་བོ་བྱས། ཁྱེད་རང་ཚོ་སྐབས་རེ་སྐབས་རེ་ཐུག་ན་ཐུག་ག་དུས་ཐུག་ན་ཐུག་དེ་ཐུག་ཐུག་ཐུག་བོ་བོ་བྱས་ནས་ཁྱེད་རང་ཚོ་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་སྤྱི་ཚོགས་ནང་ལོགས་ལ། འོ་དེ་འདྲ་ཡིན་དུས་སྒང་ལ། ད་ངས་ག་ལབ་ཡོད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་དེ་ཚོ་གི་ཧམ་པ་ཅིག་བཤད། ངོ་ཚ་ཡ་ཅི་ཡང་མེད་རྒྱུ་ནང་བཞིན་ཅིག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་ཅིག་བཤད་ཡོང་དུས་སྒང་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་མང་པོ་ཅིག་གིས་ད་ཅིག་བཤད་གི་འདུག་ཨ་བསམ་ནས། ཡག་རྟགས་ཅིག་ཡིན་ས་རེད་བསམ་ནས་བསམ་མ་སྲིད་པ་མ་རེད། དྲང་པོ་བཤད། ག་ཅི་ལབ་ན་ང་རང་ཡང་ལོ་4-5་གི་སྔས་དེ་བ་ལ་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལ་བཤད་མཁན་མང་ང་ཞིག་འདུག་བོད་སྐད་རྒྱག་གི་འདུག་ད་ཨ་མཆོག་ནང་ལོགས་ལ་ཕྱི་རྒྱལ་ལུང་པ་སླེབས་ཚར་སོང་ནས་ཨ་མཆོག་ནང་ལོགས་ལ་བོད་སྐད་གོ་གི་འདུག་ཨ་བསམ་ནས་ཉེན་ཁ་བྱེད་ཀྱི་ཡོད། ཉེན་ཁ་བྱས་ཡོང་དུས་སྒང་ལ་ག་ལེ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 ་ལྟ་ཡོང་དུས་སྒང་ལ་ད་ཏན་ཏན་ཏན་རེད་འདུག་བ། ཁོ་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་རྐྱང་རྐྱང་བྱེད་མཁན་རེད་འདུག་བ། བོད་སྐད་གཙང་མ་གཙང་ཡག་རྒྱག་གི་འདུག་ད། བོད་ཡིག་ཡག་པོ་བྲིས་ཀྱི་ཡོད་ཤག་ཡིན་ནའི་ཡང་དེ་ག་གཅིག་པུ་ཚད་འགྲིག་གི་ཡོད་མ་རེད། དེ་དང་དེ་འདྲ་བོ་དེ་ཚོ་གི་བོད་སྐད་ཡག་པོ་རྒྱག་གི་ཡོད་ལབ་པ་ཙམ་ལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་གོ་བ་ལོག་པ་སྤེལ། ཨ་ནི་དེ་ནས་མ་ཆོས་ཀྱི་སྒང་ལ་ལོག་པ་སྤེལ་བྱས་པ་ཡིན་ན་ཨ་ནི་དེ་ང་རང་ཚོ་སྤྱི་ཚོགས་ལ་གནོད་ཀྱི་ཡོད་རེད་མ་གཏོགས་ཕན་གྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་ཨ་ནི་ང་རང་ཚོ་ལོ་ན་གཞོན་དེ་ཚོ་གིས་ཨ་ནི་བོད་ཡིག་བྲིས་མཁན་དེ་ཚོ་ཡག་པོ་མི་འདུག་བོད་སྐད་ཡག་པོ་རྒྱག་མཁན་དེ་ཚོ་ཡག་པོ་མི་འདུག་ལབ་དགོས་རྒྱུ་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་བོད་ཡིག་བྲིས་མཁན་དང་བོད་སྐད་གཙང་མ་རྒྱག་མཁན་དེ་ཚོ་གིས་བཟང་སྤྱོད་ཅིག་སྤེལ་ད་རོ། སྤྱི་ཚོགས་ནང་ལོགས་ལ་ལོ་ཆུང་བ་དེ་ཚོ་ཚུར་འཁོར་ཡོང་གི་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་ཆུང་བ་དེ་ཚོ་ཕར་རྒྱང་རིང་པོ་རིང་རིང་འགྲོ་གི་འདུག་ལབ་ཡ་ན། བོད་སྐད་ཡག་པོ་བཤད་མཁན་དང་ཨ་ནི་ཕ་ཡུལ་གྱི་སྐད་རྒྱག་ཡོང་མཁན་དེ་ཚོ་གིས་ཏོ་རེ་ངན་ཚད་བཤད་ཡོང་དུས་སྒང་ལ་ང་རང་ཚོ་སྤུ་གུ་དེ་ཚོ་ཨ་ནི་བླ་འཁྱེར་འགྲོ་གི་ཡོད་རེད། ཨ་ནི་ཕར་ཐལ་བུད་འགྲོ་གི་ཡོད། གང་ལྟར་མ་ལྟར་བཟང་སྤྱོད་ཟེར་མཁན་དེ་ང་རང་ཚོ་གི་ནང་ཆོས་ནང་གཅིག་པོ་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་རེད། བཟང་སྤྱོད་ཟེར་མཁན་དེ་ང་རང་ཚོ་སྤྱི་ཚོགས་ག་རེ་དང་ག་རེ་ག་བ་དང་ག་བ་འགྲོ་བ་ཡིན་ནའི་དེ་ནང་ལོགས་ལ་ཡོད་ཡོད་ག་རེད་བ། དེ་འདྲ་ཡིན་དུས་སྒང་ལ། དེ་བ་ལས་དེ་བ་ནས་ང་ཚོ་གི་སྦྱང་གི་ཡོད་རེད། ང་རང་ཚོ་གི་ན་གཞོན་དེ་ཚོ་གི་སྦྱང་གི་ཡོད་རེད་ལབ་དུས་སྒང་ལ། དེ་ཕ་གི་ལ་བཟང་སྤྱོད་ཡོད་ཀྱི་ཡོད་ཀྱི་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བོད་སྐད་གཙང་མའི་རྒྱག་མཁན་དེ་ཚོ་གི་ཏོ་རེ་ངན་ཚད་རྐྱང་རྐྱང་བྱས་ཡོད་དུས་སྒང་ལ་དེ་ལ་ཞེ་ལོག་འགྲོ་གི་ཡོད་རེད། འོ་དེ་འདྲ་རེད། དེ་ཚོ་ལ་མཐུ་དང་ནུས་པ་སྐར་མ་5་ཅིག་ཡོད་མ་རེད་ད། དེ་ཚོ་ལ་མཐུ་དང་ནུས་པ་ཡོད་ས་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲ་བྱས་ནས་ཕེབས་དགོས་ཀྱི་ཡོད་མ་རེད། འུ་ཐུག་པ་དེ་འདྲ། སྟབས་ཡག་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་ཡག་དེ། གནས་ཆུང་ཆོས་སྐྱོང་སྲུང་མ་གིས་ད་ཕེབས་དགོས་ས་རེད་ལབ་ནས་གསུངས་ཡིན་ཙང་འདུག་ཕེབས་པའི་གི་སྐད་ཆ་འདུག་དེ་ཡིན་དུས་སྒང་ལ་ཁྱེད་རང་གིས་དེ་འདྲའི་འདྲ་མ་འདྲ་ཅིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། རོ། ང་ཚོ་དཔེར་ན་བོད་མི་ས་ཡ་གཅིག་ཙམ་གྱི་སྲོག་འགྲོ་གི་ཡོད་མ་རེད། ལུང་བསྟན་དེ་དངོས་སུ་ལུང་བསྟན་དགོས་རེད་བ། དེ་ང་ཚོ་དེ་ནས་ང་ཚོ་བྲོས་ཡས་ཀྱི། ད་བོད་མི་ས་ཡ་གཅིག་དེ་ཨ་ནི་སྲོག་འགྲོ་ན་རེད་མ་འགྲོ་ན་རེད། ད་ང་ཚོ་ཚང་མ་བེད་སྤྱོད་རེད་ལབ་ཡ་དེ་ད་ག་རང་རེད། ང་ཚོ་ཚང་མ་བེད་སྤྱོད་རེད། ཡིན་ནའི་བེད་སྤྱོད་ཡག་སྡུག་འགྲོ་གི་ཡིན་པས། དེ་སོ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 ་ལ་འགན་ཡོད་རེད་ལབ་དགོས་རྒྱུ་མཚན་ཁོ་རང་ད་ག་རང་རེད། ངས་ཉི་མ་གཅིག་ཁྱེད་རང་ཚོ་ལའིབ་སི་ཊི་རིམ་ནང་ལབ་པ་ཡིན། བེད་སྤྱོད་ང་ཚོ་ཚང་མ་བེད་སྤྱོད་རེད། ང་ཚོ་སྐྱེས་ཚར་བ་ཙམ་ལ་བེད་སྤྱོད་རེད། ང་ཚོ་ལ་purpose of life ལབ་ཐ་སྙད་ཞིག་འདུག་བ། དེ་ཐ་སྙད་དེ་གོ་དུས་དཔེ་སྙིང་རྗེ་པོ་ཡོད་རེད། དངོས་གནས་བྱས་ན་ང་ཚོ་སྐྱེས་པ་ཙམ་ལ་སྡིག་པ་རེད་ད། དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་། ད་དེ་ལ་ང་ཚོ་གི་རྐྱེན་ངན་གྲོགས་ལ་འགྱུར་དགོས་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་གི་purpose of life ལབ་ནས་ད་ང་ཚོ་སྐྱེས་ནི་ཚར་བ་རེད། ད་སྡིག་པ་ནི་བསགས་ཚར་བ་རེད། ད་ཡིན་ན་ཡང་ང་རང་ཚོ་གི་ཡག་པོ་ཅིག་ལ་བེད་སྤྱོད་བཏང་ཐུབ་ཡ་ལ་ནི་ང་ཚོ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ངས་2022ནས་སྐད་འབོད་རྒྱག་ནས་བཟུང་པ་ང་རང་ལ་དེ་ནོར་བུ་ལྷ་མོ་དང་ཁོ་རང་ཚོ་མང་ཆེ་ཅིག་གིས་ང་ལ་ཁྱོད་རང་བེད་སྤྱོད་ལ་བཏང་དགོས་ཡོད་རེད། ཁྱོད་རང་བེད་སྤྱོད་ལོག་པ་ལ་བཏང་དགོས་ཡོད་རེད། མང་པོ་ཞིག་ལ་ག་རེ་ལབ་ཀྱི་ཡོད་ན་བསམས་སོང་། མི་དེ་མི་གཅིག་པ་རེད་རེད་བ། ཨ་ནི་ང་ག་རེ་གཅིག་ལ་བཙོང་ཡ་ནི་མེད། ང་ནི་གཅིག་ལ་དེ་ག་རེ་ཟ་བེད་སྤྱོད་བཏང་དགོས་ས་ནི་མེད། ད་དུང་ཡིན་ནའི་བེད་སྤྱོད་ལོག་པ་བཏང་གི་རེད་ལབ་ན་ག་རེ་ལབ་དགོས་རེད་བསམས། ད་ཆབ་སྲིད་ནང་ལོགས་ལ་བེད་སྤྱོད་ལོག་པ་བཏང་གི་རེད་ལབ་འདུག་བེད་སྤྱོད་ལོག་པ་ལ་བཏང་མཁན་གྱིས་བཏང་པ་ཡིན་ན་ཡང་སོ་སོ་གིས་བཏང་མ་བཅུག་ན་འགྲིག་གི་ཡོད་རེད། ངས་སུ་གང་ཅི་ལ་བེད་སྤྱོད་ལོག་པ་བཏང་བཅུག་མེད་ད། ད་ག་ནང་བཞིན་བེད་སྤྱོད་ལོག་པ་ནང་བཏང་གི་རེད་ད་ལབ་མཁན་ཁོ་རང་ཚོ་གིས་ཨ་ནི་ང་ཆབ་སྲིད་ནང་ལོགས་ལ་ལག་ཆ་བཟོས་ནས་ཕར་སྒང་ལ་ད་དུང་བེད་སྤྱོད་བཏང་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད། བེད་སྤྱོད་ལོག་པ་བཏང་མཁན་ཅིག་ཡོད་པ་ཡིན་ན་རོ། ཁོ་གསེར་ཡོད་ན་རྡོ་བཟོ་ཤེས་ཀྱི་རེད། རྡོ་ཡོད་ན་གསེར་ཡིན་ལབ་ནས་ཧམ་པ་ཅིག་བཤད་ཀྱི་རེད། འདི་འདྲས་ཡིན་ཙང་བེད་སྤྱོད་ལོག་པ་བཏང་མཁན་ཅིག་གིས་ག་འདྲས་ཡིན་ནའི་བཏང་གི་རེད། སོ་སོ་བརྟན་པོ་ལངས་ཕྱོགས་བརྟན་པོ་དང་ཡག་པོ་ཞིག་བསྡད་པ་ཡིན་ན་འདི་ཕན་གྱི་རེད་མ་གཏོགས། གཞན་སྤྱི་ཚོགས་ནང་ལོགས་ལ། དངོས་གནས། ང་ཚོ་ལོ་ཆུང་བ་དེ་ཚོ་ལ་མགོ་སྐོར་ཐེབས་ཀྱི་རེད་ད་ལབ་ནས་སློབ་བྱ་རྒྱག་པའི་སྐད་ཆ་མི་རྒན་པའི་གི་ཆུང་བ་ལ། ཨ་ནི་ལོ་ཆུང་ང་ཕར་བཞག་ད། ལོ་50་གྲངས་དང་60་ཟིན་པའི་གི་རྒན་གོག་རྨོ་དང་སྤོར་ཏོ་དེ་ཚོས་བེད་སྤྱོད་ལོག་པ་ནང་ཚུད་ཀྱི་འདུག་བ། དེ་དང་དེ་འདྲ་བོ་མི་དེ་ཚོ་ཨ། དེ་ཚོ་གང་ག་བེད་སྤྱོད་ལོག་པ་ནང་ཚུད་པ་རེད་བ། ད་ད་རིང་གི་ཉིན་མོ་ལ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་དོན་ཡོང་ནས་ངོ་ཚ་ཅེས་མི་འགྱོ། ག་ར་ཟི་ར་བོ་ལུང་པ་དེ་ལ་དངོས་གནས་ཨོ་སི་ཀྲི་ལི་ཡ་ཨོ་སི་ཀྲི་ཡ་ལ་ས་ཆ་དེ་ག་ར་ཟི་ལབ་ན་རེད། ད་ཝེ་ན་ལབ་ན་རེད། དེ་ཡང་ཡོན་དེ་བ་ལ་བོད་པ་ཞེ་དྲག་མི་འདུག་ཨ་ནི་དོན་པ་ཡིན་ནའི་བོད་པ་ཞེ་དྲག་གདོང་པ་ཡ་ཐུག་དགོས་ཀྱི་ཡོད་མ་རེད། ངོ་ཡ་ཚ་དགོས་ཀྱི་ཡོད་མ་རེད་བ། ཨ་ནི་ཞེ་དྲན་ཡ་མི་འགྱོ། ངོ་ཚ་ཡ་ཅེས་མི་འགྱོ། དེ་ཚོ་ཨ་ནི་པགས་པ་མཐུག་པོ་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལྟར་རེད་བསམ་ནས། མི་ཚེ་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ལ་སྐྱེལ་རྒྱུ་ཡིན་བསམ་ནས་ཨ་ནི་ཁོ་རང་ཚོ་དེ་འདྲ་བཤད་ཡོང་གི་འདུག་བ། དེ་ཚོ་གི་ཕ་མ་བུ་ཕྲུག་སྤུན་ཀྱག་དེ་ཚོ་བོད་ནང་ལོགས་ལ་ཡོད་པ་ཡིན་ན་དེ་ཚོ་གི་གོ་དགོས་ཡ་རེད། དངོས་གནས་ཁྱེད་རང་གི་སྤུན་འདི་འདི་འདྲ་འདྲ་འདྲ་བོ་མི་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བཤད་ནས་འགྲོ་བསྡད་ཀྱི་འདུག་དེ་ཚོ་དཔེ་ཞབས་འདྲེན་ཞུ་ནས་འགྲོ་གི་འདུག་ང་རང་ཚོ་གི་ད་ལྟ་བར་དུ་གི་བྱུང་བཞག་པའི་གི་རྒྱལ་རབས་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ནང་ལོགས་ལ་མི་ག་ཚོད་གྲོངས་ཚར་བ་རེད། དེ་ཚོ་གང་ག་བེད་སྤྱོད་ལོག་པ་ད་མི་ས་ཡ་1་གྲོངས་རེད་ལབ་ན་མི་ས་ཡ་1་དེ་ག་རེ། ཁྱོད་རང་གི་བཤད་བསྡད་ཡ་དེ་སྒང་ལ་གྲོངས་པ་རེད་པས། ཁྱོད་རང་གི་དེ་འདྲའི་བེད་སྤྱོད་ལོག་པ་བཏང་དགོས་ཡ། ད་མཐོང་གི་འདུག་བ་མི་མང་། བེད་སྤྱོད་ལོག་པ་བཏང་མཁན་ལབ་ན་འོ་དེ་འདྲ་རེད་ད། ཆུ་བཞི་སྒང་དྲུག་གི་མིང་ལ་ཡིན་པ་ཡིན་ན་རེད། ད་རིང་གི་ཉིན་མོ་ལ་ཆུ་བཞི་སྒང་དྲུག་ཡིན་ལབ་མཁན་དེ་ཚོ་དྲང་པོ་ཡིན་ད། ཆུ་བཞི་སྒང་དྲུག་དེ་ཚོ། ཁྱོད་རང་ཚོ་ལ་འདྲ་ས་དགོས་ཅེས་མེད། ཁྱོད་རང་ཚོ་ལ་ངས་ཚོད་སེམས་བཙུགས་གི་དེ་ལབ་གི་ལབ་གི་ཉན་མ་སོང་ཨ། ད་ད་རིང་ཕ་ཡུལ་ནང་ལོགས་ལ་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལབ་ནས་ལབ་གི་འདུག་ཨ། ཁམས་པ་ཁམས་པ་ལབ་ནས་ལབ་གི་འདུག་ཨ། ད་ཁ་སྐྱག་ད་ཡ། རེ་རེ་གཉིས་གཉིས་དོན་ནས་ཁ་སྐྱག་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་མཁན་ག་ཚོད་ཡོད། བྱུང་ན་གཏོར་མ་ཡེ་ཤུ་ཁོ་རང་ཡང་དོན་ནས་མ་བཤད་དགོས་ཡ་རེད། འདི་གང་ལན་འདེབས་རྒྱག་དགོས་ཡ་རེད་ཕ་ཡུལ་ནང་ལོགས་ལ། ད་རྒྱག་མཁན་མི་འདུག་བ། དེ་འདྲས་ཡིན་ཙང་ཚོད་ཟིན་ལ་ནི་གོ་བ་བླུག་དགོས་འདི་གང་ལ་ཉན་ཐུབ་དགོས་གོ་རེད། ཡིན་གཅིག་མིན་གཅིག་དར་ནག་གི་ལ་སྐྱོ་རེད་ལ་འདུག་ག་ཅིག་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ང་ལ་དར་ནག་ལབ་གོ་ར་ཁྱེད་རང་ཚོ་གི་འགྲིག་ཡོད་རེད། ང་དར་ནག་ཡིན་པ་ཡིན་ན། ད་ངས་གི་ལབ་གི་ཡོད་པ་ཙམ་ལ་སྡུག་ཅག་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། ང་གལ་སྲིད་སྡུག་ཅག་ཅིག་རང་ལབ་དགོས་ཡ་ཡིན་ན་ངའི་སྤྱི་ཚོགས་དྲ་རྒྱ་ནང་ཐོན་ས་ཡ་མ་རེད། ཧ་གོ་སོང་ཨ། ངས་བཤད་བསྡད་དེ་ང་ཚོ་བོད་མི་མང་ལ་ཕན་ཐོགས་ན་བསམ་ནས། རེད་བ། ད་དུང་ཡིན་ནའི་འགའ་ཤས་ཅིག་མགོ་སྐོར་ཐེབས་ནས་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ནང་ལོགས་ལ་རིགས་ཁ་ཤས་ཅིག་ནི་མིན་ཁམས་པའི་གི་མི་རིགས་ཅིག་ཐེ་གི་འདུག་བོད་ནང་ལོགས་ནས་གསར་འབྱོར་ཡོང་བཞག་རྒྱུ་གི་ཁམས་པའི་གི་མི་རིགས་ཁ་ཤས་ཅིག་ད་མགོ་ཚུར་ལ་མ་ཚུར་ལ་ཨ་ནི་ཁམས་པ་ཡིན་ཤག་ཤག་ལ་ཨ་ནི་ཡག་པོ་ཡིན་ཤག་ཤག་བརྩིས་འགྲོ་གི་ཡོད་ས་རེད་བསམ་ནས་དེ་ཚོ་ལ་ཁ་ཡ་མིག་ཡ་མ་བྱེད་ཨ། གོ་བརྡ་འཕྲོད་དགོས་རེད་ད། ང་ཚོ་རྒྱལ་རབས་དེ་འདྲ་རེད་ད། ང་ཚོ་ལོ་རྒྱུས་དེ་འདྲ་རེད་ད། ང་ཚོ་བཙན་བྱོལ་ནང་ལ་དཀའ་ལས་དེ་འདྲ་བརྒྱབ་ནས་དེ་འདྲ་བྱེད་ཀྱི་ཡོད་རེད་ད། ག་ཚོད་ཡིན་ན་ཡིན་མིན་ན་མེད། གནས་སྐབས་རིང་ལ་ང་ཚོ་ཚ་ཚུང་པོ་ཡོང་ཡ་ལ་ཕར་སྐྱོར་ཚུར་སྐྱོར། དེ་བྱུང་ན་ད་ལྟ་གནས་སྐབས་རིང་ལ་དེ་འགྲིག་ས་རེད་ད། དེ་འགྲིག་ས་རེད་ལབ་ནས་དེ་གི་མདུན་ལ་བལྟ་བ་ཡིན་ན་གཡང་ཡོད་རེད། མར་རྒྱབ་ལ་བལྟ་བ་ཡིན་ན་གཡང་ཡོད་རེད། གནས་སྐབས་རིང་ལ་གོམ་པ་ག་རེ་བཙུགས་པ་ཡིན་ན་གཟབ་གཟབ་བྱས་ནས་ང་ཚོ་གོམ་པ་བཙུགས་ནས་སླེབས་བཞག་རྒྱུ་རྐྱང་རྐྱང་རེད་མ་གཏོགས། དེ་འདྲའི་ག་ཀུ་ག་ལབ་དགོས་རེད། ཧམ་པ་རྐྱང་རྐྱང་བྱས་མ་བིན་བྱས། བོད་རྩ་དོན་བཙོང་ཨ་ནི་ང་ཚོ་བྱས་ཡོད་མ་རེད་ད། ང་ཚོ་དཀའ་ལས་རབ་དང་རིམ་པ་བརྒྱབ་ནས་སླེབས་ཡོད་རེད། ཡིན་ནའི་འགའ་ཤས་ཅིག་གིས་ཨ་ནི་ག་བ་ག་ས་ལ་མཛུབ་གུ་བཙུགས་ནས་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་བཤད་བསྡད་མཁན་དེ་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལབ་དགོས་རེད། མི་མང་ལ་ཕན་ཐོགས་ཡོད་མ་རེད། སོ་སོ་ལ་ཕན་ཐོགས་ཡོད་མ་རེད། སོ་སོ་གི་རྒྱུད་པ་འདྲ་བོ་ཅིག་ཡིན་ན་དེ་སྐྱོང་ཡ་ལ་ཕན་ཐོགས་ཐུབ་ཡོད་མ་རེད་ད། རྒྱུད་པ་སྐྱོང་ཡ་ལ་དེ་སྤུ་གུ་སྐྱེ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། སྤུ་གུ་སྐྱེ་ཚར་བ་རྗེས་ལ་དེ་ལ་མི་ཡིན་པ་ཡིན་ན་མི་ལ་ཟུངས་ཡོད་པ་ཅིག་བཟོ་ཐུབ་ཀྱི་ཡོད་རེད། མི་ལ་ཟུངས་ཡོད་པ་ཅིག་བཟོ་མ་ཐུབ་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལོགས་ལ་མཐོང་གི་འདུག་ཨ། སོ་སོ་གི་རྒྱུད་པ་གི་མིང་རྐྱང་རྐྱང་འཁྱེར་ནས་ཞབས་འདྲེན་ག་ཚོད་ཞུ་གི་འདུག་ངོ་ཚ་པོ་རེད་འདུག་ཨ། འོ་དེ་འདྲས་ཡིན་དུས་གང་ལ་ང་ཚོ་དེ་གང་ག་གོ་ཚུགས་དགོས་ཀྱི་ཡོད་རེད་ལབ་ནས་ངས་ང་རང་ཚོ་གི་ད་མི་མང་དེ་ཚོ་ལ་གང་ཐུབ་ཐུབ་ཀྱི་ངས་གི་གོ་བ་ཅིག་བླུགས་པའི་གི་སྐད་ཆ་ཡིན། ཧ་གོ་སོང་ཨ། མ་གཏོགས་ངས་སྤྱི་ཚོགས་དྲ་རྒྱ་ནང་འདུག་ག་རང་བཤད་དགོས་ན་ངས་བཤད་ཀྱི་ཁོ་རང་མ་རེད། ད་དངོས་གནས་གཉིད་ཉལ་འདུག་ལབ་ན་ཉལ་འདུག་ཨ་ད། གཞུང་འབྲེལ་མེད་པའི་ཚོགས་པ་ད་ག་ནང་བཞིན་ཡོད་རེད། SFT ཡོད་རེད། ཆུ་བཞི་སྒང་དྲུག་ཡོད་རེད། ཁམས་པ་དེ་ཚོ་ཡོད་རེད། ད་བཤད་ད་ཡ། ཕ་ཡུལ་ནང་ལོགས་ལ། མོ་གོ་ཕ་ཡུལ་ནང་ལོགས་ལ་བསྡད་བཞག་རྒྱུ་གི་མི། བོད་པ་ཡིན་ཡིན་ཚད་ཀྱི་འོག་ལ་ད། སུ་དེ་སུ་ཡིན་པ་ཡིན་ན་དེ་གང་ག་མྱང་བཅུག་ཆོག་ག་ཡ་རེད། ཆོག་ག་ཡ་རེད། ད་ག་ནང་བཞིན་སྤྱི་ཚོགས་ག་བ་ག་ས་ལ་ས་གནས་ག་བ་ག་ས་ལ་ཡོད་པའི་གི་གྲྭ་བླ་ཕྲན་བུ་བོད་པ་ཁ་ཤས་ཤིག་ཡོད་པ་དེ་ཚོ་ལ་བསྡད་ས་མེད་པ་བཟོས། ད་འདོད། རྐང་བཙུགས་ནས་ཚ་བ་འབར་བཅུག་སྤྱི་ཚོགས་ནང་ལོགས་ལ་མེ་བཙའ་རྐྱང་བསླངས་ནས་དཀྲུག་ཤིང་རྐྱང་རྐྱང་བསླངས་ནས་ཕན་གང་ཐོགས་ཀྱི་ཡོད་རེད། སུ་ལ་ཐོགས་ཀྱི་ཡོད་རེད། ད་ག་རང་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ལ་ཁ་དམག་རྐྱང་རྒྱབ། ཁ་རྡུང་རྐྱང་རྒྱབ། ད་འགྲིག་གི་མི་འདུག་ན་ཨོ། ད་དེ་འགྲིག་མི་འདུག་ད་དེ་ང་ཡོང་ན་ངས་དེ་འདྲས་བཟོ་ཐུབ་ས་རེད། ངས་དེ་འདྲས་བྱེད་ཐུབ་ས་རེད་ལབ་ནས་ཡོང་པ་ཡིན་ན་འགྲིག་གི་ཡོད་རེད། དེ་ནི་ཡོད་མ་རེད། མོ་གོ་གང་ག་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ། ཨ་ནི་འགྲིག་པ་དེ་བཟོ་མཁན་སུ་རེད། སུ་ལ་ཡོད་རེད་འགན། ཨ་ནི་ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་ན་དེ་འགྲིག་གི་མི་འདུག་ལབ་མཁན་ཁྱོད་རང་ཚོ་གི་ཁ་གང་ག་ལ་འགན་ཡོད་རེད་བ། ཡང་མིན་ན་མ་དོན་ཡོང་དགོས་རེད། ལས་ཀ་ལས་ཀ་ཡོང་དགོས་རེད། ལས་ཀ་ལས་ནས་འགྲོ་བསྡད་མཁན་གཅིག་ལ། འགྲིག་གི་མི་འདུག་ན་འགྲིག་ཐབས་བྱེད་ཡ་གི་ཐབས་ཤེས་བྱེད་ཡ་གི་ཚབ་ལ་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་འགྲོ་བསྡད་མཁན་དེ་ཚོས་ཁོ་རང་ཚོ་ལ་དཀའ་ངལ་ཡོད་རེད་བ། ཞབས་ཕྱི་ཞུ་བའི་རིང་ལ། དེ་ཞབས་ཕྱི་ཞུ་གི་ཞུ་གི་ལ་འགྲིག་གི་མི་འདུག་རྐྱང་རྐྱང་ལབ་བཞག་དུས་སྒང་ལ་ཞབས་ཕྱི་ཞུ་མཁན་དེ་མ་རག་ན་ག་རེ་བྱེད་གས། དེ་བོད་ཟེར་མཁན་དེ་རྩ་ཆེན་པོ་རེད། བོད་རྩ་དོན་རྩ་ཆེན་པོ་རེད། ཨ་ནི་བོད་མི་རིགས་རྩ་ཆེན་པོ་རེད། བོད་ཡིག་རྩ་ཆེན་པོ་རེད། བོད་སྐད་རྩ་ཆེན་པོ་རེད། ག་རེ་བྱེད་གས་ཨ་ནི། དེ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལས་ཁ་ཤས་ཅིག་ཡིན་ན་རེད། ལས་བྱེད་ཁ་ཤས་ཅིག་ཡིན་པ་ཡིན་ན་རེད། དེ་ཚོ་དོན་ནི་གཅིག་གཅིག་བྱས་བསྡད་ཀྱི་ཡོད་ཡིན་ཙང་ང་རང་ཚོ་སྦ་ར་གང་གི་མི་དེ་སྲན་མ་ནང་བཞིན་ག་བ་ག་ས་ལ་འཐོར་ཡོད་ནའི་དེ་ཚོ་འཛོམས་དགོས་ས་ལ་འཛོམས། འགྲིག་དགོས་ས་ལ་འགྲིག་སླེབས་དགོས་ས་ལ་སླེབས། ཚགས་ཚུད་པོ་ཇི་ལྟར་ཡོང་གི་འདུག་བ། དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་ན། ཁྱེད་རང་ཚོ་ཡོང་ནི་ཡང་ཁྱེད་རང་ཚོ་ཡོང་ཡག་གི་སྔས་ལ་ཨ་ལས་དང་པོ་ཁ་ཚིག་ཁ་ཤས་ཡག་པོ་ཅིག་བཤད་ཀྱི་ཡོད་ནའི་འགྲིག་གི་རེད། ཁ་ཚིག་སྡུག་རེ་ངན་ཚིག་རྐྱང་རྐྱང་བཤད་དུས་སྒང་ལ་ཁྱེད་རང་ཚོ་མགོ་འཐེན་པ་ནི་ཡར་མགོ་ལ་མཛུབ་སྐོར་བཅུག་ཡག་གི་མི་ཁོ་རང་མ་རེད་འདུག་ཧ་གོ་གི་ཡོད་ན། མགོ་འཐེན་པ་ཁོ་ནི་མར་རྒྱག་པ་ཤར་མར་བཏང་བཞག་ཡ་རེད་ཤག་ཡར་མཛུབ་སྐོར་བཅུག་ཡ་མ་རེད་ཤག་ད་ཨ་ཙི་འདི་འདྲས་མ་རེད། ང་རང་ཚོ་ཡང་ན་འདུག་ན་ང་རང་ཚོ་བོད་མི་རིགས་གཅིག་པ་རེད། སྦ་ར་གང་གི་མི་རེད། གཅིག་གིས་ཕ། ག་ས། ཡ་བྱེད་ཀྱི་མེད། གཉིས་ཡས་ཕ་སྐད་ཆ་བཤད་ཀྱི་མེད་ལབ་ནས་དེ་འདྲས་བྱས་ནས་བཞག་པ་ཡིན་ན་འགྲིག་གི་མི་འདུག་ལབ་ནས་གང་ཐུབ་ཐུབ་བྱས་ནས་ལོ་4་དུས་ཚོད་བཏང་ནས་གོ་བ་བླུག་ཐུབ་ཐུབ་བླུག་ཡིན་ད། ཨམ་ཅོག་གིས་གོ་མ་སོང་། ཉན་མེད། ཉན་ཡས་ཀྱི་དུས་ཚོད་རག་མ་སོང་ལབ་ན་སོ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 ་སྡུག་གྱོང་རེད། འཛམ་བུ་གླིང་ནང་ལོགས་ལ། སོ་སོ་གི་ག་ལབ་དགོས་རེད། བྱེད་དགོས། བྱེད་ན་ག་རེ་བྱེད་བྱེད་རེད། ག་རེ་བྱེད་བྱེད་རེད། སོ་སོ་གི་ཉབ་མ་ཉབ་རེད། ཧ་གོ་སོང་ཨ། བྱེད་ན་ག་རེ་བྱེད་བྱེད་རེད། མི་དང་མི་གཅིག་པ་གཅིག་རྐྱང་རེད། ག་རེ་བྱེད་བྱེད་རེད། ཡིན་ན་ཡང་བྱེད་ཐུབ་དང་མ་ཐུབ་ལབ་ཡ་དེ་སོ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 ་སྒང་ལ་རག་ལས་ཀྱི་ཡོད་དུས་སྒང་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས་གོ་རྟོགས་སྤེལ་ནས་བཞག་བཞག་རྒྱུ་དེ་ཁྱོད་རང་ཚོ་གིས་ཉན་མ་ཐུབ་ན་དེ་ཁྱོད་རང་ཚོ་སོ་སོ་སྡུག་གྱོང་རེད་མ་གཏོགས། དེ་སོ་སོ་མ་འཇོན་ནས་ཨ་ནི་མི་ལ་གཡོ་རྐྱང་གཡོ་རྐྱང་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ངས་དེ་ལབ་སྙིང་བྲོ་སོང་། ཧ་གོ་སོང་ཨ། དེ་འདྲས་ཡིན་ཙང་། ཨ་ནི་ང་ཚོ་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ལབ་མཁན་དེ་སྤྱི་ཚོགས་ནང་ལ་གོ་བ་སྤེལ་ནས་གོ་བ་བླུག་གི་འདུག་བསམ་མཁན་དེ་ལ་ཁ་བཀག་ཨ་ནི་སོ་སོ་དེ་དེ་ལས་ལྷག་ཙམ་ཞིག་ཐོན་ནས་ཨ་ནི་ཕར་གཏོར་རྒྱག་ནང་བཞིན་ཕར་ཐོན་ནས་ཨ་ནི་སྤྱི་ཚོགས་ནང་ལ་ཁ་དམག་རྐྱང་རྐྱང་བརྒྱབ་པ་ཡིན་ན། གནས་སྐབས་རིང་ང་རེད་ད། གནས་སྐབས་རིང་ང་། གནས་སྐབས་རིང་ང་རེད་མ་གཏོགས་ཁྱེད་རང་ཚོ་སོ་སོ་ལ་ལ་ཡོད་རྒྱག་དགོས་དེ་རྒྱག་གི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྔ་ཕྱི་ཞིག་རེད། དུས་དེ་མགྱོགས་པོ་མགྱོགས་པོ་བརྗེ་པོ་རྒྱག་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལ་ཆབ་སྲིད་ག་བ་ག་ས་ལ་བརྗེ་པོ་རྒྱག་འགྲོ་གི་ཡོད་རེད། ཁྲིམས་ཀྱི་སྒོ་ནས་ཁྱོད་རང་ཚོ་སྒང་ལ་དཀའ་ངལ་ཅིག་སླེབས་ཀྱི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་མང་གི་སྒང་ནས་ཁྱོད་རང་ཚོ་ཉེས་རྡུང་དང་ཐུག་ཤག་ཅིག་མ་རག་བ། བསྡད་ཀྱི་མ་རེད། ཉེས་རྡུང་ཅིག་དང་ཐུག་ཤག་ཅིག་ཉི་མ་ཅིག་རག་ཡོང་ད་ལབ་ངས་ཁྱེད་རང་ལབ་ཡ་དེ་དེ་ཡིན། ཧའོ་ད་ཁྱོད་འདྲ་བོ་དེ་ཚོ་ལ་གཟབ་གཟབ་བྱས་ན་མ་གཏོགས་དངོས་གནས་ཉེན་ཁ་བཅོམ་ས་རེད་ད་ལབ་ནས་ཁྱོད་རང་ཚོ་གི་བྱེད་སྟངས་དེ། ཐབས་ཤེས་བཏང་ཡོད་རེད་བ། དེ་ཚོ་དམག་ས་མ་ཐོན་གོང་ལ་ང་ཚོ་ཚེ་ཐར་གི་རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ལ་ཆོད་ང་གད་མོ་ཁོ་རང་ཤོར་འདུག་བོད་མིའི་སྒྲིག་འཛུགས་ལ་ཆོད་དངོས་གནས་ཁོ་རང་གད་མོ་ཁོ་རང་ཤོར། ཤོར་དང་ཤོར། བོད་མིའི་སྒྲིག་འཛུགས་དེ་གི་རྐྱེན་དེ་གི་བྱས་ནི་ཁྱེད་རང་འདྲ་བོ་ད་ཨོ་སི་ཀྲི་ཡ་ལ་སླེབས་ནས་བོད་པ་ཡིན་ལབ་ནས་ག་བ་ཡིན་ནས་མཇིང་པ་བཀྱགས་ནས་འགྲོ་གི་འདུག་ཨ། འོ་དེ། རྒྱུ་བ་རྒྱུ་མཚན་དེ་བོད་མིའི་སྒྲིག་འཛུགས་ཡོད་ཡིན་ཙང་རེད་ད། གཞན་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ད་རིང་གི་ཉིན་མོ་ལ་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་བཅར་གྱི་ཡིན་ལབ་ཀྱི་ཡོད་རེད་ད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་བཅར་གྱི་ཡིན། རྒྱལ་བ་རིན་པོ་ཆེ་དང་སྐད་ཆ་བཤད་ཀྱི་ཡིན། ཡིན་ནའི་བོད་མིའི་སྒྲིག་འཛུགས་ཡ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཟེར་མཁན་དེ་རྩ་ཆེན་པོ་ག་ཚོད་ཡིན་དང་མེད་རྒྱལ་བ་རིན་པོ་ཆེ་གིས་རྐང་བཙུགས་ནས། ང་རྟག་པར་རེ་ཞིག་བསྡད་བསྡད་ཀྱི་མ་རེད་ད། ང་ཡི་མེད་པའི་ཉིན་མོ་ཅིག་ཆགས་སྲིད་པ་རེད་ད། དེ་དུས་སྒང་ལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ཁྱོད་རང་ཚོ་གི་བདག་པོ་བརྒྱབ་ནས་བོད་མི་རིགས་ཁྱོད་རང་ཚོ་གི་བདག་པོ་བརྒྱབ་ནས་ཁྲིད་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ད། ང་ཡོད་ན་ཡང་མེད་བསམ་ནས་བྱེད་དགོས་ཀྱི་ཡག་གི་དུས་ལ་བབ་ཡོད་རེད་ད་ལབ་ནས་འདི་ད་ལྟ་མ་རེད། གཟའ་སྔ་མ་ནས་གསུངས་ཚར་བ་རེད། དེ་འདྲའི་ཡིན་གྱི་ཡིན་གྱི་ད་རིང་གི་ཉིན་མོ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ལ་ང་གད་མོ་ཤོར་གི་འདུག་ལབ་མཁན་མི་ཁོ་དངོས་གནས་མི་ཧམ་པ་ག་འདྲས་མེད་འགྲོ་ལབ་ཡ་ཅོ། ད་རིང་གི་ཉིན་མོ་ལ་ཨ་རི་ཡུ་རོབ་ཁག་ག་བ་ག་ས་ལ་ང་རང་ཚོ་གི་བོད་མི་རིགས་ཀྱི་སྲན་མ་ནང་བཞིན་འཐོར་རྒྱུ་དེ་ཡོད་རེད་ལབ་པ་ཡིན་ན་དེ་གང་ག་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རེད་ད། ཡང་ན་འདུག་ན་ང་རང་ཚོ་ཨ་རི་གི་སི་ཊི་ཛན་ཞུ་ན་ཞུ། ག་བ་གི་སི་ཊི་ཛན་ཞུ་ན་ཞུ། གི་རིན་ཀར་ཞུ་ན་ཞུ། ཁྱེད་རང་ཚོ་ག་འདྲ་མ་འདྲ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བྷ་རན་ཆི། ད་Tibetan Welfare Office ཡོད་རེད་བ། དེ་ནས་ང་རང་ཚོ་རྒྱབ་གཉེར་རག་གི་ཡོད་བ། Bona fide letter ལེན་ནས་མ་གཏོགས་ང་རང་ཚོ་བོད་པ་ཡིན་པའི་གི་ང་ཚོ་གི་པུ་རུཕ་ཅིག་སྟོན་དགོས་ཀྱི་ཡོད་བ། དེ་Bona fide letter དེ་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་གི་རྒྱུན་རག་གི་ཡོད་རེད་བ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ང་བོད་མིའི་སྒྲིག་འཛུགས་ལ་གད་མོ་ཤོར་གི་འདུག་ལབ་མཁན་དེ། ཚབས་ཆེན་པོ་རེད་ད་མི། ཧ་ལས་པའི་གི་ཚབས་ཆེན་པོ་རེད། མཐོང་ཆུང་རེད་ད་དེ། ང་ཚོ་བོད་མི་མང་ཚང་མ་མཐོང་ཆུང་རེད་ད། ང་རང་ཚོ་ཚང་མ་གི་ད་ལྟ་ལྕགས་སྤྲེལ་ལ་དེ་ཡར་བསྡུས་ཡོང་ཡ་དེ་ང་རང་ཚོ་གི་ཐབས་ང་ཚོ་གི་ཐབས་ཤེས་ཅིག་རེད། དེ་ང་རང་ཚོ་གི་ལྕགས་སྤྲེལ་ལ་དེ་ཡར་བསྡུས་ཡ་གི་པེ་ཤ་དེ་ག་ང་ཚོ་ཞེ་དྲག་ཕན་གྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་ཐབས་ཤེས་ཅིག་རེད། དེ་ཐབས་ཤེས་སྒང་ལ་ཁོ་གི་ཕྱག་ལས་རྒྱག་ནས་གད་མོ་ཤོར་གི་ཡོད་རེད་ད། ཨ་ནི་ཧ་ལས་པ་མ་རེད་པས། ད་དེའི་འོག་ལ་དགའ་རྟགས་བྱས་ཨ་ནི་སྐད་ཆ་བཤད་ཨ་ནི་དེ་ཚོ་ཉིན་མོ་རྒྱབ་དང་དཔུང་རིང་འགྲོ་མཁན་དེ་ཚོ་དངོས་གནས་ད་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་བཟོ་ལྟ་འདི་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་འགྲིག་མ་སོང་ད། ཆུ་བཞི་སྒང་དྲུག་འགྲིག་མ་སོང་ད། བོད་མི་ཚོགས་པ་ད་དེ་ནིའུ་ཡོག་ནིའུ་ཇར་སི་གི་བོད་མི་ཚོགས་པ་སྐབས་18་དེ་འགྲིག་མ་སོང་ད། དེ་གི་སྔོན་ལ་འཚང་ཁ་བརྒྱབ་ནས་འཚང་ཁ་བརྒྱབ་ནས་ནོར་བུ་ལྷ་མོ་དང་ཁོ་རང་ཚོ་གི་བཅས་པའི་གི་བོད་མི་ཚོགས་པ་ཁྱེད་རང་ཚོ་འགྲིག་མ་སོང་ད། ད་ག་ནང་བཞིན་ད་དེ་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་ལབ་ཡ་དེ་ཚོ་ཁྱེད་རང་ཚོ་འགྲིག་མ་སོང་ད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་ནས་ཨ་ནི་དགག་བཞག་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་དགོས་རེད་ད། ཁྱོད་རང་ཚོ་འདི་ཆུ་བཞི་སྒང་དྲུག་ལ་ནི་ཧར་པོ་ཞེ་དྲག་བྱས་པ་ཡིན་ན་མཐོང་སོང་ཨ། བལ་ཡུལ་ནང་ལོགས་ལ་གཅན་ཚ་གི་རྙོག་དྲ་ནང་ལོགས་ལ་ད་ཆུ་བཞི་སྒང་དྲུག་དོན་ཡོང་གི་འདུག་ཨ། དེ་ཚོ་ཚང་མ་ཆགས་ཀྱི་མ་རེད་བ། ཁྱོད་ཚོ་ལབ་པ་ཉན་གི་མི་འདུག་བ། ཨ་ནི་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ཨ་ནི་བད་ཁོ་རང་ཞི་བོ་ཡི་ག་ཡིན་ལབ་ནས་སྤོར་སྒང་ལ་འཛེག་ཡ་འདྲ་བོ་དང་རྒྱལ་དར་འཁྱེར་ནས་ཁ་བ་ཁ་ས་ལ་རྒྱུག་འགྲོ་ཡ་འདྲ་བོ་དང་སྦག་སྦག་ཞོན་ནས་རྫིག་པོ་འཁྲབ་དགོས་ཡ་དང་ད་ད་རིང་ཁ་སང་གཅན་ཚ་གི་རྙོག་དྲ་ནང་ལོགས་ནས་ཆ་ཚང་བཏོན་ཡོང་སོང་བ། ཞབས་འདྲེན་ཞུས་སོང་བ། ཁྱོད་རང་ཚོ་མ་ཉེས་ཁ་གཡོག་བྱེད་མཁན་ང་ཚོ་བོད་པ་ཞབས་འདྲེན་ཞུ་མཁན་བོད་ཕྱི་ནང་གཉིས་ཀྱི་བོད་པ་གི་ཨ་ནི་ངོ་བོ་རྒྱལ་བ་རིན་པོ་ཆེ་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་མིང་གང་ག་རྡོག་རྫིས་རྒྱབ་འགྲོ་མཁན་ཁྱོད་རང་ཚོ་ཡིན་ད། ད་རིང་ཉིན་མོ་ལ་ཁྱོད་རང་ཚོ་གང་ག་ཁ་ནང་ལ་སྒོ་ལྕགས་བརྒྱབ་ནས་བསྡད་ཡ་དེ་ག་རེ་ཡིན་པའི་སྐད་ཆ་རེད། བཤད་དགོས་ས་ལ་ག་ཅི་ནས་བཤད་ཀྱི་མེད། ཁྱོད་རང་ཚོ་ནང་ཁོག་ནས་ང་ཚོ་མ་རེད་ད་ང་ཚོ་ནང་ཁོག་ལ་དེ་འདྲས་ཅིག་ཡོད་རེད་ད། ཡང་མིན་ན་མི་རེ་རེ་གཉིས་གཉིས་མགོ་སྐོར་ལ་ཟིན་ནས་མར་རྩིས་སྤྲད་དགོས་ན་རྩིས་སྤྲད་རྒྱུ་རེད། ཡང་མིན་ན་ཁྱོད་རང་ཚོ་དེ་གཞུང་འབྲེལ་མེད་པའི་ཚོགས་པ་རྡོག་རྡོག་ཁོ་རང་ཁྱོད་རང་ཚོ་ཕ་གིའི་ནང་ལོགས་ལ་ཚུད་ཡོད་རེད་པས། དེ་འདྲའི་ཚུད་པ་ཡིན་ན་ཁྱོད་རང་ཚོ་མགོ་སྒང་ལ་བསྡད་མཁན་གྱི་ཆབ་སྲིད་ནག་པོ་ཞིག་འཁྲབ་ཡིན་གྱི་རེད་མ་གཏོགས་མི་སྒེར་བ་ལ་SFT་ནང་ལོགས་ལ་ཡོད་མཁན་སྤུ་གུ་གང་ག་ཨེ་འདྲ་ཡིན་གྱི་མ་རེད་ད། གཞོན་ནུ་ནང་ལ་ཡོད་མཁན་སྤུ་གུ་ལོ་ཆུང་བ་དེ་ཚོ་མི་སྒེར་བ་ལ་ཡོད་མཁན་ཚོ་ཁྱོད་ཚོ་ཚོགས་གཙོ་དང་ཚོགས་གཞོན་གྱི་ག་རེ་ལབ་པ་དེ་ཁོ་རང་ཚོ་གིས་བྱས་པ་རེད་མ་གཏོགས་ཁོ་རང་ཚོ་གང་ག་གི་དེ་བྱས་ནས་ཁྱོད་རང་ཚོ་ཚོགས་གཙོ་དང་ཚོགས་གཞོན་རེད་བ། དེ་ཁྱོད་རང་ཚོ་མགོ་སྒང་སླེབས་ཀྱི་ཡོད་རེད་མ་གཏོགས་མི་སྒེར་བ་ལ་ཡོད་མཁན་སྤུ་གུ་ལོ་ཆུང་བ་དེ་ཚོ་གང་ག་དང་གཞོན་ནུ་གང་ག་དང་ཨ་ནི་SFT་གང་ག་ཨེ་འདྲ་ཆགས་ཀྱི་ཡོད་མ་རེད་བ། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་གང་ག་ཨེ་འདྲ་ཆགས་དགོས་ཡ་དེ་ཁྱོད་རང་ཚོ་གི་མགོ་སྒང་ལ་འགོ་ཁྲིད་དེ་འདྲའི་འདྲ་བོ་ཅིག་བླངས་ཡོད་ཙང་ཨ་ནི་ཁྱོད་རང་ཚོ་འགོ་ཁྲིད་ཀྱི་རྒྱབ་དང་དཔུང་ལངས་ནས་ཨ་ནི་དཔུང་བསྒྲིགས་ནས་ཡོང་ནས་ཨ་ནི་གང་ག་རུབ་རྒྱག་གི་འདུག་བ། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ད་རིང་ནོར་བུ་ལྷ་མོ་དབྱིན་ཇི་མཁས་པ་ཡོད་རེད་བ། ཀམ་སེ་ཀམ་ནེ་པཱལ་གྱི་ཨི་ཤུ་འདི་སྒང་ལ་ལག་པ་འཐམ་ནས་སྐད་ཆ་ཅིག་བཤད་ད། ཆུ་བཞི་སྒང་དྲུག་སྒང་ལ་སྐད་ཆ་བཤད། མོ་རང་ཆུ་བཞི་སྒང་དྲུག་ཚོགས་གཙོ་རེད་བ། ཆུ་བཞི་སྒང་དྲུག་སྒང་ལ་སྐད་ཆ་བཤད། ཁམས་པ་སྒང་ལ་སྐད་ཆ་བཤད། ག་རེ་ཡིན་ད་ཡིན་མེད་ད་མེད་ལབ་ནས་བཤད་ད། གཙང་མ་བཤད་ད། ད་ནེ་པཱལ་ལ་ཁ་གཏད་བཅག་ད། ཁ་གཏད་རང་མ་རེད། ཚིག་ལ་ཚིག་ལན་དང་གཏམ་གཏམ་ལན་བྱེད་ད། ཁྱེད་རང་ཚོ་ག་པར་ཡོད། ཚང་མ་ཁ་སྒང་ལ་སྒོ་ལྕགས་བརྒྱབ་བསྡད་འདུག་བ། དེ་གང་ག་ག་རེ་ལབ་ན་ང་ཚོ་ལ་མནར་མེད་འཁེལ་གི་ཡོད་རེད། ཧ་གོ་སོང་བ། ང་ཚོ་གི་སྤྱི་ཚོགས་ནང་ལ་དེ་འདྲས་རེད་ད། དེ་འདྲས་རེད། དེ་འདྲས་མ་བྱེད་ཨ་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཉན་གྱི་མེད་ནས་འགྲོ་གི་ཡོད་ཡིན་ཙང་ཨེ་འདྲས་ཆགས་ཀྱི་ཡོད་རེད། ལབ་པ་ཡིན་ན་ག་རེ་ཆོས་སྐྱིད་ལབ་མཁན་དེ་ཨ་ནི་དགའ་ལྡན་ཕོ་བྲང་གི་རྐུབ་བལྡག་མཁན་རེད་ལབ་ནས་ཁྱོད་རང་ཚོ་སྐབས་གཅིག་ལབ་ཡིན་པ། དྲ་རྒྱ་སྒང་ལ། དེ་འདྲས་ཡིན་ཙང་འགྲིག་གི་ཡོད་མ་རེད། ང་ཚོ་ཡིན་པ་དེ་ཡིན་པ་བཤད་གི་ཡོད་རེད། ཧ་གོ་སོང་ཨ། ཨ་ནི་ལབ་ཡག་གོ་ལ་མི། བོད་ཡིག་རྩ་ཆེན་པོ་རེད། ཨ་ནི་བོད་སྐད་ཤེས་དགོས་རེད་ལབ་གི་ཡོད་རེད། ཨ་ནི་སོ་སོ་མི་གིས་སོ་སོ་མི་ལ་ཡར་སྐྱོར་རེ་ཆོག་གི་ཡོད་མ་རེད། ང་ཚོ་ནོར་བ་དེ་ནོར་སོང་ལབ་གི་ཡོད་རེད་མ་གཏོགས་སོ་སོ་མི་གིས་སོ་སོ་མི་ལ་ཡར་སླར་གསོ་བྱེད་དེ་བྱེད། སོ་སོ་མི་གིས་སོ་སོ་མི་ལ་ཡར་སྐྱོང་དང་སྐྱོང་། གང་བྱུང་མང་བྱུང་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་གི་ད་རིང་གི་རྙོག་གླེང་དེ་གང་བྱུང་མང་བྱུང་བཤད་ཡ་དང་གཅིག་གཅིག་ཡུ་ཊུབ་པར་ཁག་ཅིག་གི་མིང་འགན་འཁྱེར་གྱི་མེད་པའི་གི་རྟགས་དེ། ངས་ནམ་ཞག་རྒྱུན་དུ་ནས་ཡུ་ཊུབ་པར་འགྲིག་གི་མི་འདུག་ཡུ་ཊུབ་པར་འགྲིག་གི་མི་འདུག་ལབ་ཡ་དེ་ཁྱོད་རང་ཚོ་གི་འགན་འཁྱེར་གྱི་མི་འདུག་ལབ་ཀྱི་ཡོད་རེད་བ། མ་གཏོགས་ངས་ཁྱོད་རང་ཚོ་གི་ག་རེ་ཟ་ག་རེ་ཟ་གི་འདུག་ག་རེ་བྱེད་ཀྱི་འདུག་ལ་ང་ག་རེ་ཁྱད་པར་ཡོད་རེད། ཁྱོད་རང་ཚོ་ལ་བིའུ་སི་ག་ཚོད་རག་ན་རག་ལའིཀ་སི་ག་ཚོད་རག་ན་རག་ཡིན་ནའི་ཁྱོད་རང་ཚོ་གི་བིའུ་སི་དང་ལའིཀ་སི་དེ་ག་པར་རག་གི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ཡ་རྐྱང་རྐྱང་བཤད་དུས་སྒང་ལ་བིའུ་སི་དང་ལའིཀ་སི་མང་པོ་རག་གི་ཡོད་ཡིན་ཙང་ཁྱོད་ཚོ་གི་འགན་འཁྱེར་གི་མི་འདུག་ལབ་དགོས་རྒྱུ་མཚན་འདི་ལ་ཐུག་ནས་ཨ་ནི། ངས་སྐད་རྒྱག་གི་ཡོད་རེད་མ་གཏོགས་གཞན་ངས་ཁྱོད་རང་ཚོ་ལ་སྐད་རྒྱག་དགོས་ཡ་སྐད་ཆ་ཆགས་ཀྱི་ཡོད་མ་རེད། ཕྱི་ལོ་གཅིག་གི་ཁྱོད་ཚོ་ཡིན་ནི་ཡ་ད། དེ་འདྲ་ཨ་མདོ་དང་དེ་དབུས་གཙང་གི་དཔེར་ན་དར་ནག་ཇག་ཚོགས་དེ་ཚོ་རེད་བ། ང་ཚོ་དངོས་གནས་ཁོ་རང་བོད་རྒྱ་མི་དེ་དཔེར་ན་བོད་ལ་དཔེར་ན་བོད་རྒྱ་མི་ལ་དཔེར་ན་རྩིས་སྤྲད་མཁན་དེ་ཚོ་ཨ་མདོ་དང་དབུས་གཙང་གི་དར་ནག་གི་ཇག་ཚོགས་དེ་ཚོ་རེད་ད། དོག་རུང་པ་རེད། ཁྱེད་རང་རྒྱལ་རབས་ཤེས་ཀྱི་མི་འདུག་མི་ཁྱེད་རང་། ཨུ་ས་རོ་ཆ། ད་འདིས་ཉན་དགོས་རོགས་མི་མང་། སྐུ་དྲག་རེད་བ། བླ་མ་གི་དཔེར་ན་ཅིག་ཆབ་སྲིད་ཀྱི་སྐུ་དབང་། བླ་མ་ལ་ཆབ་སྲིད་ཐོག་ལ་གོ་རྟོགས་ཤོར་དུ་ཁྱོན་ནས་མེད་རྒྱུ་རེད་བ། འོ་དེ་འདྲ་ཡར་བཞག་ནས་བླ་མ་རྒྱལ་པོ། ད་ག་རེ་ད་ག་རེ་ཡིན་པ་ཡིན་ནའི་ང་ཚོ་རྒྱལ་རབས་ལ་རྒྱལ་རབས་ནང་བཞིན་ལྟ་ཤེས་དགོས་རེད་ལབ་དགོས་རྒྱུ་མཚན་འདི་རེད། གལ་སྲིད་ང་ཚོ་འདས་པའི་རིང་ལ་མ་ཕྱི་རྟེན་བརྒྱབ་ནས་ཨ་ནི་རྒྱལ་རབས་ནང་ལོགས་ཀྱི་སྐད་ཆ་དེ་ཚོ་བསམ་བློ་བཏང་ནས་ན་ཚ་དེ་སེམས་ལ་འཁྱེར་ནས་བསྡད་པ་ཡིན་ན་ཨ་ནི་ན་ཚ་བཟོ་རོགས་རེད་མ་གཏོགས་ཕན་ཆད་ཐོགས་ཀྱི་ཡོད་མ་རེད། དེ་བྱས་ནས་ང་རང་ཚོ་གི་ད་རིང་གི་ཉིན་མོ་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་ལྟ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་བོད་ནང་ལོགས་ནས་གོ་ཡ་ལ་ཨ་ནི་དྲིན་ཆེན་རྒྱ་མིའི་དྲིན་ཆེན་ཕ་མ་ཡིན། ད་ཡང་ཆར་པ་བབས་བབས་ཡིན་ལབ་ཡ་དེ་ཨ་ནི་ས་ཁམས་ངོས་ཕྱོགས་ནས་གོ་སྐྱོག་རེད་འདུག་མ་གཏོགས་དབུས་གཙང་གི་ངོས་ནས་གོ་སྐྱོག་རེད་མི་འདུག་དེ་ཡག་པོ་བྱས་ནས་རྩད་གཅོད་བཏང་རོགས་གྱིས། དེ་ཡིན་དུས་གང་ལ་གལ་སྲིད་རྒྱ་མི་འབུ་འཛུལ་སླེབས་འདུག་ལབ་པ་ཡིན་ན་དང་པོ་རྒྱ་མི་ཕ་གའི་ཁམས་ཡོད་ས་ནས་ཡར་འཛུལ་སླེབས་འདུག་ཨ་ནི་ས་བཀྲ་ནང་ལོགས་ལ་བལྟས་པ་ཡིན་ནའི་རྒྱ་མི་དབུས་གཙང་གི་ཕྱོགས་ནས་ཡོད་མ་རེད། ཁམས་ངོས་ཕྱོགས་ཀྱི་ཕྱོགས་ནས་ཡོད་རེད། དེ་ཁྱེད་རང་ལ་ངས་ཕར་ལབ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་སྐད་ཆ་དེ་ངས་རབ་དང་རིམ་པ་མང་པོ་བཤད་ཚར་བ་ཡིན་རེད་བ། ཡིན་ནའི་མི་ཁ་ཤས་གོ་སྙིང་བྲོ་གི་མི་འདུག་ལབ་པ་ཡིན་ན་སྐད་ཆ་ད་ག་རང་རེད་མ་གཏོགས་གཞན་ངས་བཤད་ཚར་རྒྱུ་རྐྱང་རྐྱང་སྐད་ཆ་རེད། ཨ་ནི། དེ་ག་གཅིག་པུ་ཚད་ཀྱི་མ་རེད། བླ་མ་སྲིད་སྐྱོང་བྱས་བླ་མ་འདི་བྱས་ནས་དེ་ན་ང་ཚོ་ད་བོད་འདི་ཆོག་རེད་བ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ད། མེད་པ་དེ་ཁུར་ཤོག་ཤི་བ་དེ་ལོངས་ཤོག་ལབ་ཡ་དེ་སྐད་ཆ་དེ་རྐྱང་རྐྱང་བཤད་ནས་འགྲོ་བ་ཡིན་ན་ང་ཚོ་གོམ་པ་མཐོ་གང་ཅིག་ང་ཚོ་ཡར་རྒྱབ་ཐུབ་ཀྱི་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་འགྲིག་ཐབས་བྱེད་དགོས། ག་རེ་བཟོ་ཐུབ་ཀྱི་རེད། ང་ཚོ་ག་རེ་ཡག་ག་ཡོང་གི་རེད། ད་ཨ་ད་འོས་བསྡུ་ཆེན་མོ་ཡང་སླེབས་འགྲོ་ཡོད་རེད། ག་རེ་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ལ་ཨ་ནི་མ་རྒྱབ་ཤི་སོ་སོ་ཡང་མ་བྱེད། རྐུབ་བཀྱག་དེ་ཚ་པོ་བཟོས། རྐུབ་བཀྱག་བཀང་རྐུབ་བཀྱག་ཚ་པོ་བཟོས། སོ་སོ་ཡང་ལས་ཀ་མ་བྱེད། ཨ་ནི་དེ་སྒང་ལ་ཡོད་ཅིག་གིས་བྱེད་ཀྱི་འདུག་བསམ་དེ་སྒང་ལ་དེ་ལས་ལམ་ཁ་བཀག་ཨ་ནི་རྐང་པ་ལ་མར་ཟིན་མར་འཐེན་རྐྱང་བྱས། ཨ་ནི་སྔོན་མ་རྒྱལ་རབས་ཀྱི་ནང་ལོགས་ཀྱི་སྒྲུང་རྐྱང་རྐྱང་བཤད་ནས་བློ་ཕམ་བྱས་ནས་བསྡད་བསྡད་མཁན་དེ་རེད། ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དེ་ང་ཚོ་གི་ཞབས་བཀྱག་སྒང་ལ་ཡིན་ན་ཡིན། སྤྱི་ཚོགས་ནང་ལ་ཡིན་ན་ཡིན། དགོས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རང་ལ་ང་ཚོ་ག་རེ་ལབ་དགོས་ལབ་ན་རྗེས་ལུས་ལབ་ཡ་དེ་ད་ག་རང་ལབ་དགོས་རེད། ད་ལྟ་ཡིན་ནའི་you are still living in 1800ལབ་ཡ་ཅིག་ཡོད། ད་ལྟ་ཡིན་ནའི་ཁྱོད་རང་1800དང་ཨ་ནི་1900ལ་བསྡད་བསྡད་ཤག་ལབ་ཡ་ཅིག་ཡོད། ང་ཚོ་ད་ལྟ་2025རེད། དེ་འདྲས་ཡིན་ཙང་འགྲིག་གི་ཡོད་མ་རེད། དེ་སོང་ཙང་དེ་ནི། འོ་ད་དེ་དོན་ཡིན་པ་ངས་དོན་ནི་སྤྱི་བཏང་དོན་ནི་སྐད་ཆ་བཤད་དགོས་རྒྱུ་མཚན་དེ་ད་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཡིན་པས་ཨ་མོ་གོ་ད། སྐྱབས་མགོན་རིན་པོ་ཆེ་གསུང་ཆོས་རེད་འདི་ལ་འདུག་རེད་བ། དེ་སོང་ངས་ཕེ་སི་བུག་ལ་བཀྲམ་ཡོད། གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཡིན་ཡིན་གྱི་མ་རེད། དེ་བྱས་ནས་མི་མང་གཟབ་གཟབ་བྱེད་དགོས་རེད་ད། ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ཁ་ཤས་ཤིག་ཤེར་བྱེད་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེར་བྱེད་མཁན་གྱི་བྱེད་ཀྱི་རེད། བྱེད་ཡས་དེ་ག་རེ་བྱེད་ཀྱི་རེད་ལབ་དེ་ག་ལ་ཁོ་རང་ཚོ་གི་མིག་དེ་ནང་ལོགས་ནས་ག་ལབ་དགོས་རེད། ཁོ་རང་ཚོ་སེར་པོ་ན་ཚ་རེད་བ། ཁོ་རང་ཚོ་གི་གང་ག་སེར་པོ་མཐོང་གི་ཡོད་ཡིན་ཙང་ཁོ་རང་ཚོ་གི་སེར་པོ་བཀྲམ་གི་ཡོད་རེད། ཡིན་ན་ཁོ་རང་ངས་ད་ཅི་ལབ་པ་ནང་བཞིན་རེད། སྤྱི་ཚོགས་ད་ག་རང་ནང་ལ་ཁྱོད་བསྡད་གི་ཡོད་རེད། ང་ཡང་བསྡད་གི་ཡོད་རེད། ཁྱོད་གོ་ཡ་དེ་ངས་གོ་གི་ཡོད་རེད། ངས་གོ་ཡ་དེ་ཁྱོད་གོ་གི་ཡོད་རེད། དེ་ཡིན་ན་ཡང་ངེད་ཀྱི་གོ་སྟངས་དེ་དང་ཁྱོད་རང་གི་གོ་སྟངས་ཀྱི་གོ་བ་དེ་རྦད་ཁོ་རང་ལོག་པ་རེད། Different. ཧ་གོ་སོང་། ངས་གོ་བ་དེ་ཏག་ཏག་བསྡད་གི་ཡོད་རེད། ཁྱོད་རང་གོ་བ་དེ་ལོག་པ་རྐྱང་རྐྱང་གོ་གི་ཡོད་རེད། ད་འདི་དེ་ག་འདྲས་ཟིན་ལབ་ན་ང་ཚོ་གི་འགྲོ་ནི་དངོས་གནས་རང་གི་རྒྱལ་བ་རིན་པོ་ཆེ་རང་ལ་བཀའ་འདྲི་ཞུ་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཡིན་དང་མེད་དེ་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་ཕལ་ཆེར་གཙང་མ་ཆགས་ཚར་བ་རེད་བསམ་གི་འདུག་རོ། དེ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ལྐུགས་པའི་ཨུ་ཚུགས་འདྲ་བོ་ཅིག་བརྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཨ་ད་ཁོ་རང་གི་འདི་ལབ་ཡ་དེ་ག་རེ་ལབ་གི་འདུག་ལབ་པ་ཡིན་ན། ཁོ་ཁ་སང་ཝེ་ན་ལ་སྐད་འབོད་རྒྱག་གར་འགྲོ་དུས་སྒང་ལ་རང་ཁ་དེ། ག་རེ་ཟ་དབྱིན་ཇི་གི་ལབ་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་གསུང་གི་འདུག་ལབ་ན་ཨ་ནི་རྒྱ་མི་གིས་བྱས་ནས་ཨ་ནི་ང་ཚོ་བོད་པ་དེ་ཚོ་གཅིག་སྒྲིལ་ལ་སླེབས་པ་རེད་ལབ་ནས། ཨ་ནི་དེ་འདྲའི་ལབ་དུས་སྒང་ལ་ཨ་ནི་རྒྱ་མི་ཁྱོད་ཚོ་དགྲ་མ་རེད་པས་ལབ་ནས། དེ་ཝེ་ན་ལ་དབྱིན་ཇི་གཅིག་གིས་ཁྱོད་རང་ལ་དེ་འདྲའི་ལབ་གི་འདུག་ལབ་ནས་ཁྱོད་རང་དེ་ལ་བློ་ཕམ་ནས་ཨ་ནི་དེ་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལ་འདུག་དྲ་རྒྱ་སྒང་ལ་ཐོན་ནས་དྲ་རྒྱ་ཅིག་ཐོན་ནས་ཅིག་བཤད་བཞག་དུས་སྒང་ལ་དེ་ཁྱོད་རང་ག་རེ་ལབ་ན་སྤུ་གུ་ཆུང་ཆུང་ཅིག་ར། རྩེད་མོ་རྩེ་ག་རྩེད་ཐང་སྒང་ལ་འགྲོ་རྩེད་མོ་རྩེ་ཨ་ནི་སྤུ་གུ་ཁ་ཤས་ཅིག་གིས་ཅིག་ལབ་སོང་ལབ་ནས་ཨ་ནི་འདོད་པ་ཁེངས་མ་སོང་ལབ་ནས་ཡོང་ནས་ཨ་མ་ང་ལ་ཅིག་ལབ་གི་འདུག་ལབ་གི་འདུག་དེ་དང་གཅིག་པ་རེད། ཁྱོད་རང་མི་ལོ་50་གྲངས་ཀྱི་མི་ཅིག་ཡིན། ཕོ་ཁྱོ་ག་ཡིན། ཁྱོད་རང་བསམ་བློ་བཏང་ཤེས་ཀྱི་ཡོད་ལབ་ན་ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ཁམས་པ་དང་Tibetan Free Tibet Movement ལབ་ཡ་དེ་ཚོ་རེད་བ། ཁྱོད་རང་ཚོ་ནེ་པ་ལི་གི་ནང་ལོགས་ལ་འཛུལ་ནས་བོད་པ་ཡིན་མདོག་མདོག་ཨ་ནི་TYC་གི་དར་ལྕོག་འདྲ་བོ་ཅིག་འཁྱེར་བྱས་SFT་གི་མིང་འདྲ་བོ་ཅིག་འཁྱེར་བྱས་ཨ་ནི་སྒང་ནས་ཕྱི་རྒྱལ་ཁབ་ཀྱི་ཨ་ནི་ཕན་ཌིང་དེ་སྒལ་པ་སྒང་ལ་འཁྱེར་བྱས་ཨ་ནི་ མཚམས་མཚམས་ཁམས་པ་ཡིན་པའི་བཟོ་འདྲ། མཚམས་མཚམས་ཆུ་བཞི་སྒང་དྲུག་ཡིན་པའི་བཟོ་འདྲ། མཚམས་མཚམས་ཨ་ནི་དེ་ག་ལབ་དགོས་རེད། TYC ཡིན་པའི་བཟོ་འདྲ། མཚམས་མཚམས་SFT ཡིན་པའི་བཟོ་འདྲ་བྱས་ནས་འགྲོ་གི་མ་རེད། ཁྱོད་རང་ཚོ་ཕོ་ཁྱོ་ག་ཡིན་བསམ་ན་ང་ཡིན། ང་ཁ་གཏད་བཅག་གི་ཡིན་ལབ་འདུག་ཤོག་ད། དེ་སྒང་ལ་བལ་ཡུལ་ནང་ལོགས་ལ་ཁྱོད་རང་ཚོ་སི་ཊི་ཛན་ཟེར་ནས་ཕ། ག་ལབ་དགོས་རེད། རྒྱ་ནག་ལ་ཁ་གཏད་བཅག་དགོས་མ་རེད། ཁྱོད་རང་ཚོ་ཤར་རྐྱང་ཕ་གནམ་གྲུ་དེ་རིང་ཁ་སང་གནམ་གྲུ་འགྲོ་ཡ་འདུག་ཨ། གནམ་གྲུ་ཕ་ཤར་རྐྱང་ཕ་བོད་ནང་ལོགས་ལ་ལེན་ཅིག་དེ་ནས་ཨ་ནི་ཕ་གི་ནས་རྒྱ་མི་ལ་ཁ་གཏད་བཅག་ཤོག་ད། ཁྱོད་རང་ཚོ་ལ་དཔའ་བློ་ཁོག་ཡོད་ན་ཕོ་ཁྱོ་ག་ཡིན་ན། རེད་བ། དེ་མ་གཏོགས་དེ་བ་ལ་དབྱིན་ཇི་གཅིག་ལ་ཁ་གཏད་ཚིག་ལ་ཚིག་ལན་དང་ལན་གཏམ་ལ་གཏམ་ལན་དྲ་ཕོད་ཀྱི་ཡོད་མ་རེད། ལབ་ཡ་ལ་ཕྱི་རྒྱལ་ཡུ་རོབ་ཁག་ལ་ཡོང་ཡ་དེ་ང་རང་ཚོ་གི་བཟང་སྤྱོད་དང་ནང་ཆོས་དེ་བསམ་བློ་བཏང་སྟངས་རྒྱ་ཆེན་པོ་དེ་ཕ་ཕྱི་རྒྱལ་གྱི་མི་ལ་གོ་ན་བསམ་ནས་ཨ་ནི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་མི་རེད་ལབ་ནས་ང་ཚོ་ལ་ག་བ་ག་ས་ལ་ཤོག་གུ་རག་གི་ཡོད་རེད། རེད་བ། ང་ཚོ་ལ་ཐོབ་ཐང་རག་གི་ཡོད་རེད། ཡིན་ནའི་ད་རེས་ཁྱེད་རང་ད་ག་རང་ལ་ཧྥེལ་ཆགས་པ་རེད་ད་ཁྱེད་རང་ཧ་གོ་སོང་ཨ། ད་འདོད་ཕྱི་རྒྱལ་མི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་མི་བཀའ་དྲིན་རྒྱ་མི་གི་བཀའ་དྲིན་གྱིས་ཨ་ནི་ང་ཚོ་བོད་པ་དེ་བོད་པ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་ལབ་ནས་དེ་གོ་ནས་ཧ་ལས་པ་བློ་ཕམ་སོང་། དེ་རྒྱལ་བ་རིན་པོ་ཆེ་རང་རེད་པས་ལབ་ཡོད་རེད། ཁོས་ག་རེ་ཡིན་པའི་སྐད་ཆ་རེད། དངོས་གནས་དགོན་པ་ནང་ལ་གྲྭ་པ་ཡང་བྱེད་མྱོང་མཁན་རེད་ཤག་བསམ་བློ་ཅིག་བཏང་པ་ཡིན་ན། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། མ་ནམ་མཁའ་གི་འོག་ལ། སྐྱེ་བ་སྔ་མ་ལབ་ན་རེད། སྐྱེ་བ་ཕྱི་མ་ལབ་ན་རེད། སྐྱེ་བ་འདི་ལ་ལབ་ན་རེད། སྐྱེ་བ་ག་རེ་དང་ག་རེ་ལ་ལབ་པ་ཡིན་ན་རེད། མ་ནམ་མཁའ་གི་འོག་ལ་སྲོག་ཡོད་པ་ཚང་མ་གཅིག་གིས་གཅིག་ལ་ཕར་རྒྱུག་མར་རྒྱུག་མ་བྱེད་པ་ཡོད་མ་རེད། ཚང་མ་གཅིག་གིས་གཅིག་ལ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། དེ་ཚོ་དགོན་པ་ནང་ག་རེ་བཅང་ཡིན་ན་བསམ་གྱི་འདུག་ད་གྲྭ་ལོག་ད། དེ་འདྲས་བཤད་ཀྱིན་བཤད་ཀྱིན་ལ། ད་རིང་གི་ཉིན་མོ་ལ། ད་ད་རིང་གི་ཉིན་མོ་ལ་དུས་གང་ལ་ད་སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི། ག་རེ་ཟ། ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་གོ་བ་བླུགས་ནས་ཨ་ནི། བོད་ནང་ལོགས་ལ་རྒྱ་མི་སླེབས་ཡིན་ཙང་ཨ་ནི་ང་ཚོ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་ལབ་ན། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་བ་དང་གཅིག་གཉིས་པ་དེ་རྒྱལ་རབས་ཡིན་པ་དེ་ཡིན་པ་རེད་བ། ང་ཚོ་རྒྱལ་རབས་ནང་ལོགས་ལ་རེད་བ། ཁམས་པ་དེ་ཚོ་གི་ལྷ་ས་ལ་བོད་པ་ལབ་ཀྱི་ཡོད་བ། དྲང་པོ་ཡིན་ད། ཁམས་པ་གིས་ལྷ་ས་ལ་བོད་པ་ལབ་ཀྱི་ཡོད་བ། ཁོ་ཚོ་ཕ་གི་ལ་དཀའ་ངལ་འཕྲད་ཀྱི་འདུག་ན་དེ་ལ་ང་ཚོ་འབྲེལ་བ་ཡོད་མ་རེད་ལབ་འགྲོ། དེ་ལ་དཀའ་ངལ་འཕྲད་ཀྱི་འདུག་ན་ཕ་གི་ག་འབྲེལ་བ་ཡོད་མ་རེད་འགྲོ་རོ། ད། དམར་ཤོག་སླེབས་ནས་རྩ་མེད་བཏང་གང་ག་ལ་གཏུབ་བསད་དཀའ་ངལ་བཏང་སྡུག་པོ་བཏང་ས་ཆ་འཕྲོག་བྱེད་དུས་གང་ལ་ག་ཚོད་བྲོས་ཐུབ་ཡོང་རྒྱུ་དེ་ཚོ་བྲོས་ཐུབ་ནས་ཡོང་ཡིན་ཙང་རྡོག་རྩ་གཅིག་སྒྲིལ་འདུག་ཆགས་པ་རེད་བ། བོད་ནང་ལོགས་ལ་ཡིན་ན་ཡིན། བཙན་བྱོལ་ནང་ལོགས་ཡིན་ན་ཡིན། དེ་རྒྱ་མི་གིས་བྱས་ནི་རེད་དོ། དེ་མ་རེད་ལས་ཐབས་ལྷག་མི་འདུག་ཨ། ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དེ་དེ་འདྲ་བོ་དེ་ཚོ་གི་དེ་འདྲས་བྱས་ནས་ཧམ་པ་བཤད་འགྲོ་ཡོད་དུས་གང་ལ་གོ་ནས་གོ་གི་མི་འདུག་འདྲ་བོ། ཨ་ནི་ཕྱོགས་གཅིག་ནས་གཅིག་ཡིན་ནི་མིན། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་མ་དེ་ཁྲི་བྱང་རིན་པོ་ཆེ་རེད། ཁྲི་བྱང་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཁྲི་བྱང་རིན་པོ་ཆེ་བོད་པ་རེད་ད། ཡག་ན་སྡུག་ན་བོད་པ་རེད། ད་ག་གཅིག་པུ་ཚིག་གི་མ་རེད། གོ་ཡ་ལ་ག་རེ་གོ་ཡ་འདུག་ལབ་ན་ཁྲི་བྱང་རིན་པོ་ཆེ་ད་མགྱོགས་པོ་ཞིང་ལ་ཕེབས་པ་རེད་མ་གཏོགས། ཁྲི་བྱང་རིན་པོ་ཆེ་སྔོན་མ་སྐུ་ཐོག་གོང་མ་དེ། ཐ་མ་ཐ་ཤུ་དེ་བ་ལ། ག་རེ། ག་ས་དོལ་རྒྱལ་མ་གསོ་ཡ་དེ་གི་སྒང་ལ། མཉམ་ཞུགས་གནང་གི་ཡོད་ཡིན་ན། ག་ས། ཁྲི་བྱང་རིན་པོ་ཆེ་སྔོན་ལ་གྲོངས་པ་ཡིན་ན། གང་ལྟར་མ་ལྟར་དེ་འདྲའི་འདྲ་བོ་ཅིག་ཆགས་པའི་གི་སྐད་ཆ་ཞིག་འདུག་དེ་ཚང་མ་ཡིན་དུས་སྒང་ལ་ཕལ་ཆེར་ཁྲི་བྱང་རིན་པོ་ཆེ་གིས་མཉམ་ཞུགས་གནང་གི་ཡོད་ས་ཡོད། སྐུ་ཐོག་གོང་མ་དེ་གི། ཐ་མ་ད་ག་ལབ་དགོས་རེད། ཨིན་ཇི་སྐད་ལ་སོང་ན། In his last days. During his last days. རེད་བ། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཡང་ཁ་ཤས་ཅིག་གིས་ཨ་ནི་ཁྲི་བྱང་རིན་པོ་ཆེ་བླ་མ་ལབ་ན་ཁྲི་བྱང་རིན་པོ་ཆེ་རེད་ལབ་པ་ཡིན་ན་སྟབས་བདེ་གི་ཡོད་མ་རེད་ད། ད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ཁ་ཤས་ལབ་ཀྱི་ཡོད་རེད། ཆོས་དང་ཟང་ཟིང་བྱེད་རྒྱུ་མི་འདུག་ཆོས་དང་ཟང་ཟིང་བྱེད་རྒྱུ་མི་འདུག་རེད། བདེན་པ་རེད། ད་དེ་ག་ལབ་དགོས་རེད། སྐབས་གཅིག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་དང་ཟང་ཟིང་འབྲེལ་བ་བྱེད་ཀྱི་མེད་ལབ་དེ་སྐད་ཆ་བྱས་བྱུང་བ་རེད། དེ་ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟ་དོལ་རྒྱལ་གྱི་གསོད་བསྡད་ཡ་དེ་གིས་ཨ་ནི་ང་རང་ཚོ་རྩ་དོན་ལ་གནོད་སྐྱེལ་གྱི་འདུག་རྩ་དོན་གནོད་སྐྱེལ་གྱི་འདུག་ལབ་དུས་སྒང་ལ་རྩ་དོན་གནོད་སྐྱེལ་གྱི་འདུག་དང་མི་འདུག་དེ་ང་ཚོ་མཐོང་གི་འདུག་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་པ་ཡིན་གྱི་ཡིན་གྱི་ལ་བོད་པ་བོད་སྐད་རྒྱག་གི་ཡོད་རེད། ནང་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་ལབ་མཁན་རྐྱང་རྐྱང་རེད། ཨ་ནི་ང་རང་ཚོ་ལྟ་དུས་དང་ག་རེ་བྱས་ན་ཡང་གཅིག་པ་གཅིག་རྐྱང་རེད། ཟ་སྟངས་བཏུང་སྟངས་བསྡད་སྟངས་གང་ག་གཅིག་པ་རེད་དེ། ཡིན་ནའི་ང་རང་ཚོ་ནང་ལོགས་ལ་ཁ་བས་ནས་བསྡད་ཡོད་རེད། དེ་བར་ཆད་འདུག་དང་མི་འདུག་ལྟ་ད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལབ་ན་རེད། རྒྱལ་བ་རིན་པོ་ཆེ་ལབ་ན་རེད། ཁོ་རང་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱས་པ་ཡིན་ན་རེད། དེ་ལ་འགྲིག་གི་མི་འདུག་མདོག་མདོག་བཤད་འགྲོ་བསྡད་ཀྱི་ཡོད་རེད་ད། དོལ་རྒྱལ་གྱིས། ཁྱེད་རང་ཚོ་འགྲིག་ས་དེ་ ཨ་ནི་ཁྱོད་རང་ཚོ་ད་རང་བཙན་རྩོད་དགོས་ཀྱི་མི་འདུག་ཨ། ཁྱོད་རང་ཚོ་ལ་ད་ཨ་ནི་བོད་ནང་ལོགས་ལ་རྒྱ་མི་གི་བདག་པོ་ཁོ་རང་རྒྱབ་ནས་བཞག་འདུག་ཨ། རྒྱ་མི་གི་བདག་པོ་ཁོ་རང་རྒྱབ་ནས་བཞག་གི་བཞག་གི་ལ། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་ནས་ཨ་ནི་རང་བཙན་དགོས་ཡོད་ལབ་ཡ་འདྲ་བོ་དེ་ཚོ་བཤད་ཆོག་ཡོད་མ་རེད། ཁྱེད་རང་ཚོ་དྲན་དེ་ཕ་གི་ངར་བླ་མ་ཡིན་ན་ཡིན། དོལ་རྒྱལ་གསུང་མཁན་དེ་ཚོ་ལབ་ན་ལབ་དེ། རྒྱ་མི་གི་རང་བདག་པོ་ཁོ་རང་རྒྱབ་ནས་བཞག་འདུག་ཨ། བཞག་གི་བཞག་གི་ལ་ཨ་ནི་དེ་གང་ག་རྩོད་དགོས་ཡ་ཆགས་མི་འདུག་ང་ཚོ་སྤྱི་ཚོགས་ནང་ལ། རེད་བ། དེ་བྱས་ཙང་ཨ་ནི་ཆོས་སྲིད་ཀྱི་ཟུང་འབྲེལ་ཁག་ཁག་བྱེད་དགོས་ཀྱི་འདུག་ལབ་ཡ་དེ་བྱུང་བ་རེད། རེད་བ། ཨ་ནི་དེ་ནས་ཡང་རྒྱལ་བ་རིན་པོ་ཆེ་གིས་ཉེ་ཆར། ཉེ་ཆར་ལབ་ན་ལོ་གཉིས་གསུམ་གྱི་སྔོན་དེ་བ་ད་ཨ་ནི་དེ་བི་ཌི་ཡོ་དེ་ཞེ་པོ་དྲན་གྱི་འདུག་ཨ་ནི་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་ལ་ཨ་ནི་སྙིང་རྗེ་གི་ཡུལ་རེད་ལབ་ཡ་དེ་ཁ་ཤས་ཀྱིས་གོ་བ་ལོག་པ་གོ་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ད་ནོར་འཁྲུལ་ཁས་ལེན་སོང་མདོག་མདོག་བྱས་དུས་གང་དེ་ཏག་ཏག་དེ་འོང་མ་བསྡད་ཀྱི་ཡོད་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་རང་གི་སྙིང་རྗེ་སྒོམ་ནས་ད། མི་དེ་མི་གཅིག་པ་རེད་བ། ཡིན་ན་ཡང་ད་ཁ་ཤས་ཀྱིས་ག་ཚོད་ལབ་ནས་གོ་གི་མི་འདུག་ལབ་ན་ཨ་ནི། ད་ཁོ་རང་གི་ཚེ་ལབ་ཡ་དེ་ད་ག་རང་ཡིན་ས་རེད་བ་བསམ་ནས་དེ་ལ་སྙིང་རྗེ་སྒོམ་དགོས་ཀྱི་འདུག་ལབ་ནས་དེ་སྙིང་རྗེ་སྒོམ་ས་གི་ཡུལ་ཆགས་བསྡད་ཤག་དོལ་རྒྱལ་ཟེར་མཁན་དེ་ང་ཚོ་གིས་དེ་ག་སེ་བྱེད་དགོས་ཡ་མི་འདུག་ལབ་ཡ་དེ། ད་དེ་བྱེད་དགོས་ཡ་ཁོ་རང་མ་རེད་ཤག་ག་ལབ་ན་སྐྱེ་བའི་རྗེས་ལ་ཤི་རྒྱུ་རེད་ལབ་ནས་སྔོན་མ་དེ་ག་རེ་ཟ། ད་ག་རེ་རྡ་རམ་ས་ལ་ནས་དགེ་བཤེས་ལྷག་རྡོར་གྱིས་གསུང་གི་འདུག་ང་ཚོ་བསད་དགོས་མ་རེད་ད། མི་ལ་བསད་དགོས་མ་རེད། མི་ཟེར་མཁན་དེ་སྐྱེས་ཚར་བའི་རྗེས་ལ་ཤི་ཡ་ཡིན་ག་རེད། དེ་སྔ་ཕྱི་ཅིག་རེད་མ་གཏོགས་ཤི་གི་རེད་ལབ་ཀྱི་འདུག་གཅིག་པ་གཅིག་རྐྱང་རེད། དེ་ནས་ཡིན་གྱི་ཡིན་གྱི་ལ་ཨ་ནི་དགྲ་བྱེད་དགོས་ཡ་ཡོད་མ་རེད། ལབ་དགོས་ཡ་ཡོད་མ་རེད། ཨ་ནི་ལ་ཐེངས་གཅིག་ད་ལབ་དགོས་རེད། ཐེངས་གཉིས་ལབ་དགོས་རེད། ད་གོ་བ་གོ་ཡ་བར་དུ་ལབ་དགོས་རེད། གོ་བ་མ་གོ་བ་ཡོད་མ་རེད་ང་ཚོ་སྤྱི་ཚོགས་ནང་ལ། ད་དེ་དོལ་རྒྱལ་གྱི་སྒང་ལ་ང་ཚོ་གོ་བ་དེ་ག་སྤེལ་ཚར་རེད། གོ་བ་སྤེལ་ཚར་རེད་རོ། ད་འདོད་ཡིན་ནའི་གོ་གི་མི་འདུག་ལབ་ན་དེ་སོ་སོ་ལོག་སྐྱོང་རེད། སོ་སོ་རྗེས་ལུས་ཐེབས་པ་རེད་ད། ད་ད་ལྟ་ཁ་ཅིག་ནི་ཁྱོད་རང་ཚོ་རང་རེད་བ། ངན་པ་ལ་སོགས་ངན་པ་ལ་སྤྲད་14་སྒང་འགྲོ་ལས་དེ་ཚོ་ཞེ་པོ་ཅིག་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ད་modern education་དེ་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད་བ། ད་modern education་དེ་ཞེ་པོ་དགའ་ཡིན་པ་ཡིན་ནའི་ད་རིང་ཁ་སང་modern education་གི་བརྒྱུད་ནས་ཨ་ནི་ད་ཚན་རིག་པ་གི་སྒང་ལ། ག་བ་ལྟ་ནས་ཁྱེད་རང་ཚོ། ཆོས་བརྒྱུད་ག་རེ་གི་སྒང་ལ་ལྟ་བ་ཡིན་ན་ང་རང་ཚོ་ནང་པའི་གི་སྒང་ལ་གཅིག་པོ་མ་རེད། ཁྱེད་རང་ཚོ་ག་བ་ནས་ག་བ་སྒང་ལ་ལྟ་བ་ཡིན་ན་རེད། Christian་སྒང་ལ་ལྟ་བ་ཡིན་ན་རེད། ཁྱེད་རང་ཚོ་ད་ལྟ་Zionist་ལབ་ཡ་འདི་སྒང་ལ་ལྟ་བ་ཡིན་ན་རེད། ཁྱེད་རང་ཚོ་ད་ལྟ་Muslim་གི་སྒང་ལ་ལྟ་བ་ཡིན་ན་རེད། ཁྱེད་རང་ཚོ་ག་རེ་ད་ག་རེ་ལབ་ད་ཁྱེད་རང་Jews་ད་ག་རེ་ད་ག་རེ་ལབ་པ་ཡིན་ན་དེ་ནང་ལོགས་ལ་ལྟ་ད་ཁྱེད་རང་ཚོ། ག་ཚོད་མོ་ག་ཚོད་བལྟས་པ་ཡིན་ན་ཁྱོད་རང་ཚོ་གི་དེ་modern education་དེ་ཞེ་པོ་དགའ་ཡིན་ལབ་པ་ཡིན་ན་modern education་གི་བརྒྱུད་ནས་མཐའ་མ་མཐའ་ཤོས་ལ་འགྲོ་ནས་ancient wisdom་སྒང་ལ་བབས་ཀྱི་ཡོད་རེད། Ancient wisdom་ལབ་དེ་སྔོན་མ་ནས་ཡོད་བཞག་པའི་གི་སློབ་སྦྱོང་དེ་སྒང་ལ། དེ་གང་ག་དེ་ད་ལྟ་ང་རང་ཚོ་གི་ནང་པའི་གི་ཆོས་ནང་ལོགས་ལ་པོ་ཏི་མང་པོ་བརྒྱངས་བཞག་འདུག་ལབ་ཡ་དེ་དེ་ནང་ལོགས་ལ་ཡོད་ལབ་ཀྱི་ཡོད་རེད། དེ་གང་ག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་བར་དུ་བླ་མ་ཁག་ཅིག་གིས་ཨ་ནི་དེ་སྒང་ནས་གོ་བ་མང་པོ་སྤེལ་གྱི་འདུག་བ། དེ་ཚོ་གང་ག་ང་རང་ཚོ་ancient wisdom་དེ་ཚོ་གང་ག་ང་ཚོ་དཔེ་ཆ་ནང་ལ་ཡོད་ལབ་ཀྱི་ཡོད་རེད། སྐབས་ཅིག་ལ་ང་ཚོ་གོ་མྱོང་བྱུང་སོང་བ། ཚན་རིག་པ་གིས་སྦྱངས་བསྡད་དེ་ཚོ་གང་ག་ང་ཚོ་དཔེ་ཆ་ནང་ལ་འདུག་ཤག་ལབ་ཡ་འགྲོ་ཚོ། དེ་འདྲ་ཡོད་ཀྱི་ཡོད་ཀྱི་ལ། ད་འདོད་དེ་ཕ་དེ་བཞག་ནི་ཨ་ནི་modern་ཞེ་པོ་ཡིན་ལབ་ནས་ཨ་ནི་བད་ཀོ་ར་རྫིག་པོ་སྐྲག་མོ་འདྲ་བོ་ཐོན་གྲབས་ཆག་འདྲ་བོ་ཐོན་བྱས་པ་ཡིན་ན་རྗེས་ལུས་ལབ་ན་རྗེས་ལུས་ངོ་མ་དེ་དེ་རེད། རྗེས་ལུས་ངོ་མ་དེ་འདི་རེད། ད་ང་ཚོ་གི་ཐེངས་གཅིག་གོ་ན་བསམ། ཐེངས་གཉིས་གོ་ན་བསམ། མཐའ་མ་མཐའ་ཤོས་ལ་བོད་པ་རེད། བོད་པ་ནང་ནས་བོད་པ་འབའ་ར་གང་རེད། ཨ་ཙི་འདི་ཡས་དེ་འདི་ཡས་ཕ་ཅིག་ནས་འདི་ལས་ཁ་མ་གྲག་འདི་ལས་གདོང་ནག་པོ་སྟོན་བྱས་བསྡད་པ་ཡིན་ན་འགྲིག་གི་མི་འདུག་ཨ་བསམ་ནས་གང་ཐུབ་ཐུབ་ཅི་དྲག་གང་དྲག་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། གོ་བ་བླུག་གི་ཡོད་རེད། ད་དུང་ཡིན་ན་ཡང་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་རྗེས་ལུས་ཐེབས་པ་མ་ཟད་མི་ཕ་གི་ཡར་རྒྱས་འགྲོ་མཁན་དང་ཨ་ནི་གོམ་པ་ཡར་སྒང་ལ་རྒྱབ་མཁན་འདི་ལ་རྐང་པ་ཟིམ་ནས་མར་འཐེན་མ་ཚར་བ་བསྡད་དུས་སྒང་ལ་སུ་ལ་ཕན་གྱི་འདུག་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ཡར་རྒྱས་ཕྱིན་མི་འདུག་ལབ་པ་ཡིན་ན། ཨ་ནི་ཁྱོད་རང་ག་བ་ཡོད་ལབ་ཀྱི། ཁྱོད་རང་ཡར་རྒྱས་ག་བ་འགྲོ་འདུག་ཁྱོད་རང་ཡོད་པ་ཙམ་ལ་དཀའ་ངལ་རེད་ཤག་སོ་སོ་ལ་དཀའ་ངལ། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ། གཞན་ལ་མ་ཕན་མཁན། མ་འོངས་པ་གི་སྤུ་གུ་དེ་ཚོ་ལ་དཀའ་ངལ་རེད་ཤག་ཁྱོད་དང་ཁྱོད་འདྲ་བོ་དེ་ཚོ། འོ་དེ་ཕྱི་ནས་ལབ་ཀྱི་ཡོད་རེད་བ། འདི་རེད། ཧའོ་སེ་མི་མ། ཧ་ལས་པ་གི་ཚབས་ཆེན་པོ་འདུག་དེ་མི་དེ་སྐད་ཆ་དེ་འདྲའི་འདྲ་བོ་ཞིག་བཤད་ཡོང་། དེ་ནས་རྒྱབ་སྐྱོར་མེད་ཡ་ད་སྐྱབས་མགོན་ཆེ་བཞག་ནས་དེ་འདྲ་གསུང་གི་ཡོད་ན། དེ་ནས་ད་བློ་ཕམ་དགོས་ཡ་རེད། ཨ་ནི་བློ་ཕམ་སྡུག་གྱོང་རེད། ཧ་གོ་གི་ཡོད་ན། ད་ག་རང་ལབ་ཀྱི་ཡོད་རེད། ཁག་མི་འདུག་ཁྱོད་རང་དབུ་མའི་ལམ་ངོ་ཤེས་ཀྱི་མེད་བ། ད་ག་རང་རེད། ཁ་ཤས་ཁ་ཅིག་གིས་རྐང་བཙུགས་ནས་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱས་ནས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་གི་ལྟ་བ་ལ་དགག་པ་བརྒྱབ། སྤྱོད་པ་ལོག་དབུ་མའི་ལམ་ལ་ག་རེ་ཟ། དབུ་མའི་ལམ་གྱི་ལམ་སྟོན་སྒང་ལ་འགྲོ་མཁན་དེ་ཚོ་ཨ་ནི་ག་རེ། ལས་རྒྱུ་འབྲས་དང་དག་གི་མ་རེད་ལབ་ཡ་གི་སྐད་ཆ་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་དངོས་གནས་ཁྱོད་རང་ཚོ་གི་ལུས་སྒང་ལ་དེ་འདྲའི་ན་བཟའ་དམར་མོ་ཅིག་གོན་ཡ་ངོ་ཡ་ཚ་མ་སོང་ཡ་ལབ་ཅོ། དེ་འདྲ་ག་འདྲ་བཤད་ཕོད་ཀྱི་འདུག་ལབ་ཅོ། སྐད་ཆ་འོ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་དངོས་གནས་ཧང་སང་ས་མ་རེད། ད་ཁྱེད་རང་ཚོ་སྙིང་རྗེ་ཁག་མི་འདུག་ལབ་ཅོ། དགེ་བཤེས་ལྷ་རམས་པ་འབུམ་རམས་པ་སྤྲད་དེ་ཚོ་དངོས་གནས་དགོངས་པ་ནང་ལོགས་ལ་བསམ་བློ་ཡག་པོ་ཞིག་བཏང་དགོས་ས་རེད་མ་གཏོགས་དེ་འདྲས་གང་བྱུང་མང་བྱུང་ལ་སྤྲད་བཞག་དུས་སྒང་ལ་གོ་བ་ཟེར་ན་ཨ་ན་ཞར་ཁོག་གི་གོ་བ་ཅིག་མི་འདུག་རོ། ཨ་ནི་དེ་འདྲས་ཀྱི་མི་དེ་ཚོ་གིས་ཨ་ནི་དགེ་བཤེས་ལྷ་རམས་པ་འབུམ་རམས་པ་དེ་འདྲས་འཁྱེར་ཡོང་དུས་སྒང་ལ་དངོས་གནས་ཚབས་ཆེན་པོ་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འོས་བསྡུ་ཆེན་མོ་གཞན་པ་དེ་མ་སླེབས་བར་དུ་དེ་ད་ལྟ་ཡིན་ནའི་སྤྱི་འཐུས་དེ་ཚོ་ད་ག་རང་ཡོད་རེད་བ། ད་དེ་ཚོ་ཡོད་བཞག་མཁན་དེ་ཚོ་ད་next་འོས་ལ་decide་ཆགས་ཀྱི་རེད་ལབ་ནས་རྐུབ་རྡབ་རྡབ་བཏང་བསྡད་མ་རེད་ད། ད་ལྟ་ཡིན་ནའི་ཁྱོད་རང་ཚོ་སྤྱི་འཐུས་རང་རེད་བ། ད་ལྟ་ཡིན་ནའི་ག་བ་ལ་ཚིག་ལ་ཚིག་ལན་སྤྲད་དགོས་དོ། གཏམ་ལ་གཏམ་ལན་བྱེད་དགོས་དོ་བྱས་ན་བྱས་ཡོད་རེད་ད། ལས་ཀ་ཟེར་ན་ལས་ཀ་ཧ་ལས་པ་མང་པོ་བྱས་ཡོད་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གོ་ཡ་དེ་ག་རེ་གོ་གོ་ལབ་ན་སྤྱི་འཐུས་བྱས་ནའང་ལོ་ལ་ཐེངས་གཉིས་གྲོས་ཚོགས་ཚོགས་ཀྱི་རེད། དེ་སྐབས་གཅིག་པོ་རེད་ལབ་ནས་ལབ་ཀྱི་རེད། ག་བ་ག་ས་ལ་རི་པིན་གཏུབ་ག་འགྲོ་ཡ་དང་ཨ་ནི་གདོང་པ་སྟོན་གྲབས་ཆ་ཐོན་ཡ་ཅིག་རེད་ལབ་ཡ་རེད། དེ་ནི་མ་རེད་ད། ལས་ཀ་ཧ་ལས་པ་མང་པོ་ཡོད་རེད། སྤྱི་ཚོགས་ལ་བཟོ་ལྟ་བཟོ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་གོ་བ་སྤེལ་དགོས་ཀྱི་ཡོད་རེད། ལམ་སྟོན་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁབ་ཀྱི་མི་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་ཀྱི་ཡོད་རེད། ཡིན་པ་དེ་ཡིན་པ་བཤད་དགོས་ཀྱི་ཡོད་རེད། ཁ་ནོར་སོང་ན་ནོར་སོང་བཤད་དགོས་ཀྱི་ཡོད་རེད། སོ་སོ་བོད་རྩ་དོན་བོད་མི་མང་སོ་སོ་གི་ངོ་བོ་རྒྱལ་བ་རིན་པོ་ཆེ་ག་བ་ལ་ཁོ་རང་ཚོ་གི་ཅིག་བཤད་པ་རྒྱག་གི་འདུག་ན་དེ་ལ་ང་ཚོ་གི་འགྲིག་ན་འགྲིག་འདུག་འགྲིག་མི་འདུག་ན་འགྲིག་མི་འདུག་ལབ་ནས་ང་ཚོ་གི་བཤད་ཡ་གི་ང་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། སུས་གི་བྱེད་ཀྱི་ཡོད་རེད། དྲི་བ་ཡིན། ཚང་མ་སོ་སོ་དོན་དགོས་ས་དང་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་ཐོབ་ཐང་དང་དེ་མ་གཏོགས་ལྟ་ནས་འགྲོ་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་རྗེས་ལུས་བསྡད་ཐེབས་ཀྱི་ཡོད་རེད། གཞན་ང་ཚོ་བོད་རྩ་དོན་ལབ་ཡ་དེ་བོད་རྩ་དོན་དེ་ག་རེ་གསུམ་བཅུ་དུས་དྲན་ཉིན་མོ་དེ་གཅིག་པོ་རེད་པས། མ་རེད་བ། བོད་རྩ་དོན་ལབ་ཡ་དེ་ང་ཚོ་ཉི་མ་རྟག་པར་རེ་ཞིག་གི་སྲོག་དེ་ཉི་མ་རྟག་པར་རེ་ཞིག་ད་རིང་མཚན་ལ་མ་ཉལ་སང་ཉིན་ཞོགས་པ་ཞིག་ལངས་སོང་ན་ཡང་བསྐྱར་བོད་རྩ་དོན་རེད། ང་ཚོ་དབུགས་མ་ཆད་བར་དུ་དེ་བོད་རྩ་དོན་ཡིན་ག་རེད་བ། ང་ཚོ་འདི་འདྲའི་ཚང་མ་གི་བསམ་བློ་བཏང་གི་འདུག་བས། ད་འདོད་ཞེ་པོ་ཅིག་སྤྱི་ཚོགས་ལ་ཤ་ཚ་ཡོད་པའི་གི་རྣམ་འགྱུར་ཅིག་འཁྱེར་ནས་ཡོང་ད་འདོད། བོད་རྩ་དོན་སྒང་ལ་བཤད་མཁན་འགའ་ཤས་ཤིག་འདུག་ཨ། རྒན་མོ་ཁྱོད་རང་ཚོ་ལ་ཤོད་ཡ་རེད། ཧ་གོ་སོང་ཨ། རེད་བ། མའོ་ཙེ་ཏུང་འདྲ་བོ་རྒྱ་མིས་ང་རང་ཚོ་བོད་ནང་ལོགས་ལ་སླེབས་ཡིན་ཙང་ང་ཚོ་བོད་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་ལ་གྱུར་བ་རེད། ཧ་གོ་སོང་ཨ། དེ་བདེན་པ་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། བཙན་བྱོལ་ནང་ལོགས་ལ་ཡོང་ཚར་བའི་རྗེས་ལ་ད་དུང་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ང་ཚོ་འཛམ་བུ་གླིང་གི་མིག་དང་མིག་གི་འདུ་ཤེས་ལ་བརྩི་དགོས་ཀྱི་འདུག་ད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་དེ་ག་ཚོད་ལབ་ནས་ང་ཚོ་འཛམ་བུ་གླིང་ནང་ལ་ད་རིང་ཁ་སང་ང་ཚོ་འགྲོ་བ་མི་གི་ཐོབ་ཐང་ལབ་ཡ་དེ་ཚོ་གོ་ཡ་དེ་ཚོ་འདུག་ཨ། དེ་ཚོ་གང་ག་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་བ། ད། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ། རྒྱག་གདན་རྒྱག་ཨ་ནི་དེ་ནས་མ་ཟུར་ཟ་བྱས་བྱས་འདྲ་བོ་དེ་ཚོ་ཡག་རྟགས་རྩ་བ་ཉིད་ནས་མ་རེད། དེ་དང་དེ་འདྲ་བོ་མི་དེ་ཚོ་ང་ཚོ་blacklist་བྱེད་དགོས། ཅི་ད་ཁོ་རང་རྒྱག་དེ་ན་མ་ཆ་ཚང་བལྟས་ཡོད་ཨ། ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡ་གི་ནུས་པ་སྤུངས་ཡ་ནུས་པ་དེ་ག་ཟེར་དུས་རྒྱ་གུང་ཁྲན་ཏང་གི་བཀའ་དྲིན་རེད། རྒྱ་གུང་ཁྲན་ཏང་མེད་པས་ན་ང་ཚོ་ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡོད་མ་རེད། ང་རང་གི་ཕྱོགས་ནས་ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་རྣམ་པ་ཙམ་ཅིག་ཡང་མཐོང་མེད་ད། མིང་ཙམ་ཅིག་ཡང་མཐོང་མེད། ཆོལ་ཁ་གསུམ་གྱི་དཔེར་ན་གཅིག་སྒྲིལ་གྱི་རྣམ་པ་ག་འདྲས་འདྲ་ཅིག་ཚིག་བརྗོད་ལབ་མི་དགོས་རོ། ཁྱེད་རང་གི་སྐད་ཆ་ལ་ཁ་ཤས་ཤིག་བདེན་པ་འདུག་ག་རེ་བྱས་ལབ་ན་ཁྱོད་རང་གིས་ལབ་ཀྱི་འདུག་བ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་དེ་གཅིག་སྒྲིལ་གྱི་རྣམ་པ་ལ་ང་མཐོང་གི་མེད་ལབ་ཀྱི་འདུག་བ། དེ་ཁྱོད་རང་རེད་བ། ག་བ་ལ་སྐྱེས་ཡོད་རེད། ཁྱོད་རང་གི་environment་ག་འདྲས་ལ་འཚར་ལོངས་བྱས་ཡོད་རེད། ཁྱོད་རང་གི་ཁོར་ཡུག་ག་འདྲས་ཡོད་རེད་བ། དེ་གི་ངོ་ནས་ལབ་ཀྱི་ཡོད་རེད། དེ་བྱས་ནས་ལབ་ཀྱི་ཡོད་རེད། ཁྱོད་རང་ག་འདྲས་ཡོད་དེ་མ་བཤད་ཀྱི་འདུག་མ་གཏོགས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་སོ་སོ་ག་འདྲས་ཡོད་རེད་དེ་གི་དེ་འདྲས་ཅིག་བཤད་ཀྱི་རེད་ལབ་དེ་དེ་ད་རང་རེད། ཁོ་རང་གི་འཚར་ལོངས་བྱུང་ས། གཡས་གཡོན་གྱི་ཁོར་ཡུག་དེ་ཚོ་གི་བོད་པ་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་ཁོ་རང་ཚོ་གི་ངོས་ལེན་གྱི་མེད་ཡིན་ཙང་ཁོ་རང་གི་ཁ་ནས་མར་སྐྱུག་ཡོང་གི་འདུག་ཨ། ད་ལྟ་དེ་སྐྱུག་ཡོང་ནས་ད་ལྟ་སྤྱི་ཚོགས་ནང་ལོགས་ལ་གཞན་པ་ལ་ལག་པ་ཕྱིས་ས་དང་ལག་པ་ཟིན་ས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ག་རང་ང་ཚོ་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། དེ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེ་ཡིན་མིན་ངས་ཧ་མི་གོ་ར་བ། སྐྱབས་མགོན་རིན་པོ་ཆེ་ཡིན་སྲིད་པ་རེད། སྐྱབས་མགོན་རིན་པོ་ཆེ་མ་ཡིན་པ་སྲིད་པ་རེད། དེ་ཚོ་ལ་ང་ཁ་ཚེ་ལས་ཀ་བྱེད་ས་མཐོང་སོང་ཨ། དེ་ཚོ་ལ་མི་གཅིག་གིས་སྐད་ཆ་དྲིས་སོང་། དེ་ཏཱ་ལའི་བླ་མ་རེད་ཟེར། རེད་ལ་ཏཱ་ལའི་བླ་མ་རེད། ང་ཚོ་དངོས་གནས་ཁོ་ར། སྔོན་མ་ཡིན་ན་ཆུ་ཚོད་2་གྲངས་ཀྱི་འགན་འཁྱེར་གི་ཡོད། ད་ལྟ་དཔེར་ན་སྲིད་ཀྱི་དཔེར་ན་སྐུ་དབང་དེ་དགོངས་པ་ཞུས་ཚར་བ་ཡིན་ན་ཡང་ཆོས་ཀྱི་སྐོར་ལ་ཅི་དབུ་ཁྲིད་ལ་དོ་བླ་ན་མེད་པ་ད་ཁོང་ཡིན་དཔེར་ན་ཡོད་ན་མེད་ན་ང་ཚོ་དེ་རེད་ལ། དེ་ནས་ད་ཁོང་གི་དེ་ལ་ག་རེ་གསུང་གི་འདུག་ཟེར་ངས་དེ་ནས་ངས་མ་ད་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་ལབ་རོགས། ད་བདེན་པའི་སྐོར་ལ་མ་འགྲེལ་བཤད་རྒྱག་དགོས་པ། དེ་ནས་ཁོང་གིས་ད་ང་ཚོ་ཆོལ་ཁ་གསུམ་གྱི་རོགས་གཅིག་སྒྲིལ་དུ་ཡུ་ནི་ཊི་དུ་རོགས། དེ་སུས་བཟོས་པ་ལབ་དུས། དེ་བཟོ་མཁན་དེ་རྒྱ་གུང་ཁྲན་ཏང་རེད་ལབ་འདུག་རྒྱ་གུང་ཁྲན་དེ་འདྲ་གསུངས་བཞག་ཟེར་ལབ་འདུག་ཁ་གི་ཇོ་རིན་པོ་ཆེ་ཆ་མེད། ཁྱོད་ཚོ་གསུམ་གྱི་འདུག་དེ་སྐད་ཤུགས་རྒྱག་འདུག་ང་ཚོ་བེ་ནང་ལ་ག་དུས་ནས་སྐད་རྒྱག་དེ་ནས་ཞུ་གུ་ཅན་འགྲོ་གི་འདུག་རྒྱ་མི་ཁྱོད་ཚོ་དགྲ་མ་རེད་ལབ། དེ་ནས་རྒྱ་ནང་ངོས་ནས་ཀྱི་དགྲ་བོ་རྒྱ་དམར་ལ་དེ་ནས་ཁྱོད་ཚོ་གི་ཐན་ཁུ་ལ་ག་འདྲ་བྱེད་དགོས་རེད། ཐན་ཁུ་ག་འདྲ་བྱེད་ལབ། ཐུགས་རྗེ་ཆེ་ག་འདྲ་བྱེད་དགོས་རེད། མི་མང་གསན་ཨ། ཁོ་ག་འདྲ་བཤད་ཀྱི་འདུག་ངས་ལབ་སོང་བ། བེད་སྤྱོད་ལོག་པ་བཏང་མཁན་གཅིག་གིས་ལོག་པ་རང་བཏང་གི་རེད། ཡིན་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་ཡང་ད་བི་ཌི་ཡོ་ཞིག་འདུག་བ། དེ་བི་ཌི་ཡོ་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། རྒྱ་མི་བོད་ལ་སླེབས་ཡིན་ཙང་ང་རང་ཚོ་བོད་པ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་ལབ་ནས། ད་དེ་བི་ཌི་ཡོ་དེ་ལས་ཀ་བྱེད་ས་ལ་ཁོ་ལ་དབྱིན་ཇི་གཅིག་བཏོན་སོང་། ད་དབྱིན་ཇི་དེ་གིས་ཨ་ནི་དེ་ཏཱ་ལའི་བླ་མ་རེད་པས་ལབ་དེ་ཁོ་གིས་ཏཱ་ལའི་བླ་མ་རེད་ལབ་ནས་ཁོ་གིས་ད་ཀོན་ཕོམ་བྱས་པ་རེད། ཕ་རེད། འདི་ཏཱ་ལའི་བླ་མ་རེད་ལབ་ནས་ར་ཁོས་ཀོན་ཕོམ་བྱས་པ་རེད། དེ་འདི་གི་སྔོན་ལ་ཁོས་ག་ལབ་པ་རེད། རྒྱལ་བ་རིན་པོ་ཆེ་ཡིན་ཨ་ཡིན་ན་ལབ་པ་རེད། ག་རེ་བྱས་ནས་ལབ་དུས་གང་ལ། ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་མི་ག་རེ་ཟ་དམར་ཤོག་དེ་མའོ་ཙེ་ཏུང་ག་རེ་ཟ་བོད་ནང་ལོགས་ལ་སླེབས་ནས་ཨ་ནི་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་ལབ་ནས་ལབ་ཀྱི་འདུག་ལབ་ནས། དེ་ཡིན་པ་དེ་ཡིན་པ་གསུང་བ་རེད་བ། ད་ག་རང་ད་ལབ་དགོས་རེད། ཁྱེད་རང་རེད་བ། ཡིན་མདོག་མདོག་མེན་མདོག་མདོག་བྱེད་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པ་ལ་སྐྱེས་པ་དེ་ང་རང་ཚོ་གི་ལས་ལ་ཡོད་ཡིན་ཙང་ང་ཚོ་བོད་པ་ལ་སྐྱེས་པ་རེད་མ་གཏོགས་མི་རིགས་ག་ཚོད་མང་པོ་འདུག་མི་རིགས་གང་ག་བཞག་ནས་ང་ཚོ་བོད་པ་རང་ལ་ག་རེ་བྱས་ནས་སྐྱེ་གི་ཡོད་རེད། དེ་ང་རང་ཚོ་གི་ལས་ལ་བཀོད་ཡོད་རེད། ད་དེ་ང་མེད་ལབ་ནས་ལབ་ནས་འགྲོ་ས་འདུག་གས། ང་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ང་ཇུས་གཏོགས་ཁོ་རང་བྱེད་ཀྱི་མེད། ལྷག་བསམ་གྱི་དཀྲུག་བསམ་གྱི་ལབ་ལབ་འགྲོ་གི་འདུག་ཨ། ང་སྤྱི་ཚོགས་ནང་དོན་གྱི་ཁོ་རང་མེད། ཡིན་ན་ཡང་ང་གི་ལས་དེ་བོད་པ་ལ་སྐྱེས་ཡིན་ཙང་། ང་དཔལ་ལྡན་ལྷ་མོ་བློ་ཁུག་མི་འདུག་ད་ལྟ་དཔལ་ལྡན་ལྷ་མོ་ཟུར་ད་ལྟ་མ་འཐེན་ཡོང་གི་འདུག་ཨ་ལབ་ནས་ལབ་ཀྱི་འདུག་ཨ། ངས་ང་ཚོ་དཔལ་ལྡན་ལྷ་མོ་གི་ཟུར་གང་བཏང་གི་མ་རེད། ཚང་མ་ལ་སོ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 ་ལ་དཔག་ཚོད་ཀྱི་ཡོད་པ་དེ་སྤྱི་ཚོགས་ནང་ལ་སྤུངས་དགོས་ཡ་ཅིག་ཡོད་ན་སྤུངས་དགོས་ཀྱི་ཡོད་རེད། དཔལ་ལྡན་ལྷ་མོ་གི་ཐོག་གང་བཏང་གི་མ་རེད་ལབ་དགོས་རྒྱུ་མཚན་དེ་རེད། ཧ་གོ་གི་ཡོད་ན། ཡག་ན་སྡུག་ན། གང་ལྟར་མ་ལྟར་བོད་པའི་གི་མི་ལ་སྐྱེས་ཚར་བ་བྱས་ལ་བོད་པ་སྤྱི་ཚོགས་འདི་ལ་ཕན་དགོས་ཀྱི་ཡོད་ལབ་དགོས་རེད། ཧ་གོ་གི་ཡོད་ན། དེ་ཡིན་ཙང་ང་ཚོ་ཐར་གྱི་མི་འདུག་ལབ་དགོས་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ། ཁྱེད་རང་གིས་ད་ལྟ་ལབ་ཡ་དེ། ད་དང་པོ་དེ་རྒྱལ་བ་རིན་པོ་ཆེ་རེད་ལབ་ནས་ཀོན་ཕོམ་བྱས། ཨ་ནི་མི་དེ་གིས་ད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་མའོ་ཙེ་ཏུང་བོད་ལ་སླེབས་ནས་ཨ་ནི་བོད་པ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་པས་ལབ་དུས་སྒང་ལ། ཨ་ནི་དེ་འདྲས་ཡིན་ན་ཨ་ནི་ཁྱོད་རང་ཚོ་ཝེ་ནང་ལ་ག་རེ་བྱས་ནས་སྐད་རྒྱག་དགོས། ད་ག་རང་ད་སྐད་ཆ་ཤོད་རེད། ཁྱོད་ཚོ་ག་རེ་བྱས་ནས་སྐད་རྒྱག་གི་ཡོད། དོན་དག་མེད་ས་ལ་ཁྱོད་རང་ཚོ་སེམས་པ་ཐང་པོ་མི་འདུག་ལབ་ནས་ལམ་ཁ་དཀྱིལ་མ་ལ་འགྲོ་ནས་དེ་ཧ་ཡང་རྡིབ་སྐྱོག་དེ་ཁྲིད་ནས་སྐད་འབོད་རྒྱག་ག་འགྲོ་ནས་ཆོ་ཡོད་མ་རེད། ད་ག་རང་ལབ་དགོས་རེད། ང་ཚོ་སྐད་འབོད་རྒྱག་དགོས་ཡ་རྒྱབ་ཚར་རེད། ང་ལོ་2་དང་3་5་ནས་ངས་པར་གང་ག་བཏོན་ཚར་ཡིན་པ། ང་ཚོ་ལོ་2་3་ནས་ང་ཚོ་སྐད་འབོད་རྒྱབ་པ་རེད། ང་ད་རིང་ལོ་40་ཞེ་གྲངས་སླེབས་ཀྱི་ཡོད། ད་ད་རིང་གི་ཉིན་མོ་ལ་ང་ཚོ་སྐད་རྒྱག་དགོས་ཡ་ཡོད་མ་རེད། འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་ཐེབས་ཚར་བ་རེད། ད་རིང་གི་ཉིན་མོ་ལ་ང་ཚོ་ཚང་མ་ཌའི་ལོག་བྱས་ནས་འགྲོ་དགོས་ཡ་གི་དུས་ཚོད་ལ་སླེབས་དགོས་རེད། ཧ་གོ་གི་ཡོད་ན། དེ་འདྲའི་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་འགའ་ཤས་ཅིག་བོད་རྒྱལ་དར་དེ་པང་ཁ་ལ་འཕྱར་བྱས་ནས་སྐད་རྒྱག་ནས་འགྲོ་གི་ཡོད་ཡིན་ཙང་། ད་གལ་སྲིད་ཁྱོད་རང་གི་ལས་ཀ་བྱེད་ས་ལ་དབྱིན་ཇི་དེ་ལ་ཁ་གཏད་བཅག་ནས་ལབ་ན་རེད། ལན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས་ཀྱི་ཡོད་ན་རེད། ཁྱོད་རང་གིས་རྒྱག་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། འོ་རེད། དེ་གང་ག་ཕན་ཌིང་གི་མི་དེ་ཚོ་རེད། ཨ་ནི་ཡང་མིན་ན་ང་རང་ཚོ་སྤྱི་ཚོགས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་ནི་མིན། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རེད། ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གིས་ནི་དབུ་མའི་ལམ་ལ་ནི་གཉིས་ཕན་གསུང་གི་ཡོད་རེད། ང་ཚོ་སུ་ལས་དགྲ་བྱེད་ཀྱི་ཡོད་མ་རེད་ལབ་ནས་ལབ་དགོས་ཡ་གི་སྐད་ཆ་ཅིག་རེད། ད་སང་ཉིན་གནངས་ཉིན་ཁྱེད་རང་ཨེགས་མང་གི་ཡིན་མ་ལ། མ་གཏོགས་ང་རང་ཚོ་དགོན་པའི་གི་ཞབས་འདྲེན་ཞུ་གི་རེད་ད། དགོན་པ་ནང་ལོགས་ལ་སྙིང་རྗེ་གི་རྩ་བ་བསླབ་གི་མི་འདུག་ལབ་ནས། ད། དངོས་གནས་ང་ཚོས་ནང་ཆོས་བྱས་པ་ཡིན་པ་ཡིན་ན། སྟོང་པ་སྟོང་ཉིད་བཏང་ཡ་དང་སྙིང་རྗེ་དེ་ཡོད་ན་མེད་ན་གཉིས་བརྩི་གི་ཡོད་རེད་བ། དེ། ཡོད་ན་མེད་ན་གཉིས་སྟོང་པ་སྟོང་ཉིད་ངོ་ཤེས་ཡ་ཕར་བཞག་ད་སྙིང་རྗེ་གི་རྩ་བ་བརྗེ་ཡ་མི་འདུག་སློབ་སྦྱོང་སྦྱངས་ནས་སྟོང་པ་སྟོང་ཉིད་སྦྱང་གི་རེད་བ། ཡིན་ནའི་སྙིང་རྗེ་གི་རྩ་བ་དེ་ད་ང་རང་ཚོ་མི་གི་མི་རིགས་ཡིན་ཚར་བ་ཅིག་ལ་སྐྱེ་བ་དང་མཉམ་དུ་ང་ཚོ་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། སོ་སོ་ལ་དེ་འདྲས་བྱས་ན་ག་ཚོད་ཚ་གི་འདུག་སོ་སོ་ལ་དེ་འདྲས་ཅིག་བྱས་ན་ག་ཚོད་ན་གི་འདུག་འོ་དེ་འདྲས་ཅིག་ཕར་ཕྱོགས་ལ་ཡོང་གི་རེད་ཨ་ལབ་ནས་བསམ་བློ་ཅིག་ད་འཁོར་ཤེས་དགོས་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་མེད་ཚར་བ་ཅིག་ལ་ཁྱོད་རང་ཚོ་ནང་པ་ཡིན་ཡ་མ་ལ་ཨ་ལབ་ཅིག་ཨ། ད་འདོད་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཅིག་གིས་ང་བོད་པ་ཡིན་ད། ང་ཁམས་པ་ཡིན་ད། ང་ནང་པ་ཡིན་ད་ལབ་ནས་ཧམ་པ་བྱེད་མཁན་དེ་འདྲས་ཁ་ཤས་འདུག་ཨ། ཞབས་འདྲེན་དང་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད་ད། དེ་འདྲས་རྐྱང་རྐྱང་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་འགྲིག་གི་ཡོད་མ་རེད། ད་ལྟ་ང་ཡང་ཧ་གོ་ཡ་ལ་རྒྱལ་བ་རིན་པོ་ཆེ་ངས་ཧ་གོ་ཡ་ལ་མ་རེད། ང་ལ་དེ་ཨ་ད་བི་ཌིའོ་ཞིག་ཡོད། རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་དུ་ནས་ག་རེ་གསུང་གི་ཡོད་རེད་ལབ་ན། ངས་ཅིག་སྟོན་ཆོག་ག། ཁྱེད་རང་ཚོ་ལ་འདི་གང་ག་དྲན་གསོ་ར་ཡིན་ད། ང་ཚོ་ངའི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནས་ངས་བི་ཌིའོ་བཏོན་ནས་གསུངས་པ། ང་རང་གིས་བཤད་བསྡད་ཡ་དེ་ལ་ང་རང་གིས་རོགས་པ་ཅིག་རག་ན་བསམ་ནས་ད། རྒྱལ་བ་རིན་པོ་ཆེ་གི་བི་ཌིའོ་ཁ་ཤས་ཅིག་ཡོད་པ་དེ་ངས་བཏོན་བསྡད་ཀྱི་ཡོད། ཁ་ཤས་ཀྱིས་ལབ་ན་ངས་རྒྱལ་བ་རིན་པོ་ཆེ་གི་བི་ཌིའོ་བེད་སྤྱོད་ལོག་པ་བཏང་གི་འདུག་ས། ངས་བེད་སྤྱོད་ལོག་པ་ག་རེ་བཏང་སོང་། ངས་གོ་བ་ཡོད་པ་དེ་ལ་ངས་བེད་སྤྱོད་བཏང་ཡིན། དེ་བེད་སྤྱོད་ཡིན་ག་ར་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་རེད། ངས་ཡིན་པ་དེ་ཡིན་པ་བྱས་ནས་ངས་བཏང་ར། ད་དུང་ཡིན་ནའི་ཁ་ཤས་ཀྱིས་ང་ཌ་ར་མ་འཁྲབ་ཀྱི་འདུག། ངས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་ལབ་དེ་ཧ་ལས་པའི་ཚབས་ཆེན་པོ་རེད་ད། དངོས་གནས་བྱས་ན། དངོས་གནས་ག་ལབ་དགོས་རེད། སྤྱི་ཚོགས་ལ་ཕན་ཡ་དང་། ང་རང་ཚོ་གི་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་ཡ་གི་བརྒྱུད་ནས་ངས་རྒྱལ་བ་རིན་པོ་ཆེ་གི་གསུང་བཞག་རྒྱུ་ངས་གཅིག་པུ་ལབ་པ་མ་རེད་ད། རྒྱལ་བ་རིན་པོ་ཆེ་གི་གསུང་སྐད་འདུག་ཨ་ལབ་ནས་ངས་སྟོན་ཡ་དེ་ད་དེ་བེད་སྤྱོད་ལོག་པ་བཏང་བ་ལབ་གི་མ་རེད་ད། ཁྱོད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་འགའ་ཤས་ཅིག་གིས་ཨ་ནི་ཏོ་རེ་ངན་ཚད་བཤད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཕར་བེད་སྤྱོད་བཏང་། ཨ་ནི་བརྒྱུད་སྐུལ་བྱས་བྱེད་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ཨ་ད་རང་དེ་མི་དེ་གིས་ལབ་སོང་ཨ། ཨ་ད་དེ་ག་རེ་ཟ། ངན་པ་ལ་སོགས་ཀྱི་མི་དེ་གིས་ལབ་ཀྱི་འདུག་ཨ། ངས་དྲ་རྒྱ་ནང་ལ་བཞག་ཡོད། ངས་ངོ་དེབ་ནང་ལ་བཞག་ཡོད་ལབ་ཀྱི་འདུག་ཨ། ཁོ་ངོ་དེབ་ནང་ལ་བཞག་ཡ་དེ་ཡག་རྟགས་རེད་མི་འདུག་ཨ། ད་མི་མང་ཟོན་བྱེད་དགོས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ཁོ་ངོ་དེབ་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་བཞག། རྒྱལ་བ་རིན་པོ་ཆེ་གི་བི་ཌིའོ་ཤེར་བྱས་བཞག་ལབ་ནས་ཁོ་ཡག་ག་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་དེ་འདྲ་གང་དེ་ཡོད་རེད། དམིགས་བསལ་གྱི་ཨ་ད་དེ་ག་རེ་ཟ། ཀོ་རི་ཡ་རྒྱ་མཚོ་ལབ་ཡ་འདྲ་བོ་དང་ཨ་ད་ཚེ་རིང་ལབ་ཡ་འདྲ་བོ་དང་དེ་དོལ་རྒྱལ་གྱི་རྗེས་འབྲང་དང་དོལ་རྒྱལ་གྱི་མི་འགའ་ཤས་ཅིག་ཡོད་རེད། ཁོ་རང་ཚོ་བཀྲ་ཤིས་དོན་གྲུབ་ལབ་ཡ་འདྲ་བོ་དེ་ཚོ་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་གསུང་བཞག་རྒྱུ་གི་སྐད་ཆ་དེ་ཚོ་བཀྲམ་བཀྲམ་ནས་སྤྱི་ཚོགས་ནང་ལོགས་ལ་མི་གི་སྙིང་ལ་མེ་བཙའ་རྒྱག་གི་འདུག་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་ཁ་ཤས་ཅིག་ནས་ད་རྣ་བ་མ་འགྲོ་ན་རྣ་བ་མ་འགྲོ་བ་གི་རྣམ་འགྱུར་ཡང་མཆན་གཞན་པ་ཅིག་བརྒྱབ། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་རང་རང་བྱེད་དགོས་རེད། འདི་ལ་ང་ཚོ་མ་དགའ་བ་བྱས་ནས་ཆོ་ཡོད་མ་རེད། འདི་ལ་ང་ཚོ་གི་གཡོལ་ནས་ཆོ་ཡོད་མ་རེད། འདི་ལ་ལན་ཁོ་རང་ཚོ་གི་ག་རེ་དྲི་བ་བསྐུར་གི་འདུག་ད་ག་རང་ལ་ང་ཚོ་གི་ལན་རྒྱག་དགོས་ཀྱི་རེད། རེད་བ། ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་གཞུང་འབྲེལ་མེད་པའི་གི་ཚོགས་པ་དང་ཆུ་བཞི་སྒང་དྲུག་དང་ངན་པ་ལ་སོགས་དང་དོལ་རྒྱལ་དང་ཁྱེད་རང་ཚོ་གི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་ད་རིང་ལ་མའོ་ཙེ་ཏུང་འདྲ་བོ་ཅིག་དགོས་དགོས་ཡ་ཅིག་རེད་འདུག་ཨ། ག་རེ་བྱས་ན་མའོ་ཙེ་ཏུང་འདྲ་བོ་ཅིག་སླེབས་སོང་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཚང་མ་ལོ་རུབ་རུབ་ཆགས་ཡོང་གི་རེད་བ། ད་ད་རིང་སྐྱིད་པོ་འདུག་ཡག་པོ་འདུག་ལབ་དུས་སྒང་ལ་ང་འདི་ཤེས་ཀྱི་མི་འདུག་ཨ། ལབ་དགོས་ཀྱི་རྒྱུ་མཚན་འདི་རེད་བ། འདི་ངའི་ཨ་ལོ་མེད་མ། ངས་མི་ལ་ཡ་སྐད་བཤད་ཟེར་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་འདི་བཤད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་ཡེ་ཤུ་ད་ག་ལོ་རེད་མི་ཆོས་བརྒྱུད་མི་དེ་ཐུག་པའི་ཁ་ཐུག་ལ་ང་ནང་པ་ཡིན་བསམ་ན་ནང་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་ར་ཐག་རིང་འགྲོ་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་དགོས་འདུག་ཨ་ནི་ལྷག་པར་དུ་ཡང་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་གཅིག་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ་ཅིག་འདྲ་ཆགས་པོ་བྱས་ཚུལ་དེ་འགྲིག་འདུག་ད་དེ་རྩ་བ་ནས་བསམ་ཐུབ་མེད། དོན་ལ་ཡང་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡིན་ནི་ང་ར་བཙོན་ཁང་ཞིག་ཡར་བཟོས་བྱས་དེའི་ནང་གི་བཙོན་པ་དེ་ཆགས་ཡིན། ཨེ་ནི་དབུགས་ཡི་གཏོང་ནུས་ཚད་རུ་མི་ཞིག་ཐུབ་པ་ཡིན་ནི་གོམ་པ་ཡི་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་ཆགས་གཏོང་སོགས་ཅིག་སོ་སོ་བཙོན་པའི་སོ་ཆགས་འདུག་དེ་འདྲ་བྱས། མི་ནི་མི་རེད། མི་གཅིག་པ་ཡིན། ང་རའི་མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡོད་མ་རེད། རེད་པས། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡོད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་སྒང་འགྲོ་དགོས་རེད་མ་གཏོགས་ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདེ་སྡུག་གཙོ་བོར་དེ་ཡིད་བློ་ལ་བརྟེན་པའི་བདེ་སྡུག་རེད་ཤག་མིའི་འགྲོ་བ་ལ། ས་དེ་འདྲ་ཡིན་དུས་ད་འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་ཚང་མ་ལོ། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ད་གཙོ་བོ་སེམས་ཀྱི་སྡུག་བསྔལ་དེ་སེལ་ཡ། སེམས་ཀྱི་སྡུག་བསྔལ་ཉུང་རུ་འགྲོ་ཡ། ད་དེ་ང་ཚོ་ཐབས་ཤེས་བྱེད་དགོས་ཡ་དེ་ད་མིའི་རྣམ་དཔྱོད་ཡོད་པའི་བེད་རེད། འོ་དེ་འདྲ་ཡིན་དུས་ད་ཡ་རབས་བྱེད་དགོས་འདུག་སེམས་པ་བཟང་པོ་བྱེད་དགོས་འདུག་ཡ་རབས་ཀྱི་རྩ་བ་སེམས་པ་བཟང་པོ་བྱ་རེད། ཨ་ནི་ཡ་རབས་སྤྱོད་བཟང་བྱ་ཟེར་དེ་ད་སོ་སོའི་བདེ་སྐྱིད་ཡོང་ཡག་གི་རྩ་བ་རུ་འདི་རེད་འདུག་དངོས་གནས་དྲང་གནས་ཀྱི་མི་བཟང་པོ་ཞིག་བྱས། མི་ལ་སྐྱག་རྫུན་མ་བཤད། མི་ལ་བསམ་ནག་མ་བྱས། བསམ་པ་ནང་ལ་བསྡད་ན་སོ་སོའི་སེམས་ནང་ལ་ཡིན་ནའི་བློ་བདེ་པོ་ཅིག་དེ་ངོ་ལྐོག་རྒྱབ་མདུན་བྱེད་མ་འོང་ཅིག་ཁ་གསལ་གཏིང་གསལ་བྱེད་ཐུབ་ཅིག་ཇི་ཙམ་གྱི་ཁ་གསལ་གཏིང་གསལ། ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན་མི་ཡི་ཡིད་ཆེས་སླེབས་ཀྱི་རེད། སོ་སོའི་སེམས་ལ་ཡང་བག་འཁུམས་ནས་མ་བསྡད་ཡ་ཅིག་ཞིག་ཕན་གྱི་འདུག་ཨ་ནི་འཇིགས་སྣང་ཡོང་གི་མ་རེད། འཇིགས་སྣང་ཡོང་དུས་དོགས་པ་སླེབས་ཀྱི་རེད། དོགས་པས་འཇིགས་སྣང་སླེབས། འཇིགས་སྣང་གི་རྐྱེན་པས་ཨ་ནི་ཞེ་སྡང་གསར་དུ་སླེབས་ཀྱི་འདུག་འཇིགས་སྣང་མེད་ན་ཨ་ནི་སེམས་ལྷོད་ལྷོད་ཞིག་བསྡད་ཡ་ཅིག་ཁྱད་པར་ཞེ་པོ་ཅིག་ད་དེ་རིང་ཡིན་པ་ཡིན་དུས་ཙང་ནས་ཆོས་ཁས་བླངས་ནས་ཡང་འགྲིག་གི་ཆོས་ཁས་མ་བླངས་ནས་ཡང་འགྲིག་གི་གང་ལྟར་ཡིན་ནའི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡིན་ཕྱིན་ཆད་ལ་ད་ང་རང་ཚོ་མི་བཟང་པོ་བྱེད་ཡག་དེ་གལ་ཆེན་པོ་འདུག་ཟེར་ནས་ད་དུད་འགྲོ་ཡིན་ནི་བཤད་ཡག་མི་འདུག་བ། ཁོ་སྐད་ཡོད་མ་རེད། ཨ་ནི། བདག་འཛིན་བསམ་བཏང་ཡོད་མ་རེད། མིའི་འགྲོ་བ་ལ་བསམ་བཏང་ཤུགས་ཆེན་པོ་ཡོད་རེད། དེ་ཡོད་པའི་རྐྱེན་གྱིས་སྐད་ཡིག་ད་སྐད་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཡི་གེ་ཡོད་དོ་མང་པོ་ཆོག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་མི་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཡོད་བསྡད་པ་དེ། བདེ་སྐྱིད་སྒྲུབ་ཡག་ཅིག་གི་ཐོག་ལ་བཏང་ཐུབ་ན་མཁས་པ་རེད། བསམ་བློ་གཏོང་ཡག་གི་རྣམ་དཔྱོད་དེ་རེ་དོགས་མང་པོ་སྐྱེས་ནས་སེམས་ཁྲལ་གནོད་པའི་བཟོ་ཡག་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་གླེན་པ་རེད། གྱོང་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་རིམ་པ་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ངོས་ནས་ད་བསམ་པ་བཟང་པོའི་མི་ཞིག་ཆགས་པ་རེད། དྲང་པོ་དྲང་བཞག་ཁ་ཁ་ཐུག་རྒྱབ་མདུན་ངོ་ལྐོག་མེད་པ་ཅིག་ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ངས་ནམ་རྒྱུན་རྟག་པར་བཤད་དུས་ཡོད། འོ་འདི་རེད། སོ། ངས་ཡང་ད་མི་མང་ཁྱེད་རང་ཚོ་ཡང་མ་ཤེར་བྱེད་སྙིང་བྲོ་ཡ་དེ་ད་ག་རང་རེད། རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་པ་ཡིན་ན་ཡང་ད་རིང་འཛམ་བུ་གླིང་ལ་ག་ལབ་རེད། ནང་ཆོས་ཀྱི་སྒང་ནས་ཡིན་ན་ཡང་རེད། བོད་རྩ་དོན་གྱི་སྒང་ནས་ཡིན་ན་ཡང་རེད། ག་ཅི་ཐོག་ནས་བྱམས་པོ་དང་སྙིང་རྗེ་དང་ག་རེ་ཕྱོགས་ནས་ནས་ངོ་ཤེས་དགོས་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་ང་ག་ཅན་ཅིག་ཡིན་མདོག་མདོག་བྱས་ནས་བྱེད་ཀྱི་མེད་ལབ་ནས་གསུང་གི་གསུང་གི་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་བོད་པ་ལབ་ན་ང་ཚོ་བོད་པ་དེ་ལོག་འཛིན་པ་འདྲ་བོ་དེ་སྔོན་མ་ང་ཚོ་2008ལ་བཙོན་ཁང་ནང་ལ་ཡོད་དུས་སྒང་ལ། ཨ་ནི། 2008ལ་ང་ཚོ་དེ་ག་ས་སྐད་འབོད་རྒྱག་ག་འགྲོ་ནས་བཙོན་ཁང་ནང་ལ་བསྡད་རོ། དེ་དུས་སྒང་ལ་ཨ་ནི་བོད་ནས་ངའི་ཨ་ཅག་གསར་འབྱོར་ལ་ཕིང་བཙོང་ཡས་དེ་ག་ཨ་ནི་དེ་བཤད་སོང་། ང་ཚོ་བོད་པ་རེད་ད་ལབ་ནས། བོད་པ་ཡིན་པ་ཡིན་ན་ཧ་ལས་མ་སོང་ན་ཁྲག་དེ་ཁྱད་མཚར་ཅིག་ཡོད་པའི་བཟོ་འདྲ་ཅིག་ཨ་ནི་འཛམ་བུ་གླིང་ནང་ལོགས་ལ་མི་སུ་དང་སུ་ཡིན་པ་ཡིན་ན་རེད། སེམས་ཅན་ག་རེ་དང་ག་རེ་ཡིན་པ་ཡིན་ན་རེད། འདུག་སེ་བྱས་པ་ཡིན་ན་ཁྲག་དམར་མོ་དམར་རྐྱང་རེད། ཨ་ནི་ཡིན་གྱི་ཡིན་གྱི་ལ་ཨ་ནི་སོ་སོ་དེ་ག་ཅན་ཅིག་ལོགས་ཀ་ཡིན་མདོག་མདོག་བྱས་ཡོང་དུས་སྒང་ལ་སོ་སོ་ག་ཅན་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ཚོ་མི་མ་རེད་པས་ལབ་ཅོ། འོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་བོད་པ་རེད་ལབ་འགྲོ། ག་ཅན་ཅིག་ཡིན་མདོག་མདོག་བྱས་འགྲོ། སྐབས་རེ་སྐབས་རེ་དགའ་ཆོག་ཆོག་ལབ་དེ་ངས་ད་ག་རང་ལབ་དགོས་རེད། དགའ་ཆོག་ཆོག་དང་སྡུག་ཆོག་ཆོག་སྐབས་རེ་སྐབས་རེ་ནས་སྡུག་ཆོག་ཆོག་ང་ཚོ་དཔེ་གོ་ལ་ཨར་འདུག་ལབ་ནས་སྡུག་ཆོག་ཆོག་ང་ཚོ་ག་ཡི་འཇོན་མི་འདུག་ལབ་ནས་སྡུག་ཆོག་ཆོག་ང་ཚོ་ལ་ག་ཡི་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ནས་སྡུག་ཆོག་ཆོག་སྐབས་རེ་སྐབས་རེ་ནི་མེད། ང་ཚོ་མ་གཏོགས་གཞན་པ་གང་ག་མི་མ་རེད་ལབ་མཁན་འདྲ་བོ། ང་ཚོ་བོད་པ་རེད། ང་ཚོ་ནང་པ་རེད་ལབ་རོ། དེ་འདྲས་ལབ་ནས་འགྲོ་བསྡད་མཁན་དེ་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་རོ། དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་མི་ཁ་ཤས་ཅིག་ཡོད། ཧ་ལས་པའི་གི་ཐབས་སྡུག་པོ་རེད་ད། སོ་སོ་བཞག་ནས་གཞན་དེ་ཚོ་ལ་སྲོག་ཡོད་པ་ཙམ་ལ་དེ་ཚོ་གང་ག་ལ་གུས་བརྩི་བྱེད་འགྲོ་མ་ཤེས་ན་ཧ་ལས་པའི་ཐབས་སྐྱོ་པོ་རེད་ད། ང་ཚོ་ཨ་རི་སྡེ་བ་ལ་ཁྱི་དེ་ཚོ་ཡིན་ནས་སྤང་ཁ་ལ་བཀྱག་ཁྱི་དེ་ཚོ་སྤུ་གུ་ནང་བཞིན་བྱས་ནས་གསོད་མཁན་དེ་འདྲས་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲས་ཡིན་དུས་སྒང་ལ་སྲོག་ཡོད་པ་ཙམ་ལ་ཆེ་མཐོང་བཞག་ནས་བདག་པོ་རྒྱག་མཁན་དེ་འདྲས་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གིས་མི་ལ་ཐུབ་ཚོད་བཏང་། ཁ་ཅིག་ནི་བོད་པ་ཞེ་པོ་རྩ་ཆེན་པོ་ཡིན་པའི་སྐད་ཆ། ཁ་ཅིག་ནི་བོད་པ་ད་ག་རང་གི་ཁ་ནས་བོད་སྐད་རྒྱབ་ནས་བོད་ཡིག་བྲིས་ནས་ཕར་ཕྱོགས་བོད་པ་དེ་མར་བསད་ཡ་དང་གཏུབ་ཡ་དང་སྡུག་རིང་ངན་ཚོད་བཤད་ཡ་རྐྱང་རྐྱང་བཤད་ཡོང་དུས་སྒང་ལ་བོད་པ་ག་ནས་སྙིང་རྗེ་པོ་མཐོང་གི་ད། དངོས་གནས་བསམ་བློ་བཏང་དགོས་ཡ་གི་དུས་ལ་སླེབས་ཡོད་ད། ཨ་ནི་དེ་ད་རིང་ངས་ཀྱི་ལབ་ཡ་དེ་ད་ག་རང་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་འགན་མ་འཁྱེར་མཁན། ཁ་ཤས་ཀྱིས་ང་གཅིག་པུ་ཡིན་བསམ་ནས་གཞན་པ་དེ་ཚོ་གིས་དེ་ཉན་དགོས་དགོས་ཀྱི་མེད་ལ། མ་ཉན་ན་མ་ཉན། ཡིན་ན་ཡང་ཁྱོད་རང་བཤད་ཡ་ངན་ལ་ཁ་དེ་ཡག་པོ་བདག་པོ་རྒྱག་མ་གཏོགས་ཁྱོད་རང་གིས་བཤད་བསྡད་དེ་ཁྱོད་རང་ད་གོ་བ་ལོག་པ་ཡིན་ག་རེད། དེ་ང་ཚོ་སྤྱི་ཚོགས་ནང་ལ་གོ་བ་ལོག་པ་མང་པོ་སྤེལ་ཡོང་གི་འདུག་དེ་ཚོད་ཟིན་རོགས་ཟིན་རོགས་བྱེད་ལབ་ནས། ཧ་གོ་སོང་ཨ། དེ་དཔེ་བཞག་པའི་གི་སྐད་ཆ་སྒང་ལ་གང་བྱུང་མང་བྱུང་བཤད་ནི་ཅིག་ཌ་ར་མ་དེ་འདྲའི་རང་ཁྱེད་རང་ལ་ like, subscribe, share, views དགོས་ཀྱི་འདུག་ན། attention seek བྱེད་ཀྱི་ཡོད་ན། ཁྱེད་རང་ཚོ་འཇོག་གོ་ར་འཁྲབ། གཞས་ར་འཁྲབ། ཧ་གོ་སོང་ཨ། གཏམ་བརྗོད་ར་འཁྲབ། ག་རེ་ཡིན་ནའི་འཁྲབ། པིའུ་འཁྲབ། ཧ་གོ་སོང་ཨ། ཡིན་ན་ཡང་ཆབ་སྲིད་མ་འཁྲབ། ཆབ་སྲིད་མ་བྱེད། ཁྱོད་རང་ཚོ་ཆབ་སྲིད་བྱེད་ལོང་ཡ་གི་མི་ཁོ་རང་རེད་མི་འདུག་ལབ་ཀྱི་ཨ། ཆབ་སྲིད་སྒང་ལ་བཤད་དགོས་ཡ་གི་མི་ཁོ་རང་རེད་མི་འདུག་ད་ག་རང་ལ་འོས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་མཁན་གྱི་སྤུ་གུ་དེ་ཚོ་ང་ཚོ་ག་རེ་བསམ་གྱི་ཡོད་རེད། ང་ཚོ་ལ་བོད་སྐད་ཡག་རྒྱག་གི་འདུག་ང་ཚོ་ལ་བོད་ཡིག་ཡག་པོ་ཡོད་ཤག་ཤག་བརྩི་གི་ཡོད་རེད། ད་ང་ཚོ་གི་ཡོད་ཤག་ཤག་བརྩི་གི་ཡོད་རེད། བོད་པ་རེད་བ། དྲང་པོ་ཡོད་རེད། བོད་པ་རེད་བ། སེམས་བཟང་པོ་ཡོད་རེད། བོད་པ་རེད་བ། ཁར་ཁ་ཐུག་ཡོད་རེད། བོད་པ་རེད་བ། ག་ལབ་རེད། ལས་རྒྱུ་འབྲས་བརྩི་གི་ཡོད་རེད། དེ་འདྲའི་རྐྱང་རྐྱང་བསམ་ནས་ང་ཚོ་གི་ཡོད་ཤག་ཤག་བརྩི་གི་ཡོད་རེད། ད་བརྩིས་པ་དེ་བརྩི་ལོ་ལེ་ཞིག་འདུག་བས། ང་ཚོ་མཐོང་སོང་ཨ། སྤྱི་ཚོགས་ནང་ལ་དམར་རང་སིང་ངེ་དོན་སོང་ཨ། སྤྱི་ཚོགས་ཁོ་རང་དམར་རང་སིང་ངེ་དོན་སོང་ཨ། ཨོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་ད་རིང་གི་ཉིན་མོ་ལ་ང་ཚོ་བཤད་དགོས་ས་ལ་བཤད། བྱེད་དགོས་ས་ལ་བྱེད་ལབ་ནས་མ་འགྲོ་བ་ཡིན་ན། ད་འདོད་འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་པ་ཡིན་ན། དེ་འགྲིག་གི་མེད་ཀྱོག་གི་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཚང་མ་འགྲིག་གི་མེད་ཀྱོག་རྐྱང་རྐྱང་བསྡད་བསྡད་ཀྱི་ཡོད་ཡིན་ཙང་འགྲིག་གི་མེད་པ་མཐོང་གི་ཡོད་རེད། ད་འདི་ག་རང་འགྲིག་གི་མེད་པའི་གི་བརྒྱུད་ནས་ཁྱེད་རང་ཚོ་འགྲིག་ཐབས་བཟོ་དགོས་རེད་མ་གཏོགས། རྒྱ་མི་ཨ་ཞང་ཡོང་ནས་འགྲིག་ཐབས་བཟོ་གི་མ་རེད། ཨ་རི་ཡོང་ནས་འགྲིག་ཐབས་བཟོ་གི་མ་རེད། རྒྱ་གར་གི་མོ་དི་དང་སར་ཀར་ཡོང་ནས་འགྲིག་ཐབས་བཟོ་གི་མ་རེད། ཧ་གོ་སོང་ཨ། དེ་ད་ཡོད་པའི་རིང་ལ། རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ང་ཚོ་ཚང་མ་ལ་ད་ལྟ་ག་ལབ་དགོས་རེད། ནེ་པ་ལི་གི་ལབ་ཀྱི་འདུག་བ། ས་ར་ནཱཐ་ས་ར་ནཱཐ་ལབ། ས་ར་ནཱཐ་ལབ་ན་ག་ལབ་དགོས་རེད། རེ་ཕུ་ཇི་ལབ་དགོས་རེད། ཧ་གོ་སོང་ཨ། ང་ཚོ་བཙན་བྱོལ་བ་རེད། ཡིན་ན་ཡང་འཐབ་རྩོད་པ་རེད། ཡིན་ན་ཡང་ང་ཚོ་འདི་འདྲའི་བྱས་ནས་ཡོད་ཀྱི་ཡོད་ཀྱི་ལ། ང་རང་ཚོ་ད་རིང་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ཚ་ཚན་པོ་བསྡད་ཡོད་ད། རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ཆ་སོང་ན། ང་ཚོ་ད་རིང་གི་ཉིན་མོ་ལ་གནས་སྟངས་དེ་འདྲའི་ཇེན་ཛི་གི་གནས་སྟངས་དེ་འདྲའི་བྱུང་རྒྱུ་འདྲ་བོ་དེ་འདྲའི་སྐབས་ལ་ཡིན་པ་ཡིན་ན། ག་བ་ག་ས་ནས་རྡུང་རྐྱང་རེད། རྡུང་རྐྱང་། ཧ་གོ་སོང་ཨ། ང་ཚོ་མཐོང་གི་འདུག་ཨ། SFT་དང་TYC་ང་ཚོ་བོད་པའི་གི་མིང་འཁྱེར་ནས་ཁྱོད་རང་ཚོ་ལ་ཕན་ཌིང་སྤྲད་དང་སྤྲད་རེད་དེ། ཁྱོད་རང་ཚོ་དེ་རང་བཙན་ཁ་ལ་འཁྱེར་ནས་མཐོང་གི་མི་འདུག་བས། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་བསྐོར་ནས་འཛམ་བུ་གླིང་གི་ག་རེ་ལབ་ཡོད་རེད་ལབ་ན། རང་བཙན་རྩོད་ན་རྒྱབ་སྐྱོར་བྱེད་ཀྱི་མེད། རང་བཙན་རྩོད་ན་རྒྱབ་སྐྱོར་བྱེད་ཀྱི་མེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་འཛམ་བུ་གླིང་གི་ལབ་ཡོད་རེད། ད་SFT་ཁྱོད་རང་ཚོ་ལ་ཕན་ཌིང་སུ་གིས་སྤྲད་ཀྱི་ཡོད་ན་རེད། རྐང་བཙུགས་ནས་ཁོང་ཚོ་གིས་བྱེད་ལབ་ཀྱི་ཡོད་ན་རེད། རྐང་བཙུགས་ནས་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་བསམ་ནས་ཁོང་ཚོ་གིས་ཕན་ཌིང་སྤྲད་ཀྱི་ཡོད་པ་ཡིན་ན་རེད། ད་དེ་ཕན་ཌིང་འདི་གི་གདོང་འདི་ལ་བལྟས་ནས། ཕན་ཌིང་འདི་གི་ཨ་ནི་རྒྱབ་གནས་འདི་ལ་བལྟས་ནས། ཨ་ནི་ཁྱོད་རང་ཚོ་གི་ཁ་ཤས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་རྫིག་པོ་བཤད་པ་རེད་བ། ང་ཚོ་རང་བཙན་རྩོད་ཐུབ་ཀྱི་ཡོད་ལབ་ར། ད་ག་རེ་བྱས་ཡིན། འདས་པའི་ལོ་10་ནང་ལོགས་ལ་ག་བཀོད་ཅིག་བྱས་མ་སོང་ཨ། མོ་གོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་ལབ་ནས་ལྟ་བ་གཉིས་ལ་རིས་ནས། ཨ་ནི་པད་ཁོ་ར་རྩོད་པ་རྒྱབ་རེས་བརྩད་ནས། ཨ་ནི་ཁ་དམག་རྒྱག་ཡ་ལ་ཁ་མང་པོ་ཅིག་ཐོན་ཡོད་ནས། ཨ་ནི་ཅིག་ག་ཅན་ཅིག་ཡིན་མདོག་མདོག་ང་ཡུ་ནིག་ཡིན་མདོག་མདོག་ང་ལོག་ཅིག་ཡིན་མདོག་མདོག Everyone is different ལབ་འགྲོ་དེ་འདྲ་ཐོན་ཡོང་གི་འདུག་ཨ། ཁྱེད་རང་ཚོ་ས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 ོ་པར་སོ་ན་ལི་ཊི་སྒང་ལ་ཌི་ཕ་རེན་ཡོང་ཆོག་གི་རེད། བསམ་བློ་བཏང་སྟངས་སྒང་ལ་ཌི་ཕ་རེན་ཡོང་ཆོག་གི་རེད། བོད་རྩ་དོན་སྒང་ལ་ཌི་ཕ་རེན་ཡོང་ཆོག་གི་མ་རེད། ཧ་གོ་སོང་ཨ། བོད་རྩ་དོན་སྒང་ལ་ཌི་ཕ་རེན་ཡོང་ཆོག་གི་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་འདས་པའི་རིང་ལ་རྒྱལ་རབས་ནང་ལོགས་ལ་བལྟ་བ་ཡིན་ན་རེད། བོད་ནས་བྱས་ནས་མར་བཙན་བྱོལ་ནང་ལ་ཡོང་ཡོང་བར་དུ་དེ་མི་ཧ་ལས་པ་མང་པོ་འཕྲོ་བརླག་འགྲོ་ཡོད་རེད། བོད་ནང་ལོགས་ལ་འཕྲོ་བརླག་འགྲོ་ཡོད་རེད། རྒྱ་མིའི་འོག་ལ་བོད་པ་མང་པོ་འཕྲོ་བརླག་འགྲོ་ཡོད་རེད། དེ་ཚོ་གང་ག་གི་སྲོག་ལ་ང་ཚོ་གི་གུས་བརྩི་བྱེད་ཤེས་དགོས་རེད་ད། ད་ག་ནང་བཞིན་གྱི་ཚ་བའི་བསྡད་ཚར་བའི་གི་ལོ། མི་གི་ཚེ་ལས་མང་ང་ད་འདོད་བསྡད་ཡ་ལྷག་ཡོད་རེད། དེ་ཚོ་ལ་ཡང་ང་ཚོ་གི་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། ལམ་ཁ་བཟོ་དགོས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་ཡར་རྒྱས་ཅིག་བཏང་མ་ཤེས་ན་ཇི་མ་ཇི་བཞིན་ཅིག་ང་ཚོ་གི་བཞག་ཐུབ་པ་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གང་ག་མ་བྱས་ནས་ག་བ་ག་ས་ནས་ཁ་དམག་རྐྱང་རྐྱང་རྒྱབ་པ་ཡིན་ན་ཧ་ལས་པའི་གི་བློ་ཕམ་ཆེན་པོ་རེད་ད། ཐབས་སྡུག་པོ་ལབ་ན་ཨ་ནི་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་མཁན་ཁྱོད་རང་ཚོ་ཁ་རེ་རེ་གཉིས་གཉིས་ཁྱོད་རང་ཚོ་རང་འགྲིག་གི་མེད་པ་རེད་མ་གཏོགས། ང་ཚོ་སྤྱི་ཚོགས་ལ་ཁ་ཕྱོགས་གཅིག་ནས་བོད་པ་མང་པོ་ཅིག་ཡོད་རེད། ད་ཁྱོད་རང་ཚོ་གི་མིང་སྤྲད་ནས་དར་ནག་དར་ནག་ལབ་ཀྱི་འདུག་ཨ། འོ་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་སྐྱོ་པ་སྐྱོ་རིག་གི་རིག་གི་ཡིན་པ་ཡིན་ན་གང་ཐུབ་ཐུབ་བོད་རྩ་དོན་ཡར་བཀྱག་ག་བྱེད་ཀྱི་ཡོད་རེད། ཡར་སྐྱོར་ག་བྱེད་ག་བྱེད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་དེ་མུ་མཐུད་ནས་བཞག་ཡག་གི་ཐབས་བརྩོན་བྱེད་ཀྱི་ཡོད་རེད་ད། ཧ་གོ་བ་བྱེད་ལ། འོ་ད་ག་རང་ལ་ཡིན། ཐུགས་རྗེ་གནང་།